ཡོད། རྒྱ་ནག་གི་ག་རེ་མགོ་སྐོར་བཏང་གི་ཡོད། ང་ཚོ་བོད་གཞུང་ཟེར་བཤད་ས་ཡོད་གི། ཆབ་སྲིད་ཀྱི་ལས་འགུལ་སྤེལ་ནི་དེ་བས་མང་པོ་ཡོད་གི། གཅིག་གིས་སོང་མི་གཅིག་སོང་སོ་སོ་གདོང་ང་འབུད་མ་ཐུབ་ན་བཤད་ན་འགྲིག་གི་ར། དེ་ནས་རྒྱ་ནག་དྲི་བ་དང་རྒྱལ་སྤྱི་དང་ངག་ན་ང་ཚོ་དེ་ལས་ལྷག་གི་ནུས་པ་ཐོན་གི་ར། ང་ཚོ་དེ་ང་ཚོ་བོད་དང་ང་ཚོ་མྱོང་གོ་ནོ་ང་ཚོ་མི་བུ་དང་ང་ཚོ་བཞག་འདུག་ག། རྒྱ་ནག་ག་གོ་རྒྱུ་དེ་རེད། རྒྱ་ནག་ག་གོ་རྒྱུ་དེ་རེད། ད་ལྟ་ངས་ག་རེ་མཐོང་གི་ཡོད་རེད་ལབ་ན། 2025་ནས་2035། ལོ་10་དེ་ང་ཚོ་བོད་མི་ཚོ་གི་འཐབ་རྩོད་ཀྱི་ཁ་ཕྱོགས་གནད་འགག་ཆེ་ཤོས་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། གལ་གལ་མེད། ཁྱེད་བོད་ནང་ལ་བཞུགས་ངས་སྙིང་ཐག་པ་ནས་ང་རང་ཡང་དགའ་བོ་བྱུང་། ག་ལ་འཐབ་རྩོད་བྱེད་མཁན་མི་གཅིག་ངའི་མིག་དངོས་པོ་ལ་མཇལ་རག་རེད་བ། འདི་ང་དཔེ་དགའ་བོ་བྱུང་། དེ་ནི་ངེད་ཀྱི་མི་ཚེ་འདི་ནང་ལ་ཡང་། བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ཁ་རི་ཁ་ཐུག་ངོས་ནས། ད་ལྟ་ཆུ་ཚོད་9་པ་ཡོལ་ནས་སྐར་མ་42་རེད་ཤག་ནིའུ་ཡོག་ལ། དེ་རིང་སྐད་ཆ་གནད་འགག་ཆེན་པོ་ཞེ་པོ་ཅིག་བཤད་ཡིན། དུས་ཚོད་ཡོད་ན་བཏང་རོགས་བྱེད་རོགས། ད་འདི་གསལ་བཤད་བྱས་ཏེ་དཔེ་གལ་ཆེན་པོ་རེད་ད། ད་ཁ་སང་ངས་ག་རེ་བྲིས་ཡོད་ཟེར་ན་རོགས། ད་ང་དེ་ཆབ་སྲིད་ནས་ད་རི་ཊ་ཡར་བྱེད་ཀྱི་ཟེར་ནས་ངས་ཕ་གིའི་དབྱིན་ཇིའི་ཐོག་ནས་བྲིས་ཡོད་ད། རི་ཊ་ཡར་བྱེད་ཀྱི་ཟེར་ལབ་ཡོད་རོགས། ད་འདི་བོད་པའི་གི་ཆབ་སྲིད་དེ་དཔེ་རྙོག་པོ་འདུག་བ། ད་ང་ཡང་དྲང་པོ་དྲང་བཞག་དགོས་ཡོད་ལབ་མཁན་དྲང་མི་རེད་བ། དྲང་པོ་དྲང་བཞག་འདི་ཡིན་དུས་ངས་ད་དགོངས་པ་ཞུ་གི་ཟེར་ནས་ངས་དབྱིན་ཇིའི་ཐོག་ནས་བྲིས་ཡོད་ད། དབྱིན་ཇིའི་ཐོག་ནས་བྲིས་ཡོང་དུས་ཨ་ནི་གཅིག་གིས་བྲིས་བཞག་ཁྱེད་རང་དགོངས་པ་ཞུ་གི་ལབ་གི་འདུག་སྟེ་ཡིན་ནའི་ཡང་སླེབས་ཡོང་གི་འདུག་ཟེར་ཁྱེད་རང་། ཡང་སྔོན་མ་ནས་མང་པོ་ལབ་ཚར་རེད་ཟེར་ཁྱེད་རང་། དགོངས་པ་ཞུ་གི་དགོངས་པ་ཞུ་གི་མང་པོ་ལབ་ཚར་ཏེ་ཡིན་ནའི་ཚུར་སླེབས་ཡོང་གི་འདུག་ད་འདི་ཡོང་དགོས་རྒྱུ་མཚན་འདི་ག་རེ་བྱེད་དགོས་ཟེར་ན་རོ། ད་ང་འདི་ག་ས་ཆོས་དང་ཆབ་སྲིད་ཅིག་ཡོད་རོ། ཆོས་དང་ཆབ་སྲིད་དེ་རུ་དཔེ་ཁག་པོ་བྱེད་ཀྱི་འདུག་བ་ཡ། འདི་བེ་ལེན་སི་བཟོ་ཡ་དེ། ད་ང་ཆོས་དཔེ་མ་སྲིད་དེ་ཡོད་ད། ཆོས་སེམས་ཡོད་མཁན་མི་གཅིག་རེད་ང་། རེད་བ། ཡིན་ནའི་ཆབ་སྲིད་འདི་ནང་ལ། ད་ཆོས་སེམས་ཡོད་མཁན་མི་གཅིག་གིས་བསམ་བློ་ག་རེ་བཏང་དགོས་ཟེར་ན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བསམ་བློ་བཏང་དགོས་རེད་བ། ང་ཚོ་སུ་གཅིག་ལ་མ་གནོད་ཡ་གི་བསམ་བློ་དེ་བཏང་དགོས་རེད་བ། སོ་སོ་ཕམ་ནས་ག་ཡེ་མི་འདུག་ཕར་ཕྱོགས་ལ་གནོད་མ་ཡེ་ཡ་གི་བསམ་བློ་དེ་ཆོས་སེམས་དེ་དགོས་རེད་བ། ང་ཚོ་ལ་ནང་པའི་ཆོས་བྱེད་མཁན་ཡིན་པ་ཞུ་གི་ལ། རེད་བ། ད་ཁུ་སིམ་མེར་བསྡད་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ཆོས་བྱེད་མཁན་མི་གཅིག་གིས་ད་རྒྱལ་བ་རིན་པོ་ཆེ་འདི་ག་ས་བཅོམ་ལྡན་འདས་ཀྱི་འདི་ནང་ལ་ཡོད་རེད་ད། འདི་ག་ས། Silence is the best solution འདྲ་བོ་ཅིག་ལབ་ཀྱི་ཡོད་རེད་ད། འདི་འདི་མང་པོ་ཡོད་རེད་བ་ད། ད་གང་ཐུབ་ཐུབ་ཁུ་སིམ་མེར་བསྡད་པར་བྱས་ན་འདི་ཡག་ག་ཡོད་རེད་ད། ག་ཅི་ཟེར་ན་ང་ཚོས་འདི་ག་ས་སོ་སོ་གི་འཚོ་བ་འདི་རེད་བ། འདི་ག་ས། སྐད་ཆ་འདི་བཤད་གི་རེད་བ། ཚིག་འདི་མཐོ་དམན་ཤོར་ཡ་ཡིན་པར་ད། མཐོ་དམན་ཤོར་ཡ་ཡིན་པར་ད། སྐད་ཆ་བཤད་པ་ཞུ་གི་ལ་རེད་བ། ཕར་ཕྱོགས་དེ་གི་ཉན་མཁན་ཅིག་ཡོད་རེད་བ། ཉན་མཁན་སྣ་མིན་སྣ་ཚོགས་ཡོད་རེད་བ། ཨ་ནི་ཁོ་རང་ཚོ་གི་པར་སི་པེག་ཊིབ་ཅིག་ཡོད་རེད་བ། ཨ་ནི་ང་ཚོ་ལྟད་མོ་ལྟ་ཡོང་དུས་ཨ་ནི་འདི་ག་ས་མི་རེ་རེ་གི་ཚོར་བ་ལོགས་ཀ་ལོགས་ཀ་འདུག་བ། ང་ཚོ་འདི་ག་ས་རྒྱ་གར་གྱི་ལྟད་མོ་དེ་འདི་བལྟས་ཡོང་དུས་འདི་ག་ས་ཧོ་ལི་ཝུཌ་ལྟད་མོ་བལྟ་ཡོང་དུས་ཨ་ནི་ད་ནང་མི་གཅིག་གིས་ནས་ལྟད་མོ་བལྟ་བསྡད་ཡོད་རེད་དེ་ནས་ལྟད་མོ་གྲོལ་ཚར་སོང་ན་ཨ་ནི་སྐད་ཆ་བཤད་ད་ལ་འདི་ག་རེ་ག་རེ་བྱུང་སོང་ཟེར་ལབ་ཡོང་དུས་ཨ་ནི་ང་འདི་དགའ་སོང་འདི་དགའ་མ་སོང་འདི་དགའ་སོང་འདི་དགའ་མ་སོང་ལབ་འདུག་བ། དེ་ཡོད་པ་རེད། དེ་ཡིན་དུས་འདི་ག་ས་ཆོས་ཚོགས་ཐོག་ནས་བྱེད་རོགས་མ་བཤད་ན་བསམ་གི་འདུག་མ་བཤད་ན་ཡག་ཤོས་རེད་ཤག་ལབ་བྱོས་བ། ད་གཅིག་ལ་ཕན་ཐོགས་སོང་ནས་ཕར་ཕྱོགས་ལ་གནོད་ཡ་ཡིན་པ་རེད་བ། ད་སྲིད་ཐོག་ནས་བསམ་བློ་བཏང་བར་བྱས་ན། སྲིད་ཐོག་ནས་བསམ་བློ་བཏང་བར་བྱས་ན། དཀོན་མཆོག་གསུམ་མ་བཤད་ན་འགྲིག་གི་མི་འདུག་ལབ་བྱོས་བ། སྲིད་ཀྱི་སྐད་ཆ་བཤད་པར་བྱས་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྐད་ཆ་བཤད་དགོས་པ་མ་རེད་བ། ཆབ་སྲིད་ཀྱི་སྐད་ཆ་བཤད་པར་བྱས་ན་མི་རིགས་ཀྱི་སྐད་ཆ་བཤད་དགོས་པ་རེད་བ། སྤྱི་ཚོགས་ཀྱི་སྐད་ཆ་བཤད་དགོས་པ་རེད་བ། སྤྱི་ཚོགས་ཡར་རྒྱས་བཏང་ཡག་གི་སྐད་ཆ་བཤད་དགོས་རེད་བ། ཨ་ནི་དེ་ཆབ་སྲིད་སྡུག་ཅག་བཙན་མཁན་དེ་གིས་སྤྱི་ཚོགས་རྦད་དེ་ཁྲ་ཆིལ་རྦད་ཅིག་བཟོས་ཡོང་དུས། ཨ་ནི་དེ་ཆབ་སྲིད་ཐོག་ནས་ཅིག་ཡོད་རེད་བ། ཏག་ཏག་བསྡད་ཀྱི་མི་འདུག་བ་བསམ་གྱི་ཡོད་རེད་ད་ངས། ད་ནང་ཆོས་ཐོག་ནས་ད་ཡིན་པ་བྱེད་རེད་བ། ནང་ཆོས་དེ་རྦད་དེ་ཁྱབ་ཆེན་པོ་ཞེ་པོ་ཅིག་རེད་བ། ཆབ་སྲིད་ཐོག་ནས་ཅིག་ཡོད་རེད་བ། འགྲིག་གི་མི་འདུག་བ་བསམ། ང་ཡི་དེ་སྤྱི་ཚོགས་ནང་ལ་ང་ཡི་བོད་པ་རེད། ང་ཡི་སྤྱི་ཚོགས་ནང་ལ་བསྡད་དགོས་རེད། ངའི་སྤྱི་ཚོགས་དེ་ཐབས་ཆག་ཞེ་པོ་ཅིག་ཆགས་པར་བྱས་ན་འགྲིག་གི་མི་འདུག་ཨ་བསམ་ཚོར་བ་དེ་སླེབས་དགོས་རེད། ད་མགོ་ཚོས་མཁན་ཅིག་ཡིན་ན་ མགོ་མ་ཚོས་མཁན་དེ་ཚོ་ཡིན་ནོ། Ignorance is a ག་ས། best ལབ་ཀྱི་འདུག་བ། མགོ་མ་ཚོས་མཁན་ཅིག་ཡིན་ན་མགོ་ད་ག་རང་འཐོམ་བསྡད་ཀྱི་རེད་བ། སོ་སོ་ཁ་ལག་ཟ་ཡ་འདྲ་པོ་དང་སོ་སོ་ལས་ཀ་ཅིག་བྱེད། ཨ་ནི་བེད་ག་ས། Ignorance is a bliss ལབ་ཀྱི་འདུག་བ། རེད་དེ། འདི་ཧ་མ་གོ་མཁན་དེ་ཚོ་ཧ་མ་གོ་རོ། ཧ་གོ་མཁན་དེ་ཚོ་ཧ་གོ་གི་གོ་གི་ལབ་ཡི་མི་འདུག་དཀོན་མཆོག་འདི་ག་ས། ཡ་མེད་བཏང་བ་ཞིག་ན་སོ་སོ་ལ་གིལ་ཊི་ཕིལ་བྱེད་ཀྱི་འདུག་ང་ལ་གིལ་ཊི་ཕིལ་ཞེ་པོ་ཅིག་བྱེད་ཀྱི་འདུག་ཚེ་དབང་རྡོ་རྗེའི་རྒྱུ་ལས་གིལ་ཊི་ཕིལ་ཞེ་པོ་བྱེད་ཀྱི་འདུག་བ། དེ་ཡིན་དུས་ངེད་ཀྱིས་འདི་ག་ས་ད་དཔེ་དེ་གཡུག་བཞག་འོ་བསམ་གྱི་འདུག་ད་དཔེ་ད་ཡར་རྒྱས་འགྲོ་ཡ་ནི་རེད་མི་འདུག་དཔེ་ད་བོང་གུ་ནང་བཞིན་རེད་ཤག་ཟེར་ལ་བསམ་གྱི་ཡོད་རེད་ད། ཡིན་ནའི། ད་དེ་ག་ས་ད་ལབ་ནས་ཆོ་ཡོད་མ་རེད་བསམ་གྱི་ཡོད་རེད་བ། ཡིན་ནའི་ཆབ་སྲིད་ཐོག་ནས་བསམ་བློ་བཏང་བར་ཞུ་ན། ང་ཚོ་མ་ཤེས་ན་སུ་ཤེས་ལབ་ཡ་ཅིག་ཡོད་རེད་བ། ང་བོད་པ་ཡིན། ངེད་ཀྱིས་མ་ཤེས་ན་སུ་ཤེས། ང་རང་ང་ལ་འགན་ཅིག་ཡོད་རེད། ངེད་ཀྱིས་འགན་མ་འཁྱེར་བར་ཞུ་ན་མི་ཚང་མས་ཀྱིས་ད་ལྟ་བེད་ད། ཚང་མ་ཁ་བཀབ་ནས་བསྡད་བསྡད་ཀྱི་འདུག་བ། སློབ་སྦྱོང་ཡོང་མཁན་དེ་ཚོ་མགོ་ཚོས་མཁན་དེ་ཚོ་མཐོང་ནས་མཐོང་མེད་མདོག་མདོག་བྱེད་ཀྱི་འདུག་བ། ང་ཁོང་ཚོ་ནང་བཞིན་བྱེད་ཀྱི་མེད་ཟེར་ལབ་བྱུང་བ། ཁོང་ཚོ་མཐོང་ནས་མཐོང་མེད་མདོག་མདོག་བྱེད་ཀྱི་འདུག་བ། འདི་ཚོ་མ་རབས་རེད། འདི་ཚོ་རྦད་དེ་འདི་ག་ས་མི་རིགས་ཀྱི་འགན་འཁྱེར་དགོས་པ་མ་རེད་བསམ་གྱི་ཡོད་རེད་ད་ངས། ཡིན་ནའི་ང་ཁོང་ཚོ་ནང་བཞིན་བྱེད་ཀྱི་མེད་ད་ཟེར་ལབ་བྱས་རོ། ངས་བསམ་བློ་འདི་འཁོར་གྱི་ཡོད་རེད་ད། ང་བསམ་བློ་ཞེ་པོ་ཅིག་བཏང་གི་ཡོད་རེད་བ། ད་བེ་ལེན་སི་བཟོ་ཡ་གི་ཊ་རའི་བྱེད་ཀྱི་ཡོད་རེད་བ། བེ་ལེན་སི་ག་རེ་ད། ད་འདི་ནང་ཆོས་ད་ག་རང་རེད་བ། རིག་པ་བཏང་ཡ་རེད་བ། རིག་པ་བཏང་ཡ་རེད་བ། ད་ག་རེ་རེད་ད། ག་འདི་རེད་ད། ད་ངས་འདི་ཏག་ཏག་བསྡད་ཀྱི་ཡོད་ན། ནང་པའི་ཆོས་ནི་ངས་ཡང་མཐོང་ནས་མཐོང་མེད་མདོག་མདོག་བྱས་བསྡད་པར་བྱས་ན་འགྲིག་གི་ཨ་ཡོད་ན་ལབ་ཀྱི་ཡོད་རེད་བ། ད་ངས་དཔེ་ད་ཞིབ་འཇུག་ཞེ་པོ་ཅིག་བཏང་དགོས་བྱེད་དགོས་རེད། བསམ་བློ་ཞེ་པོ་ཅིག་བཏང་དགོས་རེད། དབང་ཚད་བཀྲ་ཤིས་བདེ་ལེགས། From Paris བཀྲ་ཤིས་བདེ་ལེགས། དེ་ཡིན་དུས་ངེད་ཀྱིས་ད་ལྟ་ག་ས་ཡང་ཡོད་ཡང་ཡོད་ལས་ཡ་བྱས། ངས་མཚམས་མཚམས་རྦད་དེ་ང་གིབ་ཨབ་བྱེད་ཀྱི་ཟེར། ད་ང་རྦད་དེ་བོད་པའི་སྤྱི་ཚོགས་ནང་ལ་ལྟ་དགོས་ཡང་ལྟ་གི་མེད་ཟེར་ལབ་ཀྱི་ཡོད་རེད་དེ། ཡིན་ནའི་ཞོགས་ཀས་ཡར་ལངས་དུས་རང་རྒྱལ་བ་རིན་པོ་ཆེ་སྨོན་ལམ་རྒྱག་གི་ཡོད་རེད། ད་ངེད་ཀྱི་རྩ་བའི་བླ་མ་རྦད་དེ་ཡོད་ནི་མེད་ནི་ཅིག་ཡོད་རེད་བ། ད་བཅོམ་ལྡན་འདས་ཡིན་པ་བྱས་རེད་བ། འདི་རྗེས་ལ་རྦད་དེ་སྐུ་ལུམ་པ་ཞུས་ཡོད་པ་དེ་མི་འདས་འདི་རྒྱལ་བ་རིན་པོ་ཆེ་རེད་ད། ད་རྒྱལ་བ་རིན་པོ་ཆེ་སྨོན་ལམ་རྒྱག་ཡོང་དུས་རྒྱལ་བ་རིན་པོ་ཆེ་ཁོང་གིས་ཡང་སྤྱི་ཚོགས་ལ་དོ་སྣང་སྤྲད་དགོས་རེད་ད། ང་ལ་ཡི་ཁོང་གིས་ངས་ད་ཞེ་ས་མ་ཞུ་ན་ངའི་ལག་པ་འཇུས་བྱས། ཨོ་ཡེ་དྲང་པོ་བཤད་ཤོག་ཨ། མུ་མཐུད་ནས་བཤད་ཤོག་ཨ་ཟེར་གསུངས་ཡོད་རེད་བ། འདི་ལམ་སང་འཁོར་གི་འདུག་ཨ། ང་ཚོ་སེམས་གཉིས་ཡོད་རེད་བ། མཚམས་མཚམས་འུ་ཐུག་འདུག་ཨ། ཡ་སྤྱི་ཚོགས་འདི་ཡར་རྒྱས་འགྲོ་ཡ་བྱེད་ཀྱི་མི་འདུག་སྤྱི་ཚོགས་འདི་ག་ཆོ་མེད་ཀྱི་འདི་ཚོ་ལ་སྐད་རྒྱབ་བསྡད་འདུག་ལབ་ཀྱི་བ། ཆོ་མེད་ཀྱི་འདི་ཚོ་ད་ལྟ་ངས་ད་ལྟ་འདི་ག་ས་ནིའུ་ཡོག་ལ་ནམ་སྐྱིད་ལགས་ལབ་ཡ་དེ་ད་ལྟ་ཆབ་སྲིད་བཙོན་པ་སླེབས་འདུག་ཨ། འོ་འདི་ཐོག་ལ་ངས་སྐད་ཆ་བཤད་དགོས། དུས་ཚོད་ཡོད་ན་བསྡད་ཨ། ཡིན་གཅིག་མིན་གཅིག་བསྡད་ཨ། ད་ལྟ་འདི་ཚེ་བརྟན་ལྷ་རྒྱལ་གྱིས་སྐད་འབོད་རྒྱག་ག་གཅིག་གིས་སླེབས་མ་སོང་ཨ། ཁྱེད་ཚོ་ཡོང་གི་མེད་པ་ལབ་ནས་སྐད་ཆ་བཤད་ཀྱི་འདུག་ཨ། འདི་ཐོག་ལ་སྐད་ཆ་བཤད་ཡ་ཡིན། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཉན་ཤོག་ཨ། རེད་བ། ཁོ་རང་འདི་སྐད་ཆ་བཤད་རྒྱུ་དེ་ནོར་འཁྲུལ་ཡིན་པ་དེ་ངས་གསལ་པོ་སྟོན་དགོས། རེད་བ། དེ་ཡིན་དུས་ངས་ག་དུས་ནས་བསམ་གྱི་ཡོད་རེད་ད། དེ་ད་གཡུག་བཞག་དགོས། ད་སྤྱི་ཚོགས་རྦད་ཁོ་རང་ཐེབས་ཆག་ཞེ་པོ་ཅིག་ཆགས་ཀྱི་འདུག་རྦད་ཁོ་རང་ལས་ཀ་འགན་འཁྱེར་གྱི་མི་འདུག་བསམ་གྱི་ཡོད་རེད་བ། གཡུག་ད་མི་གཅིག་གིས་བྱེད་ཐུབ་ཡ་དེ་འདྲ་ཡོད་མ་རེད་བ། དེ་རྗེས་ལ་ཡང་བསམ་བློ་ཅིག་ད་གཡུག་བཞག་ཡིན་དུས་རེད་བ། ལྷོད་ལྷོད་བྱས་ནས་ཉི་མ་ཁ་ཤས་ཤིག་ད་ལྷོད་ལྷོད་འདུག་བ། ཡ་མེད་བཏང་སོང་ན་ལྷོད་ལྷོད་འགྲོ་གི་འདུག་བ། ཡང་ཞོགས་ཀས་ཡར་ལངས་དུས་རྒྱལ་བ་རིན་པོ་ཆེ་ལ་སྨོན་ལམ་རྒྱག་གི་ཡོད་རེད་བ་ད། སྐུ་ཚེ་ཁྲི་ལོ་བརྟན་པ་ཞུ་བ་དང་རྒྱལ་བ་རིན་པོ་ཆེ་ཁོང་གི་སྐུ་ལས་ཞེ་པོ་ཅིག་བསྐྱོན་ཤག་ལབ་ནས་ད་རྦད་དེ་སེམས་པའི་ནང་ལ་ཝི་ཞུ་ལའི་ཛི་བྱེད་ཀྱི་ཡོད་རེད། ཝི་ཞུ་ལའི་ཛི་བྱེད་ཡོང་དུས་གིལ་ཊི་ཕིལ་བྱེད་ཀྱི་འདུག་ཨ། གིལ་ཊི་ཕིལ་བྱེད་ཀྱི་འདུག་ཨ་ཙི། ད་ཁྱོད་དངོས་སྐུ་མཆོག་རྦད་དེ་སྤྱི་ཚོགས་ནང་ལ་ད་ཕན་ཐོགས་ཀྱི་ཡོད་རེད། བསམ་བློ་འགོ་ཚུགས་བྱས་སྐད་ཆ་བཤད་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་ཞབས་ཕྱི་མང་པོ་ཞུས་ཚར་རེད། ད་ལྟ་ཡང་གཟུགས་པོ་འགྲིག་ཐག་ཆོད་ཡོད་རེད། ན་ཚ་ཁྱོན་ནས་ཡོད་མ་རེད། ད་ལྟ་རི་ཊ་ཡར་ཡིན་ཟེར་ལབ་ནས་བསྡད་པ་བྱས་ན། ཨ་ནི་རྒྱལ་བ་རིན་པོ་ཆེ་མདུན་ལ་གལ་སྲིད་རྒྱལ་བ་རིན་པོ་ཆེ་ཚུར་ཕེབས་པ་བྱས་ན། ཁོང་ལ་ཁྱེད་རང་ཚོ་འདི་ག་རེ་བཤད་ཀྱི་ཡིན་པས། ང་རི་ཊ་ཡར་ཡིན་ཟེར་ལབ་ནས་བསྡད་ཀྱི་ཡིན་པས་ལབ་ཀྱི་ང་རང་ང་རང་དྲི་བ་དྲིས་ཀྱི་ཡོད་པ། དྲི་བ་དྲིས་ཡོང་དུས་ཨ་ནི་ང་ལ་ལན་མི་འདུག་ལན་མི་འདུག་ཨ་ནི་ང་ཐོན་གྱི་ཡོད་པ་ཡང་། ཨ་ནི་ཁྱེད་ཚོ་སེམས་པ་ལ་ང་ཡང་རྦད་དེ་སོ་སོ་ཚིག་ལ་འདི་ཁ་ནས་བཤད་པ་ནང་བཞིན་གནས་ཀྱི་མི་འདུག་བསམ་གྱི་ཡོད་རེད་བ། འདི་མ་རེད་ད། གནས་ཀྱི་མི་འདུག་འདི་བསམ་རྒྱུ་ཡོད་མ་རེད་ད། ང་རིག་པ་བཏང་གི་ཡོད་རེད་བ། ང་བོད་པ་ཡིན། ནང་པའི་ཆོས་བྱེད་མཁན་ཡིན་ཏེ་ཡིན་ན་བོད་པ་ཡིན། བོད་པ་ལ་སོ་སོ་ལ་སྤྱི་ཚོགས་ཡོད་རེད། སོ་སོ་ལ་མི་རིགས་ཡོད་རེད། སོ་སོ་ལ་སྐད་ཡིག་ཡོད་རེད། སོ་སོ་ལ་ལུང་པ་ཡོད་རེད་བ། འདི་ཡིན་དུས་ངེད་ཀྱིས་འདི་སྐད་ཆ་བཤད་དགོས་རེད་བ། དེ་ཡིན་དུས་ཁ་སང་ངས་ཁྱེད་གཉིས་ཀ་ཁ་ཤས་བྲིས་ཡོད་རེད་ད། ང་དཔེ་ད་རིང་ནས་བཟུང་པ་དཔེ་ཆབ་སྲིད་དེ་རྦད་གཡུག་གི་ཡིན། རི་ཊ་ཡར་ཡིན་ལབ་ནས་བྲིས་ཡོད་རེད་བ། ཡང་ཁ་སང་ཡང་འདི་ཁ་སང་ནིའུ་ཡོག་ནང་ལ་ཆབ་སྲིད་རྩེ་གི་འདུག་ཡ། ཆབ་སྲིད་རྩེ་ཡོང་དུས་ངས་མཐོང་གི་ཡོད་རེད་ད། ད་འདི་མ་ཤེས་ནའི་མ་འགྲིག་ངེས་སོར་ཞིག་ཁ་སང་གཟའ་ཉི་མ་ལ་འདི་ཁ་སང་ནམ་སྐྱིད་ལགས་ལབ་ཀྱི་ངག་པ་ནས་ཡིན་པ་ཆབ་སྲིད་བཙོན་པ་ཅིག་ཕེབས་ཡོད་རེད་ད། བུ་མོ་ལགས་ཅིག་འདུག་ཨ། དངོས་གནས་ལོ་ཆུང་ཆུང་བྱས། དངོས་གནས་ཆབ་སྲིད་བཙོན་པ། དངོས་གནས་ཁོ་རང་འདི་ཐོག་ལ་ད་འགྲེལ་བཤད་སྐྱོན་གི་འདུག་བ། དེ་ཧང་སང་ཡ་རེད་བ། ད་ཆབ་སྲིད་བཙོན་པ་དེ་ཚོ་ང་དཔེ་མ་སྲིད་ཁོ་རང་ཚོ་ལ་དཔའ་བོ་ལབ་ནས་ཁོང་ཚོ་རེད་ད། ང་ཚོ་མཚམས་མཚམས་བྲིས་ཀྱི་འདུག་བ། འདི་ག་ས། ང་ཚོས་སྐད་ཆ་ཤུགས་ཆེན་པོ་བཤད་ཡོང་དུས་ལྷག་བསམ་དཔའ་བོ་ལབ་ཀྱི་འདུག་བ། ང་དཔེ་རྣམ་རྟོག་ཟ་གི་འདུག་དཀོན་མཆོག་གསུམ། མི་དེ་གི་དཔའ་བོ་དང་དཔའ་མོ་གི་འདི་ག་ས། རིན་ཐང་འདི་མགོ་ཚོས་ཀྱི་མི་འདུག་ཨ་བསམ་གྱི་འདུག་ང་ཚོ་དཔའ་བོ་དེ་འདི་ག་ཡི་དགོས་མ་རེད། དཔའ་བོ་ལབ་མཁན་དེ་ཚོ་དཔའ་མོ་ལབ་མཁན་དེ་ཚོ་ཁོང་ཚོ་རེད་ད། བོད་ལ་དངོས་གནས་ཁོ་རང་རྒྱ་ནག་གུང་ཁྲན་མཉམ་དུ་མི་དེ་སྲོག་བློས་བཏང་བྱེད་རོགས་ཨ། སོ་སོས་འདི་བྱེད་དགོས་རེད་ད། འཐབ་རྩོད་བྱེད་དགོས་རོགས་ཨ། དེ་དུས་ང་ཚོ་སྐད་ཆ་དེ་བཤད་སོང་ན་དཔའ་བོ་འདྲ་བོ་བྲིས་ཀྱི་འདུག་ཨ། ཆུ་ཁྱི་དཔའ་བོ་འདྲ་བོ་ལ་ཅི་ཡོད་རོགས། ཁོ་ཚོ་སྤྱི་ཚོགས་ནང་ལ་ཞབས་ཕྱི་གཅིག་ཡང་ཞུ་མྱོང་ཡོད་མ་རེད་ཨ། དཔའ་མོ་ལབ་བཟོས་བྱས་རོགས། ག་རེ་བྱེད་དགོས་རེད་ལབ་བྱེད་པ་བསམ་བློའི་ནང་ལ། དཔའ་བོ་དཔའ་མོ་ལབ་ཡ་འདི་རོགས། མི་དེ་དངོས་གནས་ད་ལྟ་འདི་ག་ས་ནམ་མཁའ་ལ་འདི་ག་ས་ཆབ་སྲིད་བཙོན་པ་སླེབས་འདུག་བ། ཁོང་ཚོ་ལ་ལབ་དགོས་རེད་ད། དཔའ་མོ་རེད་ཟེར་ལབ་བྱེད་རོགས་ཨ། དངོས་གནས་ཁོ་ར་ཨ། བློས་བཏང་། སོ་སོ་སྲོག་ཡིན་ནའི་བློས་བཏང་དགོས་རོགས། ང་ཚོ་སྲོག་བློས་བཏང་གི་མེད་པ། ང་ཚོ་སྐྱེ་འཕེལ་ཡོང་ཐུབ་ཀྱི་མེད་པ། ང་ཚོ་འདི་ག་ས་འདི་རྩ་ཁྲལ་ཡག་པོ་སྡོད་ཐུབ་ཀྱི་མེད་པ། འདི་དཔའ་བོ་དང་དཔའ་མོ་གི་ཚིག་འདི་རུ་བ་ད་ག་པ་ག་བེད་སྤྱོད་གཏང་རྒྱུ་ཡོད་མ་རེད། ད་ག་པ་ག་བེད་སྤྱོད་གཏང་རྒྱུ་ཡོད་མ་རེད། That's very important. ཁྱེད་རང་ཚོ་འདི་ལབ་གི་ཡོད་ད་རུ་བ། ད་ཁ་ས་འདི་ཚེ་བརྟན་ལགས་ཀྱིས་ལབ་ཀྱི་འདུག་བ། ད་ཁོ་རང་ཚོ་དེ་ཁོ་རང་ཚོ་གེང་གཅིག་ཡོད་རེད། གེང་གཅིག་གིས་ཁོ་རང་ཚོ་གི་དེ་དཔེ་ད་དྲི་བ་དྲིས་ཡ་དེ་ཞེ་པོ་ཅིག་དྲི་ཡ་ཞིག་འདུག་བ། གཅིག་གིས་ལོ་25་ནས་ལོ་30་བར་དུ་རང་བཙན་གྱི་འཐབ་རྩོད་བྱེད་དགོས་རེད། རང་བཙན་མེད་ན་ཚར་ཚར་རེད་ལབ་འདུག་བ། ཨ་ནི་དེ་ཚེ་བརྟན་ལགས་ཀྱིས་ག་ལབ་འདུག་ཟེར་ན། འདི་ག་ས། ད་དཔེ་ད་ཚང་མ་ལ་ཁ་ཚུགས་བྱས་ཁྱེད་རང་ཚོ་འདི་ག་ས་སྐྱེ་འཕེལ་ཡོང་གི་མེད་པ། ད་ང་རྟག་པར་འཐབ་རྩོད་པ་ཡིན། ང་ག་དུས་ནས་སྐྱེ་འཕེལ་རྒྱག་གི་ཡོད། སྐྱེ་འཕེལ་རྒྱག་གི་ཡོད། ཁྱེད་ཚོ་གཅིག་ཀྱང་ཡོང་གི་མེད་པ། ཁྱེད་ཚོ་ཡོང་གི་ཡོད་པས། ལབ་ཡིན་དུས་རུ་བ། སྐད་ཆ་འདི་དཔེ་མ་སྲིད་ཀྱི་དེ་ག་ས་ཁོ་རང་ཡར་བཀྱག་ཅིག་ཁོ་རང་དཔེ་ད་སྐྱག་པའི་རྐུབ་བཀྱག་ང་འཐབ་རྩོད་པ་ཡིན། ང་དཔེ་རང་བཙན་དོན་དག་ལ་ག་དུས་ནས་སྐད་རྒྱག་གི་ཡོད། དཔེ་ཁོ་རང་སྐད་འབོད་དཔེ་ག་དུས་ནས་འདི་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡོང་གི་མེད་པ། ཁྱེད་རང་ཚོ་ཡོད་པས། འདི་ནས། ད་འདི་ག་ས། ཆབ་སྲིད་བཙོན་པ་འགྲམ་ལ་ཁོ་རང་ལ་ཁོ་རང་གི་སྐྱག་པའི་རྐུབ་བཀྱག་བཀྱག་པ་ནས་ཤི་ཀྱག་རྐུ་མ་ཧམ་ཆེན་མི་བསད་ལབ་དགོས་ད་འདི། རྐུ་མ་ཧམ་ཆེན་མི་བསད། ད་ཁྱེད་རང་ཚོ་ཧ་མ་གོ་མཁན་དེ་ཚོ་གི་རུ་བ། ཨ་མ་བུ་འདི་ཚེ་བརྟན་ལགས་ཀྱི་འདི་ཞེ་པོ་ཅིག་རེད་ཤག་ལབ་ཀྱི་རུ་བ། ཞེ་པོ་ཅིག་རེད་ཤག་སོང་། ཏག་ཏག་དཀོན་མཆོག་གསུམ་ཁོ་གི་ཏག་ཏག་ལབ་སོང་། ད་སྐྱེ་འཕེལ་ཡོང་གི་མི་འདུག་ཡེ་རེད་མེད་རེད། ཁོ་དཀོན་མཆོག་གསུམ་ཁོ་རང་གི་རྐུབ་བཀྱག་པ་ནང་བཞིན་སོ་སོ་གི་སྐྱག་པའི་རྐུབ་བཀྱག་པ་ནང་བཞིན་བཀྱག་སོང་བ། ངེད་ཀྱི་ལབ་གོ་ད། ང་ནིའུ་ཡོག་གི་མི་རུ་བ། ང་ཚོ་རུ་བ་བོད་ཀྱི་རྒྱལ་དར་འཁྱེར་ནས་སྐྱེ་འཕེལ་འགྲོ་ཡོང་དུས་རུ་བ་ཁོ་ཆུ་བཞི་སྒང་དྲུག་རྒྱལ་དར་འཁྱེར་ནས་འགྲོ་གི་རེད། ཁོ་ད་ལྟ་སྐད་ཆ་རྫིག་པོ་བཤད་ཀྱི་འདུག་ཁོ་གི་བི་ཌི་ཡོ་དེ་ད་ཁོ་རང་ཚོ་ཨབ་ཕྲུག་དེ་ཚོ་གི་ཡར་མར་བཀྲམ་བསྡད་ཀྱི་འདུག་བ། ང་ཚོ་མགོ་ཚོས་མཁན་དེ་ཚོ་རུ་བ་གད་མོ་ཤོར་གྱི་རེད། ཁོ་སྐད་ཆ་བཤད་རྒྱུ་དེ་ལ། ཁོ་གི་སྐད་ཆ་བཤད་རྒྱུ་དེ་ལ་རུ་བ་ང་ཚོ་ཏུ་རེ་བཏང་དགོས་རེད་ད། ཆོ་མི་རྒྱུ་ཁོ་རང་སྐྱག་པའི་རྐུབ་བཀྱག་སོ་སོ་རྫིག་པོ་བཟོས། ཨ་ནི་མི་མང་ཁོ་རང་ལ་ཐབས་སྐྱོ་པོ་བཟོས། ཁྱེད་ཚོ་སྐྱེ་འཕེལ་ལ་ཡོང་གི་མེད་པ། ཁོ་རང་རྦད་དེ་ཞེ་པོ་ཅིག་སྐྱེ་འཕེལ་ཞིག་རྟག་པར་ཞིག་སེམས་ཤུགས་ཡོད་པའི་ནང་བཞིན་སྐད་ཆ་བཤད་ཀྱི་འདུག་བ། ད་འདི་སྒང་ལ་འདི་ག་ས་ཆབ་སྲིད་བཙོན་པ་བདུན་སྐོར་ལ་ཆབ་སྲིད་བཙོན་པ་བདུན་ལ་ང་ཚོ་ནིའུ་ཡོག་གི་མི་མང་ཚོ་ལ་ཐབས་སྐྱོ་པོ་ཞེ་པོ་ཅིག་བཟོ་གི་འདུག་ཁོ་གིས། ང་ཚོ་བོད་ཀྱི་སྐྱེ་འཕེལ་རྒྱས་པའི་སྐབས་ལ་ང་ཚོ་བོད་ཀྱི་རྒྱལ་དར་ཆོལ་ཁ་གསུམ་གྱི་རྦད་དེ་ནེ་ཤ་ནལ་ཕ་ལེག་འཁྱེར་ནས་འགྲོ་ཡོང་དུས་ཁོ་ཆུ་བཞི་སྒང་དྲུག་གི་རྒྱལ་དར་འཁྱེར་ནས་ཡོང་མཁན་གྲངས་རེད་ཁོ། ད་ཁོ་འདི་ག་ས་དྲ་རྒྱ་ནང་ལ་ཁོང་ཚོ་དཔེ་སྤྱང་པོ་ཡོད་རེད། ཁོང་ཚོ་དྲ་རྒྱ་ནང་ལ་ཁོ་གི་རྡོག་རྩ་གཅིག་སྒྲིལ་དང་སྐད་ཆ་ཞེ་པོ་ཅིག་བཤད་ག་བྱེད་ཀྱི་འདུག་རྡོག་རྩ་གཅིག་སྒྲིལ་རྫུན་མ་རྫུན་མ་རེད་ཁོ། རྫུན་མ་རྫུན་མ་རེད་དེ་ཚོ་དྲངས་ཏེ། རྡོག་རྩ་གཅིག་སྒྲིལ་དགོས་ཡོད་ན་རུ་བ་དེ་སྐད་འབོད་བྱེད་དགོས་མ་རུ་བ། མི་མང་གི་བསྐོས་བཞག་རྒྱུ་སྲིད་སྐྱོང་སྤེན་པ་ཚེ་རིང་ལ། འདི་མི་མང་གི་བསྐོས་བཞག་རྒྱུ་དེ་ལ་ཁོང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་བསྐོས་ནས་རྦད་དེ་སྲིད་སྐྱོང་རྦད་དེ་ག་ས་མི་མང་གི་བསྐོས་ནས་གསུངས་པ་རུ་བ་ཁོང་ཚོ་སྤྱི་ཁང་ཁོ་རང་ལ་ཡོང་དགོས་མ་རེད་ད། ཁོང་ཚོ་རིགས་ཏེ། བློ་བཟང་སེང་གེ་སྐབས་ལ་ཁོང་ཚོས་སི་ཊེཇ་འདྲ་པོ་བཟོས་ཏག་ཏག་རེ་ཞིག་སྤྱི་ཁང་ནང་ལ་ཡོད་པ་རེད། སྤེན་པ་ཚེ་རིང་ལ་སྲིད་སྐྱོང་འདི་འདྲས་བསྐོས་པ་དང་ར་ཁོང་ཚོ་ནག་ཐུམ་མེ་ལར་ད་ཁོང་ཚོ་སྤྲིན་པ་ཡོད་པ་ནས་ཞེ་ཡས་ཚར་ད། འདི་རྡོག་རྩ་གཅིག་སྒྲིལ་རེད་པས། འདི་དམར་ཤོག་གི་ལྟ་བ་རེད་ལབ་དགོས་ད། དམར་ཤོག་གི་ལྟ་བ། འདི་དམངས་གཙོ་གི་ལྟ་བ་མ་རེད། འདི་དམར་ཤོག་གི་ལྟ་བ་རེད་འདི་ཚོ། ད་ཕ་གིས་འདི་ག་ས་ཆབ་སྲིད་བཙོན་པ་མདུན་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། སྐད་འབོད་ལ་ཡོང་གི་མེད་པ་ལ་སྐད་འབོད་ལ་ཡོང་མཁན་གང་བསྡད་ཤག་ངས་འདི་བི་ཌི་ཡོ་འདི་འདི་ལྟ་ཡིན་པ། ཨ་ཅག་ལགས་མང་པོ་ཞེ་པོ་ཅིག་རྦད་དེ་སྐད་འབོད་ཡོང་རྟག་པར་བྱས། སྐད་འབོད་ཙམ་མ་ཡིན་པར་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་ག་དུས་ནས་དང་བླངས་ཐོན་མཁན་གྲངས་དེ་ཚོ་རེད། དང་བླངས་ཐོན་བསྡད་མཁན་དེ་ཚོ་རེད། ད་ཁོང་ཚོ་ཨ་ཅག་ལགས་ཚོ་ང་ཡོང་དགོས་ལབ་སོང་ན་ཡང་ངོ་ལོག་ཆགས་ཀྱི་རེད་བ། ཁོང་ཚོ་ངས་ལབ་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལ་རྐུན་མ་ཧམ་ཆེན་མི་བསད་ཟེར། ང་དེ་ཁོང་ཚོ་རྣམ་རྟོག་ཟ་གི་འདུག་ཧམ་པ་བཤད་མཁན་དེ་ཚོ་མདུན་ལ་ཅིག་ཁོང་ཚོ་དཔའ་བོ་དཔའ་མོ་འདྲ་པོ་ཆགས་འགྲོ་གི་འདུག་སེམས་ཤུགས་ཡོད་མཁན་འདི་ཚོ་གིས་ཞེ་དྲག་ཁ་གྲག་གི་མི་འདུག་ཁོ་ཚོ་མི་བསྡད་ཀྱི་འདུག་ག་ཅི་ཟེར་ན་ཁོ་ཚོ་ངོ་ཚ་གི་རེད་བ། ཁོ་ཚོ་འདི་ག་ས་ལས་རྒྱུ་འབྲས་བརྩི་མཁན་རེད་བ། ཁོ་ཚོ་འདི་ངས་བྱས་ཡིན་ཟེར་ལབ་སྟོན་གི་མ་རེད་བ། མ་སྟོན་དུས་ཁོ་གིས་ཧམ་པ་ག་འདྲ་བཤད་ཀྱི་འདུག་ཧམ་པ་ག་འདྲ་བཤད་ཀྱི་འདུག་ངས་ཁྱེད་རང་ཚོ་ལ་བཤད་དགོས་རེད་བ། རྒྱུ་མཚན་དྲང་དགོས་རེད་བ་ཡང་། ཁོ་ལ་སྐྱོན་བརྗོད་བྱེད་ཡ་དེ་ལ་ངས་རྒྱུ་མཚན་དྲང་དགོས་རེད་བ། ནིའུ་ཡོག་ནང་བཞིན། ནིའུ་ཡོག་དང་ནིའུ་ཇར་སི་ནང་བཞིན་རེད་བ། སྐད་འབོད་རྒྱག་མཁན་འཛམ་བུ་གླིང་ལ་ཡོད་མ་རེད། ང་ཚོ་སྔོན་མ་དཔེ་ད་2008་ཨོ་ལིམ་པིག་འདི་ག་ས་རྒྱ་ནག་ལ་ཨོ་ལིམ་པིག་ཚུགས་པའི་སྐབས་ལ་མི་འདི་ཚོ་སྟོང་ཕྲག་མང་པོ་དཀོན་མཆོག་གསུམ་ཡོང་གི་ཡོད་རེད་ད། སྐད་འབོད་རྒྱག་ག་སྐད་འབོད་རྒྱག་མཁན་འདི་ཚོ་རེད་བ། ཁ་ཤས་ཨུ་བར་བཏང་མཁན་འདི་ཚོ་གིས་རེད་བ། མོ་ཊ་བཏང་ནས་ཨང་ད་ཆུ་འདི་ཚོ་སྐྱེལ་གི་ཡོད་རེད། ཁ་ཤས་ཇ་འདི་ཚོ་བཟོས་ནས། ཁ་ཤས་ཨ་ཅག་ལགས་འདི་ཚོ་རེད་བ། ནང་ལ་སྙིང་རྗེ་ལས་ཀ་ཡོད་རེད་ད། གཟའ་སྤེན་པ་ཉི་མ་ལ་འདི་ག་ས་གུང་སེང་ཡོད་དུས་སྐད་འབོད་ཡོང་གི། སྐད་འབོད་མ་ཡོང་གོང་ནས་ཁོ་རང་ཚོ་གི་ནང་ནས་ཁ་ལག་བཟོས་ནས་འཁྱེར་ཡོང་གི་རེད། འདི་ཇ་བོད་ཇ་འཁྱེར་ནས་ཡོང་གི་རེད། ཁ་ཤས་ཨུ་བར་བཏང་མཁན་འདི་ཚོ་གིས་རེད་བ། ཆུ་དག་དག་འཁྱེར་ནས་ཡོང་གི་རེད། ཅ་ལག་འདི་ཚོ་ཡར་བཀྱག་རོགས་གྱིས། མར་བཀྱག་རོགས་གྱིས། མི་སྟོང་ཕྲག་མང་པོ་འཛོམས་ཀྱི་ཡོད་རེད། སྐད་འབོད་རྟག་པར་ཞིག་རྒྱག་མཁན་འདི་ཚོ་རེད་བ། ཁོ་རང་ཚོ་རེད་བ། སྐད་འབོད་རྒྱག་མཁན་གྱི་རྒྱགས་པ་ཆགས་ཀྱི་ཡོད་རེད་ད། མཐུན་རྐྱེན་འདི་འདྲས་ཅིག་ཡོད་རེད་བ། རྡོག་རྩ་གཅིག་སྒྲིལ། སྐད་འབོད་རྒྱག་ཡོང་དུས་རྒྱབ་ས་དེ་ལ་རྒྱག་དགོས་རེད་བ། ད་ཁོ་རང་གི་འགོ་ཁྲིད་ཡོང་དུས་རེད་བ། ཡོང་གི་ཡོད་མ་རེད་ད། ཁོ་རང་རྦད་དེ་སྔོན་མ་འདི་ག་ས་བོད་ལ་རང་ལུས་མེར་སྲེག་བཏང་པའི་སྐབས་ལ་རེད་བ། ཁོ་དེ་དུས་གཞོན་ནུ་གི་ཚོགས་གཙོ་རེད། ཁོ་གི་ལོ་50་འཁོར་བའི་དུས་འདི་ག་ས་བར་ཌེ་བཏང་བསྡད་ཡོད་རེད་ད། གཞོན་ནུ་གི་འདི་ཚོགས་གཙོ་ཡིན་པ་ཞུ་གི་ལ་ཁོ་འདི་འདྲ་བྱེད་ཡོད་རེད། གཞོན་ནུ་གི་ཚོགས་གཙོ་རེད་ད། རང་ལུས་མེར་སྲེག་བཏང་པའི་སྐབས་ལ་རྙོག་དྲ་ཡོད་པའི་སྐབས་ལ་རེད་བ། ཁོ་གིས་སོ་སོ་གི་བར་ཌེ་བཏང་གི་ཡོད་རེད། མི་ཁ་ཤས་རེད་བ། སོ་སོ་ཆང་ས་ཡིན་ནའི་ཀེན་སེལ་བྱེད་ཀྱི་ཡོད་རེད་ད། དེ་དུས་སྐབས་ཀྱི་དུས་ཚོད་རེད། ག་ཅི་ཟེར་ན་ང་རང་ལུས་མེར་སྲེག་གི་འདི་ག་ས་ལྟད་མོ་བཟོ་མཁན་མི་རེད་བ། ངས་ཀྱི་ཞིབ་འཇུག་ཡག་ཡོད་བྱས་ཡོད་རེད་ད། ངས་ཞིབ་འཇུག་དཔེ་ཁོ་རང་ངས་ཌོ་ཀུ་མེན་ཊི་རི་ཁོ་རང་བཟོས་ཡོད་རེད་བ། འདི་ཡིན་དུས་རེད་བ། ཁོ་གི་སྐད་འབོད་ཡོང་གི་མི་འདུག་ཁོ་འདྲ་པོ་གི་སྐད་འབོད་འདི། ཁོ་འདྲ་པོ་གི་རེད་བ། སྐད་འབོད་འདི་ག་ས་འདི་བྱས་སོང་ན་རྒྱབ་ལ་ཡོང་མཁན་སུ་གཅིག་ཡོད་མ་རེད། Nobody trust him. འདི་ཚོ་ད་ལྟ་འདི་ག་ས་རང་བཙན་དགོས་ཡོད་ལབ་མཁན་འདི་ཚོ་འདུག་བ། ཁོ་ཚོ་ལ་ཡིད་ཆེས་བྱེད་མཁན་གཅིག་ཡོད་མ་རེད་མི་མང་ལ། མི་མང་གིས་ཡིད་ཆེས་བྱེད་མཁན་ཡོད་མ་རེད། ཁོ་ཚོ་གི་ཀླད་པ་སྟོང་པ་རེད་དོ། རང་བཙན་རྩོད་དགོས་རེད་ཟེར་ལབ་ཀྱི་འཛམ་བུ་གླིང་ག་བ་ག་བ་སླེབས་ཚར་རེད། ག་རེ་ག་རེ་བྱས་ཚར་རེད། AI གི་དུས་ཚོད་རེད། རྒྱ་ནག་སྟོབས་ཆེན་པོ་དཀོན་མཆོག་གསུམ་ཊྲམ་གྱི་ལག་འཁྱེར་གྱི་ཡོད་མ་རེད། ཊྲམ་གྱི་ལག་འཁྱེར་གྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཁོང་གི་བྷ་ལུ་པི་རིན་ཊི་ཏག་ཏག་གནང་བཞག་ཡོད་ད། མི་མང་ལ་དཔའ་བའི་ཅིག་ཡོད་རེད་བ། དབུ་མའི་ལམ་དེ་རག་མ་རག་ག་དུས་རེད་ཐེ་ཚོམ་རེད་ད། རང་བཙན་ད་ཕ་རིའི་སྤང་རྒྱན་རེད་ཕ་གཡོག་ཞིག་ད། ང་རང་ཐོག་ནས་ད་སེ་ཐག་ཆོད་ལབ་དགོས། ད་ལོ་ཁ་ཤས་ཅིག་ལ་ད། ང་བོད་ད་གོ་བ་གོ་བོད་ད་ད་ལྟ་ཡ་མེད་བཏང་མཁན་རྐྱང་རྐྱང་རེད་བ། Nobody cares. དེང་སང་རྦད་ཁོ་རང་སོ་སོ་ཁེ་ཕན་ཁོ་རང་བཏང་མཁན་རེད་བ། དེ་ཡིན་དུས་ད་ལྟ་ཁོ་རང་ཚོ་གི་ད་འདི་སྐད་ཆ་འདི་རེད་བ། དཔེ་སྐད་ཆ་ཆེན་པོ་རེད་ད། སྐད་ཆ་ཆེན་པོ་དེ་ཕར་གཡུག་ཞིག་ད། རྒྱལ་ཁབ་ཀྱི་སྐད་ཆ་འདི་རེད་བ། ད་ལྟ་ཟུར་ལ་སླེབས་ཀྱི་མ་རེད། ང་ཚོ་སྤྱི་ཚོགས་བདག་པོ་རྒྱབ་ཐུབ་མེད་པ། ཁོ་རང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཡོད་ན། ད་ལྟ་འདི་རང་བཙན་དགོས་ཡོད་ལབ་མཁན་འདི་ཚོ་རེད་བ། ཁོ་རང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཡོད་ན། སྤེན་པ་ཚེ་རིང་ལགས་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ངོས་ལེན་བྱེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འདི་ག་ས། རྒྱལ་བ་རིན་པོ་ཆེས་གསུངས་བཞག་རྒྱུ་དེ་ལ་རེད་བ། སྤྱི་ཁང་ལ་ཤོག་ད། ཁམས་པ་འདི་ཚོ་ཚང་མ་སྤྱི་ཁང་ལ་ཤོག་ད། ཁྱེད་རང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་འདི་ག་ས། སྐད་ཆ་ཞེ་པོ་ཅིག་བཤད་ཁ་བྱེད་ཀྱི་འདུག་འདི་ཆབ་སྲིད་བཙོན་པ་མདུན་ལ། ཤོག་ད། སྤྱི་ཁང་ལ། སྤྱི་ཁང་ལ་ཤོག་ད། སྤྱི་ཁང་ལ་རྦད་དེ་ཁོ་རང་དམར་ཤོག་གི་ལྟ་བ་ནང་བཞིན། བློ་བཟང་སེང་གེའི་སྐབས་ལ་ཁོང་ཚོ་གི་ཞེ་པོ་ཅིག་ཧུར་ཐག་པ་དང་ཞེ་པོ་ཅིག་སེམས་ཤུགས་ཡོད་མདོག་མདོག་བྱས། སྲིད་སྐྱོང་འདི་འདྲས་སུ་བསྐོས་པ་ད་ཁོང་ཚོ་རྦད་དེ་སྤྱི་ཁང་ནས་རྦད་དེ་ཁོ་རང་ཡོད་སྐོར་དེ། ག་ས་ནིའུ་ཡོག་གཅིག་པུ་མ་རེད་ད། མི་ནི་སོ་ཊ་ལ་ཡང་ད་ག་རང་རེད། ལུང་པ་མང་པོ་ཅིག་ལ་ད་ག་རང་རེད། ཁྱེད་རང་ཚོ་དེ་ངོ་ཚ་དགོས་རེད་བསམ་གྱི་འདུག་ད་ལྟ་དངོས་གནས་བསམ་བློ་བཏང་པ་རེད་ཅེ་ན་རུ་བ། འདི། ཆབ་སྲིད་བཙོན་པ་ད་ལྟ་འདི་ག་ས་ནམ་མཁའ་ལགས་ལབ་ཀྱི་འདུག་བ། མོ་རྔ་བ་ནས་རེད་འདུག་བ། ཁམས་རེད་འདུག་བ། མོ་རང་མདུན་ལ་རུ་བ་ཁྱེད་རང་ཚོ་རུ་བ། ངོ་ཚ་དགོས་རེད། ངོ་ཚ་དགོས་རེད་ད་ཁྱེད་ཚོ། རྒྱ་གར་སྐད་ལ་མ་སོང་ན་རུ་བ། चुल्लू के पानी में डूब जाओ ལབ་ཀྱི་ཡོད་རུ་བ། चुल्लू के पानी में डूब जाओ ལབ་ཀྱི་རུ་བ། འོ་དེ་ཆགས་དགོས་རེད་ད། ཁྱེད་རང་ད། བུ་མོ་འདི་གིས་སོ་སོ་སྲོག་བློས་བཏང་བྱས་ཁམས་པ་རེད་མོ། ཁམས་པ་རེད། རྔ་བ་ནས་རེད་འདུག་བ། ཁམས་པ་རེད་མོ། མོ་གི་སྐུ་ནས་སྲོག་དེ་འདྲས་དཔེ་ད་འབེན་ལ་བཙུགས་བྱས་རུ་བ། མི་རིགས་ཆེད་དུ། ཁམས་པ་ཆེད་དུ་མ་རེད་ད། མདོ་སྨད་ཆེད་དུ། མདོ་སྟོད་ཆེད་དུ། དབུས་གཙང་ཆེད་དུ། ད་རིང་རྒྱ་གི་སྤུ་གུ་ཆེད་དུ་རུ་བ། མོ་གི་འཐབ་རྩོད་བྱས་རེད། འཐབ་རྩོད་བྱས་ཡོང་དུས་ང་ཚོ་བཙན་བྱོལ་ནང་ལས་བྱེད་སྒྲིག་འཛུགས་ཅིག་ཡོད་རེད། བོད་གཞུང་ལས་བྱེད་རྒྱལ་བ་རིན་པོ་ཆེ་ཁོང་གིས་བཙུགས་བཞག་ཡོད་ཅིག་ཡོད་རེད། འཛམ་བུ་གླིང་ལ་སྤོབས་པ་སྐྱེ་ཡ་ཅིག་ཡོད་རེད་ད། འཛམ་བུ་གླིང་ལ་སྤོབས་པ་སྐྱེ་ཡ་རེད་ད། ང་ཚོ་རེ་ཕུ་ཇི་ཡིན་ནའི་རེད་བ། ཧང་སང་དགོས་རེད་ད། ང་ཚོ་གི་བོད་གཞུང་གི་འགྲོ་སྟངས་འགྲོ་ལུགས། བོད་གཞུང་གི་ཅིག་ག་ས་འཛིན་སྐྱོང་བྱེད་སྟངས། བོད་གཞུང་གི་ཅིག་ག་ས་བསམ་བློ་བཏང་སྟངས། མི་རིགས་གཅིག་ནང་བཞིན་བརྩི་མཁན། ཨ་ནི་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཅིག་བརྩིས་པ་ཞིག་ན་རེད་བ། མི་རིགས་གཞན་པ་འདི་ཚོ་ལུང་པ་ཡོད་ཀྱི་མི་རིགས་འདི་ཚོས་ཧང་སང་དགོས་རེད་ད། ཧང་སང་དགོས་རེད་ད། ག་འདྲས་བྱེད་དགོས་རེད། ཁྱེད་ཚོ་ག་འདྲས་རེད་པས་ལབ་ཀྱི་རེད་བ། ང་ཚོ་དཔེ་མཚོན་སྟོན་ཡ་ཡོད་རེད་ད་འཛམ་བུ་གླིང་ལ། འདི་འདྲའི་གི་ག་ས། རྦད་དེ་དམངས་གཙོ་འགྲོ་སྟངས་འགྲོ་ལུགས། སྲིད་སྐྱོང་འདི་བསྐོ་ཡ་ཡིན་ནའི་རྦད་དེ་འགྲོ་སྟངས་འགྲོ་ལུགས་དངོས་གནས་དམངས་གཙོ་བརྒྱུད་རིམ་ཐོག་ནས་འགྲོ་བྱས་རེད་བ། སྲིད་སྐྱོང་བསྐོ་དགོས་རེད་ད། ཁོ་ཚོ་སྤེན་པ་ཚེ་རིང་ལ་སྲིད་སྐྱོང་བསྐོས་པ་ད་ཁོ་ཚོ་གོམ་པ་གཅིག་རྒྱག་གི་ཡོད་མ་རེད་སྤྱི་ཁང་ནང་ལ། སྤྱི་ཁང་ནང་ལ་རེད་བ། རྦད་དེ་ཡོང་གི་ཡོད་མ་རེད་ད་ཁོང་ཚོ། མང་ཆེ་རེད་ད། བརྒྱ་ཆ་100་ཐམ་པ་ངས་ཁམས་པ་ལ་སྡུག་ཅག་རེད་ལབ་བྱས་ངས་ཁོང་ཚོ་ཁམས་པ་ལ་མ་དགའ་བ་ག་ཡོད་མ་རེད། No, she's from ཨ་མདོ་རེད། རྔ་པ་དགོངས་དག་མོ་ཨ་མདོ་ནས་རེད་དགོངས་དག་དེ་ངས་གཞན་པ་དེ་ནོར་ཤག་འདི་ག་ས་ཨ་མདོ་ནས་རེད་མོ། རེད་བ། ད་མོ། འདི་ག་ས། ཡ་ཡ་དགོངས་དག་དགོངས་དག་ད་ངས་དགོངས་དག་ལབ་སོང་། ངས་འདི་ག་ས་གཞན་པ་མཉམ་དུ་འཁྲུག་རེད་ད། འདི་ག་ས་ཨ་མདོ་ནས་རེད། འདི་ཡིན་དུས། ངེད་ཀྱིས་ག་རེ་ལབ་དགོས་ཟེར་ན་རེད་བ། ངེད་ཀྱིས་ག་རེ་ལབ་དགོས་ཟེར་ན་རེད་བ། རྡོག་རྩ་གཅིག་སྒྲིལ་དང་རང་བཙན་དང་སྐད་ཆ་དེ་ཚོ་ཐག་རིང་པོ་ཞེ་པོ་ཅིག་རེད། ངེད་ཀྱིས་བར་སྐབས་གཅིག་ནས་རེད་བ། སྤྱི་ཚོགས་རྦད་དེ་སྤྱི་མཐུན་ཚོགས་པ་ཁོ་སྤྱི་ཚོགས་ཁོ་རང་བསམ་བློ་སྐད་ཆ་བཤད་ཀྱི་འདུག་བ། མི་རིགས་ཀྱི་རྦད་དེ་མི་རིགས་ཀྱི་སྐད་ཆ་དང་ཨ་ནི་ལུང་པའི་སྐད་ཆ་ཤུགས་ཆེན་པོ་ཞེ་པོ་བཤད་ཀྱི་མི་འདུག་བ། ག་ཅིག་བཤད་ཀྱི་ཡོད་མ་རེད། ད་ང་ཚོ་པྲེག་ཊི་ཀལ་བབས་དགོས་འདུག་ད། གཏན་ལ་བབས་དགོས་འདུག་ད། ང་རང་ཚོ་རེད་བ་རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་འདུག Realistic point of view ལ་སླེབས་དགོས་འདུག་ད། ང་ཚོ་པྲེག་ཊི་ཀལ། པྲེག་ཊི་ཀལ་དེ་ང་ཚོ་རྒྱལ་ཁབ་ལ་ང་ཚོ་ད་ལྟ་བོད་དེ་རེད་བ་ཟུར་ལ་བཞག་ད་ལྟ། རྒྱ་ནག་གུང་ཁྲན་དཀོན་མཆོག་གསུམ་ཀྲོམ་གྱིས་ལག་འཁྱེར་གྱི་ཡོད་མ་རེད། ཊེ་རིབ་རྦད་དེ་100%་དེ་བྱས་སོང་ནས་རོ་ཏག་ཏག་བཟོས་ཀྱི་ཡོད་རེད་ད་དཀོན་མཆོག་གསུམ། ཨ་རི་གི་ཨ་རི་ལ་ནམ་སྔོན་མ་ཡིན་ན་ཨ་རི་སྟོབས་ཆེན་པོ་རེད་བ། ད་རྒྱ་ནག་འདི་རྦད་དེ་འཕྲུལ་ཆས་ཐོག་ནས་ཡིན་ན་རེད། ཊེག་ནོ་ལོ་ཇི་ཐོག་ནས་ཡིན་ན་རེད། AI་ཐོག་ནས་ཡིན་ན་རེད། སྟོབས་ཆེ་དང་མ་ཆེ་རེད་བ། ཀྲོམ་གྱིས་ལག་འཁྱེར་རོགས་བྱེད་ཀྱི་ཡོད་མ་རེད་ད། འདི་འདྲའི་གི་དུས་ཚོད་འདི་ལ་རེད་བ། ད་ལྟ་ང་ཚོ་རེད་བ། རྦད་དེ་ཡར་མ་འགྲོ་བ་བྱས། མར་ཡོང་བྱས་ང་ཚོ་སྤྱི་ཚོགས་ཅིག་ཡོད་ར། སོ་སོ་གི་སྤྱི་ཚོགས་ག་པར་བསྡད་ཀྱི་ཡོད་ནའི་བོད་པའི་གི་སྤྱི་ཚོགས་འདི་རེད་བ། འདི་དངོས་གནས་ཁོ་རང་མཐུན་ལམ་ཡོད་རྒྱུ་བཟོ་དགོས་འདུག་རྡོག་རྩ་གཅིག་སྒྲིལ་བཟོ་དགོས་འདུག་ཨ་ནི་རྦད་ཕྱི་གསལ་ནང་གསལ་བཟོ་དགོས་འདུག་ཕྱི་གསལ་ནང་གསལ་བཟོ་ཡ་ལ་རྡོག་རྩ་གཅིག་སྒྲིལ་བཟོ་ཡ་ལ་ག་རེ་དགོས་རེད་ཟེར་ན་ཕྱི་གསལ་ནང་གསལ་དགོས་རེད་བ། དྲང་པོ་དྲང་བཞག་དགོས་རེད་བ། ཁ་ནས་རྡོག་རྩ་གཅིག་སྒྲིལ་ལབ། སྤྱི་ཚོགས་ལ་གཅིག་ཀྱང་ཡོང་གི་ཡོད་མ་རེད། སློབ་གསོ་འདི་ག་ས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་ནས་འདི་ག་སྲིད་སྐྱོང་ཆགས་ནས་གསུངས་པ་རེད་བ། ཁོང་ཚོ་གོམ་པ་སྤོས་ཀྱི་ཡོད་མ་རེད་ད། ད་ཁ་ནས་ད་འདི་ག་ས་ཆབ་སྲིད་བཙོན་པ་མདུན་ལ་གང་ཅི་བཤད་ཀྱི་ད། ཆབ་སྲིད་བཙོན་པ་མདུན་ལ་རྡོག་རྩ་གཅིག་སྒྲིལ་དགོས་རེད་ཟེར། ང་ཚོ་སྐད་འབོད་ལ་ཁོང་ཚོ་ཡོང་གི་མི་འདུག་ཟེར་ལ། སྐད་འབོད་གང་འདྲ་ཞུ་དགོས་རེད། ཚང་མས་ཀྱི་བོད་ཀྱི་རྒྱལ་དར་འཁྱེར་ཡོང་དུས་ཁོང་ཚོ་ཆུ་བཞི་སྒང་དྲུག་རྒྱལ་དར་འཁྱེར་ནས་འགྲོ་བསྡད་ཀྱི་རེད། ཆུ་བཞི་སྒང་དྲུག་རྒྱལ་དར་འཁྱེར་ནས་འགྲོ་བསྡད་ཀྱི་རེད་ད། ང་ཚོ་ནེ་ཤ་ནལ་ཕ་ལེག་འཁྱེར་ནས་བོད་མི་རིགས་ཀྱི་ནེ་ཤ་ནལ་ཕ་ལེག་འཁྱེར་ནས་འགྲོ་གི་རེད། ཁོང་ཚོ་ཆུ་བཞི་སྒང་དྲུག་གི་རྒྱལ་དར་འཁྱེར་ནས་འགྲོ་བསྡད་ཀྱི་རེད། དེ་ཡིན་དུས་ཁོང་ཚོ་གི་སྐད་འབོད་འདི་ག་ས་ཨོར་ག་ནའི་ཛི་བྱས་སོང་ནས་མི་འགྲོ་མཁན་ཡོད་མ་རེད། ནིའུ་ཡོག་གི་མི་མང་རེད་བ། འཛམ་བུ་གླིང་ནང་རེད་ད། དཔེ་ད་བཙན་བྱོལ་སྤྱི་ཚོགས་ནང་ནས་རེད་བ། ནིའུ་ཡོག་གི་མི་མང་ནང་བཞིན་སེམས་ཤུགས་ཆེན་པོ་ཡོད་མ་རེད་ཟེར་ནས་ངས་ཐག་ཆོད་པོ་ཐོག་ནས་ལབ་དགོས། ད་ངས་ཚང་མ་འགྲོ་ཚར་ད། བོད་པའི་སྤྱི་ཚོགས་ངས་ཚང་མ་ཡུ་རོབ་ནས་རྦད་དེ་ཨ་རི་ནས་ཚང་མ་འགྲོ་ཚར་རེད། སེམས་ཤུགས་ཡོད་མཁན་རེད་བ། 100%་སེམས་ཤུགས་ཡོད་མཁན་དེ་ཚོ་ཡོད་ཡོད་དོ། ཁོང་ཚོ་ལ་ལྟ་བྱས་ང་སེམས་ཤུགས་འཕར་དགོས་རེད་ད། ཁོང་ཚོ་ལ་ལྟ་བྱས། ད་རྦད་སེམས་ཤུགས་མེད་རྒྱུ་ཡིན་ན་ངས་ཡ་མེད་བཏང་གི་རེད་བ། ང་འདི་མ་རེད་བ། ལྐུགས་པ་མ་རེད་བ་ང་། གླེན་པ་མ་རེད་བ། པེ་ཤ་བཟོ་ཡ་གི་དེ་ས་ཆ་དེ་ལ་པེ་ཤ་བཟོས་ནས་བསྡད་ཀྱི་རེད་བ་ངས། ངས་སྤྱི་ཚོགས་ལ་དོ་སྣང་ག་ཅན་སྤྲད་དགོས་ཟེར་ན་རེད་བ། སེམས་ཤུགས་ཡོད་མཁན་དེ་འདྲ་ཡོད་རེད་དེ། བོད་མི་རིགས་ལ་བསམ་བློ་བཏང་མཁན། བོད་གཞུང་མགོ་ཚུགས་མཁན། རྒྱལ་བ་རིན་པོ་ཆེ་གི་འདི་ག་ས་བི་ཞན་འདི་མགོ་ཚུགས་མཁན། ནིའུ་ཡོག་ལ་སླེབས་སྟངས་ཡོད་རེད་ད། ཡིན་ནའི་ཉུང་དྲགས་དགོས་རེད་ད་དེ། ད་ཁོང་ཚོ་གསུང་འཇོན་གོ་མ་རེད་ད། གསུང་མ་འཇོན་པ་རྐྱེན་གྱིས་ཨ་ནི། རྐུན་མ་ཧམ་ཆེན་མི་བསད་ལབ་འདུག་ཧམ་པ་བཤད་མཁན་དེ་ཚོ་ཨ་ནི་མདུན་ལ་ཐོན། ཨ་ནི་ཁོང་ཚོ་གི་དེང་སང་བི་ཌི་ཡོ་ལྟ་བསྡད་དགོས་རེད་བ། ཚང་མ་རྦད་དེ་ཝའི་རལ་འདི་ག་ས་བི་ཌི་ཡོ་ལྟ་བསྡད་ཡོང་དུས་ཁོང་ཚོ་མཐོང་གོ་རེད། མཐོང་ཡོང་དུས་འདྲ་པོ་འདྲ་པོ་ཅིག་ནམ་ཞག་གི་སྤྱི་ཚོགས་ལ་དོ་སྣང་མེད་མཁན་དེ་ཚོ་ཨ་ནི་ཁོང་གི་བཤད་རྒྱུ་དེ་ལ་ཞེ་པོ་ཅིག་མཐོང་གོ་རེད་ད། ང་ཚོ་འདྲ་པོ་དེ་ཚོ་ཡིན་ན་རེད་བ། ཨ་ཙི་ཁོ་དེ་མ་བི་བཤད་གི་འདུག་ཨ་ལ་ཇི་བ། སྐད་འབོད་ཡོང་གི་མི་འདུག་ལ། ཁྱེད་ཚོ་འདི་ནང་ཁོ་རང་ལ་སྐད་འབོད་དཔེ་ལྟ་དགོས། མི་ཚེ་ཁོ་རང་གོང་ནས་སྤྱི་པའི་ཞབས་ཕྱི་ཞུ་མཁན་ལེམ་ད་འདུག་འདི་ནང་ལ། ཧོལ་ད་ག་རང་ལ་ལྟ། ཡིན་ན་ཤེས་དགོས་མ་རེད། ག་ཅི་ནི་ཁོང་ཚོ་གྲངས་དེ་ཚོ་རྦད་དེ་ཧམ་པ། རྦད་དེ་ཁྲམ་པ་ཁོ་ན་བཤད་ཀྱི་མདུན་ལ་ཁོང་ཚོ་མའིག་ལ་ཐོན་ཡ་དགའ་པོ་ཞེ་པོ་ཞིག་ཡོད་རེད། ཁོང་ཚོ་འདི་འགོ་ཚོ་ཁོང་ཚོ་སྲིད་ཇུས་ནག་པོ་དེ་བཙལ་གི་འདུག་བ། ཆབ་སྲིད་ནག་པོ་དེ་བཙལ་གི་འདུག་བ། སྲིད་ཇུས་ནག་པོ་མ་རེད། ཆབ་སྲིད་ནག་པོ་དེ་བཙལ་གི་འདུག་བ། འདི་ཡིན་དུས་རུ་བ་མི་མང་མགོ་ཚུགས་དགོས་རེད་ད། མི་མང་མགོ་ཚུགས་དགོས་རེད། དེ་ནས་ཁ་གྲག་ཐུབ་དགོས་མ་རེད་ད། དེང་སང་སྡུག་ཤོས་འདི་ལ་ག་རེ་ཡོད་ཟེར་ན་རུ་བ་ཁ་གྲག་ཐུབ་དགོས་མ་རེད་ད། ད་དུས་རབས་21་ནང་ལ་ད་གོ་ས་ཁ་གྲག་ཡག་གི་དུས་ཚོད་རུ་བ། ནི་ཁ་གྲག་ཐུབ་དགོས་མ་རེད་བ། ཨ་ནི་ཁོང་ཚོ་གི་དེ་ག་ས་ད་སེམས་ནང་ལ་ཡོད་རྒྱུ་དེ་ངས་ཤེས་དགོས་རེད་ད། ཨ་ཙི་ད་ཁོང་ཚོ་ཁ་ཅིག་མི་གཅིག་མ་ཐོན་ན་འགྲིག་གི་མི་འདུག་ཨ་ལ་ཞུ་བ། Somebody has to མི་དེ take responsibility. ད་ཚང་མ་ཁ་མ་གྲག་ན་ང་ཚོ་ལྐུགས་པ་འདྲ་པོ་ཨ་ནི་རྦད་དེ་ག་ས་འདི་ཆགས་འགྲོ་གི་རེད། ཨ་ནི་ངས་ཀྱི་མཐོང་། ངས་ཀྱི་ཅིག་གི་གནས་སྟངས་འདི་འགོ་ཚུགས། ང་རང་རྦད་དེ་མདུན་ལ་ཐོན་མཁན་མི་མ་རེད། ད་འུ་ཐུག་ནས་ཐོན་དགོས་རེད། ད་ངས་ཁྱེད་རང་ཚོ་ལབ་འདུག་ང་འུ་ཐུག་ནས་ཐོན་རྒྱུ་རེད། ད་དགའ་དྲགས་ནས་མ་རེད་ད། འུ་ཐུག་ནས་ད། པད་ཁོ་ར་ད་ལྟ་འགྲིག་མ་སོང་ད་དེ། ཧམ་པ་རྐུན་མ་ཧམ་ཆེན་མི་བསད་ལབ་མཁན་སོར་ཅིག་རྟག་པར་བཤད། ཧམ་པ་བཤད་མཁན་དེ་ཚོ་མདུན་ལ་ཐོན། ཨ་ནི་མི་དྲང་པོ་དྲང་བཞག་སེམས་པ་རྣམ་དག་ལས་ཀ་ཧུར་ཐག་པ་ད་བྱེད་མཁན་དེ་ཚོ་ཨ་ནི་རྦད་དེ་བ་ལ་སླེབས། ཨ་ནི་ལེམ་ཁོང་ཚོ་གི། ཨ་ནི་ཁོང་ཚོ་མདུན་ལ་ཐོན་ཡོང་དུས་ཨ་ནི་མ་འོངས་པ་མི་དེ་ཚོ་ད་ནིའུ་ཡོག་ལ་མི་གསར་པ་དེ་ཚོ་སླེབས། ཨ་ནི་ཅིག་ག་ས་དྲ་རྒྱ་ནང་ལ་ད་ལུང་པ་གོ་ག་སེམས་ལྟ་ཡོང་དུས་མི་དེ་ཚོ་སེམས་ཤུགས་ཞེ་པོ་ཅིག་རེད་ཤག་མི་དེ་ཚོ་ཞེ་པོ་ཅིག་རེད་ཤག་བསམ་གི་རེད་བ་ཡ། ཁ་ཅིག་ཁོང་ཚོ་ནིའུ་ཡོག་གི་གནས་སྟངས་དེ་འགོ་ཚུགས་ཀྱི་མ་རེད་བ། ང་ཚོ་ནིའུ་ཡོག་མི་དེ་ངེར་ང་ཚོ་དེ་མི་རྙིང་པ་རེད་བ། མི་རྙིང་པ་ཡོད་དུས་ང་ཚོ་འགོ་ཚུགས་ཀྱི་རེད་ད། ང་ཚོ་འགོ་ཚུགས་ཡོང་དུས་སུས་ཀྱིས་ག་རེ་བྱེད་ཀྱི་འདུག་སུས་ཀྱིས་ག་འདི་ག་འདི་བྱེད་ཀྱི་འདུག་སུས་ཀྱིས་མ་བིན་བྱེད་ཀྱི་འདུག་ད་ལྟ་བར་དུ་ཚོགས་པ་བཙུགས་ཡོད་མ་རེད་ད། ལྷག་བསམ་གྱི་ཚོགས་པ་བཙུགས་ཡོད་མ་རེད། ཁྱེད་རང་ཚོ་ལ་པྲུབ་སྟོན་དགོས་རེད་བ། ང་ལྷག་བསམ་རྣམ་དག་བོད་མི་རིགས་ཆེད་དུ་ལས་ཀ་བྱེད་དགོས་ཡོད། མདོ་སྟོད་མདོ་སྨད་དབུས་གཙང་ཚང་མ་གཅིག་ཡིན་ད་ཟེར་ན་ཅིག་བསམ་བློ་འདི་བཏང་དགོས་རེད་ད། ངེད་ཀྱི་ལྟ་བ་ཅིག་ཡོད་རེད། ཀུན་སློང་ཅིག་ཡོད་རེད་བ། འདི་བྱས་ནས་ངས་ཚོགས་པ་གཅིག་གིས་བཙུགས་ཡོད་མ་རེད། ཚོགས་པ་བཙུགས་པར་བྱས་ན་ཡང་རྦད་དེ་ཚོགས་པའི་གི་སྒྲིག་འཛུགས་མང་པོ་ཅིག་ཡོད་རེད་བ། འདི་ཡང་ལམ་གཅིག་ལ་འགྲོ་རྒྱུ་ཁག་པོ་རེད་བ། སྐྱིད་སྡུག་ནང་ལ་འཛུལ་དགོས་མ་རེད་ད། སྐྱིད་སྡུག་ནང་ལ་མ་འཛུལ་བའི་རྒྱུ་མཚན་ག་རེ་ཟེར་ན་ཡང་ང་ཨ་མདོ་རེད་བ། ཨ་མདོ་སྐྱིད་སྡུག་ནང་ལ་འཛུལ་སོང་ན་ཡང་ཁོ་ཨ་མདོ་གི་ཕྱོགས་ཞེན་བྱེད་ཀྱི་འདུག་ལབ་ཀྱི་རེད་ཁོང་ཚོ། མ་བྱེད་ན་ཡང་བྱེད་ཀྱི་འདུག་ལབ་ཀྱི་རེད། ད་ཨ་མདོ་སྐྱིད་སྡུག་ནང་ལ་འཛུལ་ཡོད་མ་རེད་ད། དེ་ཡིན་དུས་ངས་གཙང་མ་གཙང་རྐྱང་བསྡད་དགོས་ཡོད་དུས་རྒྱུ་མཚན་ག་རེ་ཟེར་ན་རེད་བ། ང་ཚོ་བོད་པ་ཉུང་ཉུང་མ་ཞིག་ཡོད་མ་རེད། ཚོགས་པ་གསུམ་བཞི་ཅིག་ཡོད་རེད། འདི་ཁོ་རང་གིས་འགྲིག་གི་འདུག་ང་ཚོ་ལ་ཞེ་པོ་ཅིག་ཚོགས་པ་མང་པོ་དང་དཔེ་ཞེ་པོ་ཅིག་དགོས་ཡ་མི་འདུག་ང་ཚོ་མི་འབོར་ལ་དཔག་པའི་ཏག་ཏག་ཡོད་རེད། འདི་ཁོ་རང་ལ་ང་ཚོ་འདིར་བར་བྱས་ན་རེད་བ། སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། ཡང་ཚོགས་པ་མང་དྲགས་སོང་ན་ཌི་སི་ཊྲེག་ཤན་ལབ་ཡ་དེ་ཆགས་ཀྱི་འདུག་ད་དེང་སང་སྐྱིད་སྡུག་མང་དྲགས། སྐྱིད་སྡུག་འདི་གི་དངོས་གནས་ཆབ་སྲིད་ནང་ལ་བསྒྱུར། སྤྱི་ཚོགས་ཁྲ་ཆེ་བེ་ཆེ་ཆགས་སོང་ད། དེ་ཡིན་དུས་ད་ལྟ་ངེད་ཀྱིས་ག་རེ་ལབ་དགོས་ཟེར་ན་རེད་བ། འདི་ག་ཆབ་སྲིད་བཙོན་པ་ཕེབས་མཁན་ཅིག་འདུག་ནམ་སྐྱིད་ལགས། མོ་མདུན་ལ། ཁོ་གིས་འདི་ག་ས་ཚེ་བརྟན་ལགས་ཀྱིས་ང་ཚོ་མི་མང་འདི་སེམས་ཤུགས་མེད་རྒྱུ་ནང་བཞིན་ཁོ་བརྩིས་སོང་། ཁོ་རང་ཁོ་རང་ཡར་བཀྱག་བྱས། ང་འཐབ་རྩོད་པ་ཡིན་ཟེར། ང་སྐད་འབོད་ཞེ་པོ་ཅིག་རྒྱག་གི་ཡོད་མདོག་མདོག་བྱེད་ཀྱི་ཡོད། ཁྱེད་རང་སྐད་འབོད་བརྒྱབ་ནས་བག་ཆགས་ག་རེ་བཞག་ཡོད་ད། ནིའུ་ཡོག་གི་མི་མང་གིས་སྐད་འབོད་བརྒྱབ་པ་ནང་བཞིན་འཛམ་བུ་གླིང་ལ་བརྒྱབ་མྱོང་ཡོད་མ་རེད། ཟླ་བ་ནས་ཟླ་བ། ཟླ་བ་ནས་ཟླ་བ། ལོ། མིན་སྐད་འབོད་བརྒྱབ་ད། ང་འདི་དུས་ཡོད་ད། སྐད་འབོད་བརྒྱབ་དང་མ་བརྒྱབ། གྲོང་པ་ཁྱིམ་མཚེས་འདི་ཚོ་ཨམ་ཅོག་ཚ་བྱས་རེད་བ། དང་པོ་ག་ས་ཕ་གི་United Nation འདུག་བ། འདི་ག་ས་ཕ་གི་རྒྱ་ནག་གི་འདི་གཞུང་ཚབ་འགྲམ་འདུག་བ། སྐད་འབོད་རྒྱབ། དང་པོ་དང་པོ་building སྒང་ལ་རེད་བ། བོད་ཀྱི་རྒྱལ་དར་སྟོན་དགོས་རེད་ད། རྗེས་རྗེས་ལ་སྐད་འབོད་རྒྱབ་དང་མ་རྒྱབ། སྐད་འབོད་རྒྱབ་དང་མ་རྒྱབ་རེད་བ། སྒང་ནས་རེད་བ་complain སླེབས་ད། སྐད་འབོད་ཟླ་བ་ནས་ཟླ་བ་ལོ་ནས་ལོ་མིན་ཙམ་རྒྱག་ཡོང་དུས་ཕར་ཕྱོགས་དེ་གྲོང་པ་ཁྱིམ་མཚེས་འདི་ཚོ་ཨམ་ཅོག་ཚ་གོ་རེད་བ། ཚ་བྱས་རེད་བ། སྔོན་མ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་འདི་ཚོ་རེད་བ་རྣམ་རྟོག་ཟ་ཡ་ཆགས་ད། དེ་ཡིན་དུས་སྐད་འབོད་རྒྱབ་སོང་ན་རེད་བ། སྐད་འབོད་དེ་གི་effect ག་ཚོད་འདུག་ལ་ཞུ་རེད་བ། མི་ཌི་ཡ་ག་ཚོད་སླེབས་ཀྱི་འདུག་དེ་སྐད་འབོད་རྒྱག་སྟངས་ག་འདྲས་བྱས་ཡོད་འདུག་ཟེར་ལ་འདི་བསམ་བློ་ཁྱོན་ནས་བཏང་མ་བཏང་ང་ཚོ། ད་ངེད་ཀྱི་སྔོན་མ་མང་པོ་ཞེ་ཅིག་idea སྤྲད་ཚར་ད། སྐད་འབོད་རྒྱབ་པ་ཙམ་གྱིས་འགྲིག་གི་མི་འདུག་ཨ། སྐད་འབོད་འདི་གིས་ང་ཚོ་effective ག་འདྲས་བཟོ་དགོས་འདུག་ཨ། དེང་སང་དྲ་རྒྱ་གི་དུས་ཚོད་རེད། སྐད་པ་དཀོན་མཆོག་གསུམ་དེ་ག་ས་ཚིག་ད་ལ་མ་ད་ལ་སྐད་འབོད་རྒྱབ་སོང་ན་སོ་སོ་energy རྫོགས་འགྲོ་གི་རེད། ཆོ་མེད་རྒྱུ་རེད། འདི་ངས་དེང་སང་དྲ་རྒྱ་གི་དུས་ཚོད་རེད། འཛམ་བུ་གླིང་ལ་འདི་ག་ས་ལག་པ་ལ་འདི་ག་ས་iPhone ཡོད་རེད། ཕོན་ཡོད་རེད། འདི་ཡིན་དུས་ང་ཚོ་སྐད་འབོད་རྒྱག་མ་རེད་ཞེ་པོ་ཅིག་ང་ཚོས་ཡི་གེ་འདི་ཡག་པོ་བྲིས། Placard འདི་ཚོ་ཡག་པོ་བཟོས་རེད་བ། ཡི་གེ་འདི་ལ་ཚིག་འདི་ཚོ་ཡག་པོ་འདི་འདྲ་བྲིས། རྒྱུ་མཚན་དྲང་རྒྱུ་ཚིག་འདི་ཚོ་ཡག་པོ་བྲིས། ཨ་ནི་ཚད་མེད་ཡོན་ཏན་བཏང་གིན་བཏང་གིན་འགྲོ་དགོས། ང་ཚོ་མ་ཎི་བགྲང་གིན་བགྲང་གིན་འགྲོ་དགོས། ཨོཾ་མ་ཎི་པདྨེ་ཧཱུྃ་བགྲངས་ནས་ཚད་མེད་ཡོན་ཏན་འགྲོ་བ་སྐྱོ། དངོས་གནས་ཁོ་རང་སྙན་ཆ་གང་འདྲ་འདུག་སྙན་པོ་སུ་ལ་ཡིན་ནའི་དགའ་གི་རེད་བ། སྐད་རྒྱག་གི་མ་རེད། རྒྱ་མི་སྡུག་ཅག་རེད། ཡེ་རེད་མེ་རེད་གསུམ་ལས་ལོག་མ་རེད། ཡི་གེ་དེ་ཏག་ཏག་བྲིས། ལག་པ་ལ། ཡི་གེ་དེ་ཡག་པོ་བྲིས་རུ་བ། རྩ་མེད་ཀྱི་ཨ་ནི་རྒྱལ་དར་གཅིག་པོ་ཁྱེར་ནས་མ་འགྲོ་བྱས། ཡི་གེ་དེ་ཡག་པོ་དེ་འདྲ་བྲིས། ཨ་ནི་ཞལ་འདོན་བྱེད་ཀྱི་བྱེད་ཀྱི། ཚད་མེད་ཡོན་ཏན་སྐྱོར་དགོས་ཡིན་ན་རེད། ཨོཾ་རྗེ་བཙུན་སྒྲོལ་མ་གི་ཨོཾ་ཏཱ་རེ་ཏུ་རེ་སྐྱོར་དགོས་ཡིན་ན་རེད། ཨོཾ་མ་ཎི་པདྨེ་ཧཱུྃ་སྐྱོར་དགོས་ག་ནི་ཁོང་ཚོ་ཡིན་ནའི་མན་ཏྲ་དེ་ཚོ་དགའ་གི་འདུག་ཨ། ཨིན་ཇི་དེ་ཚོ། ཝ་མི་དེ་ཚོ་དངོས་གནས་ཞི་བ་ཞི་བ་ཅིག་རེད་ཤག་ལབ་ཀྱི་རོ། ང་ཚོ་སྐད་རྒྱབ་ནས་ཕ་ཆུ་དེ་ཨམ་ཅོག་ཚ་གི་འདུག་ཨ་ཡ། གྲོགས་འགྲོ་གི་འདུག་ཨ། ཡི་གེ་དེ་ཡག་པོ་བྲིས་ད་ཁོང་ཚོ་པར་ཐག་རྒྱག་གི་རེད། ཡི་གེ་ཁོ་རང་ལ་འགོ་ཚུགས་ཀྱི་རེད། ང་ཚོ་འགྲེལ་བཤད་རྒྱག་དགོས་མ་རེད། ད་ངས་འདི་འདྲ་བྱེད་དགོས་འདུག་འདི་འདྲ་བྱེད་དགོས་འདུག་ཟེར་ལ་དེ་ལོ་ག་ཚོད་མང་པོ་ལབ་ཚར་རེད། ཉན་དགོས་ཡོད་མ་རེད། རྒྱལ་དར་ཁོ་རང་འཁྱེར་ནས་སྐད་མང་པོ་ཞེ་པོ་ཅིག་སྐད་ཕན་ཐོགས་ཡོད་མ་རེད། Energy lost རེད། ངས་ཨིན་ཇི་མང་པོ་ཞེ་པོ་ཅིག་ལ་སྐད་ཆ་དྲིས་ཚར་རེད། ཁོ་ཚོས་སྐད་འབོད་རྒྱག་གི་འདུག་གོ་གི་འདུག་ལབ་དུས་གོ་གི་མི་འདུག་ལབ་གི་འདུག་བ། ང་feedback ལྟ་གི་རོ། ང་སྤྱང་པོ་རོ། ང་ཨ་མ་ང་འདི་ག་ས་ང་ལ་གྲུབ་འབྲས་ཐོན་དགོས་རོ། ང་ལ་གྲུབ་འབྲས་མ་ཐོན་ན་རོ་ལས་ཀ་ག་རེ་ནས་ང་བྱེད་ཀྱི་འགྲོ་གི་མ་རེད། ད་ལྐུགས་པ་འུ་ཚུགས་དེ་ངས་བྱེད་ཀྱི་མ་རེད། དེ་འདི་ཁོ་གི་ལབ་གི་འདུག་སྐད་འབོད་རྒྱག་སོང་ནས་ག་རེ་ཧང་སང་ཡ་རོ། སྐད་འབོད་རྒྱབ་དགོང་དག་འདི་ག་ས་Chinatown ལ་ཐུག་པ་བཏུང་བ་འགྲོ་གི་འདུག་ཨ་ནི། མི་ད་ག་རང་Chinatown ལ་ཐུག་པ་བཏུང་བསྡད་བསྡད་གི་འདུག་ཨ་ནི། དེ་ཡིན་དུས་རོ་རྒྱལ་བ་རིན་པོ་ཆེ་ཁོང་གིས་རོ་ག་རེ་གསུང་གི་ཡོད་ཟེར་ན་རོ། ང་ཚོ་མི་ཉུང་ཉུང་རོ། མི་ཉུང་ཉུང་ཡིན་དུས་བསམ་བློ་རྒྱ་ཆེན་པོ་བཏང་དགོས་ཡ་ཞེ་པོ་རེད། གལ་ཆེན་པོ་རེད། མི་ཉུང་ཉུང་རོ། ང་ཚོ་དཔལ་འབྱོར་ཐོག་ནས་ཡིན་ནའི་དཀའ་ངལ་རེད། འདི་མི་ཡིན་ནའི་manpower རེད། དཔེ་དཀོན་པོ་རོ། ཉུང་ཉུང་ཞེ་པོ་ཅིག་རོ། དེ་ཡིན་དུས་ང་ཚོ་ལས་ཀ་ཆུང་ཆུང་བྱེད་རྒྱུ་འདི་ལ་རོ། འབྲས་བུ་དཔེ་མ་སྲིད་རྒྱ་ཆེན་པོ་འཕེལ་ཡ་ཡོད་རྒྱུ་ལས་ཀ་ཅིག་བྱེད་དགོས་རོ། དེ་བྱེད་ཐུབ་མི་འདུག་ང་ཚོ། སྐད་འབོད་ཁོ་རང་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་ཨུ་ཚུགས་སྐད་འབོད་བརྒྱབ་ན་མི་ཌི་ཡ་ཡོད་མ་རེད། སོ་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 རྦད་དེ་emotion ཆགས། སོ་སོ་གི་པར་རྒྱག་རྒྱུ་དེ་སོ་སོ་བཀྲམ་སྟེ་ག་རེ་བྱེད་དགོས་དང་། དེ་ཡིན་དུས་སྐད་འབོད་རྒྱག་མཁན་རྒྱབ་ཚར་ད། རྒྱབ་དགོས་རེད། ཡིན་ནའི་སྐད་འབོད་རྒྱབ་མཁན་སུ་རེད་ད། སྐད་འབོད་འགོ་ཁྲིད་མཁན་སུ་རེད་ད་ལབ་དེ་ང་ཚོ་ནིའུ་ཡོག་གི་མི་མང་གིས་ཏག་ཏག་ལྟ་དགོས་རེད་ད། སྐད་འབོད་རྒྱག་མཁན་སུ་རེད་ད། འདི་ག་ཚོད་འགོ་ཁྲིད་མཁན་སུ་རེད་ད། ང་ཚོ་མི་མང་ལྐུགས་པ་མ་རེད། ནིའུ་ཡོག་གི་མི་མང་རུ་བ་གཅིག་ལས་གཅིག་སྤྱང་ང་ཡོད་རེད། གཅིག་ལས་གཅིག་སྤྱང་ང་ཡོད་རེད། རྦད་དེ་ག་ར་འདི་ག་དཀར་པོ་དང་ནག་པོ་དབྱེ་བ་ཡག་པོ་ཞེ་པོ་ཅིག་ཕྱེ་ཐུབ་རེད། འདི་ངས་གསལ་པོ་ཞིག་ཞུ་ན་བསམ་སོང་། ཁ་ཅིག་ནི་དྲ་རྒྱ་ནང་ལ་དེང་སང་ཅིག་ག་ས་ལུང་པ་གཞན་པ་འདི་ཚོ་གི་ལྟ་ཡིན་དུས་དེ་ཞེ་པོ་ཅིག་ལྟ་སྐུ་ཞེ་པོ་ཅིག་ནིའུ་ཡོག་མི་མང་འདི་ཚོ་སེམས་ཤུགས་མེད་རྒྱུ་ནང་བཞིན་བཟོས་བཞག་གི་འདུག་བ། ཁོ་ཆབ་སྲིད་ནག་པོ་བརྩི་དགོས་རེད་ད། ནིའུ་ཡོག་མི་མང་འདི་སེམས་ཤུགས་མེད་རྒྱུ་ནང་བཞིན་བཟོས་བཞག་གི་འདུག་བ། ནིའུ་ཡོག་ནང་ནས་ཞལ་འདེབས་ཁོ་རང་འབུམ་འབུམ་འགྲོ་གི་ཡོད་རེད་ལོ་གཅིག་ནང་ལ། ནིའུ་ཡོག་གི་མི་མང་འདི་འདྲས་ཡོད་རེད་ད། སེམས་ཤུགས་ཡོད་མཁན་འདི་ཚོ། ནིའུ་ཡོག་གི་overall གི་རུ་བ་ཞལ་འདེབས་སློང་ག་གང་ས་ནིའུ་ཡོག་ལ་ཡོང་གི་ཡོད་རེད། བཙན་བྱོལ་གྱི་མི་འདི་དགོན་པ་ཡིན་ནའི་རེད། གཅིག་རྦད་དེ་རྐྱེན་བྱུང་བ་ཡིན་ནའི་ག་རེ་བྱུང་སོང་ནའི་རེད་བ། ནིའུ་ཡོག་གི་མི་མང་གི་རེད་བ། ཚང་མས་ཀྱི་དེ་ཏིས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 ་སྤྲད་ནས་རེད་བ། སྤྲད་མཁན་ཅིག་གིས་སྤྲད་ཀྱི་ཡོད་རེད་བ། ཡ་བྱས་མ་བྱས་ལོ་གཅིག་ནང་ལ་རེད་བ། འབུམ་ཁ་ཤས་རེད་བ། ཕྱིར་འགྲོ་གི་ཡོད་རེད་ད། ཞལ་འདེབས་ཁོ་རང་། དེ་ཡིན་དུས་ང་ཚོ་འདི་ཚོ་མགོ་ཚོས་པ་བྱེད་དགོས་རེད། ང་ཚོ་ནིའུ་ཡོག་གི་མི་མང་འདི་ཚོ་སེམས་ཤུགས་ཞེ་པོ་ཅིག་ཡོད་རེད་ད། མགོ་ཚོས་པ་བྱེད་དགོས་རེད། ཡིན་ནའི་we are not a stupid། ང་ཚོ་འདི་ག་ས་བོང་གུ་མ་རེད་ད་ང་ཚོ། འདི་ག་ས་བོད་ཀྱི་རྒྱལ་དར་མ་འཁྱེར་བ་བྱས་ཆུ་བཞི་སྒང་དྲུག་རྒྱལ་དར་འཁྱེར་ནས་འགྲོ་བསྡད་མཁན་དེ་ལྐུགས་པ་རེད་བ་དེ། བོད་ཀྱི་རྒྱལ་དར་དེ་ཆེ་རེད་བ་ད། བོད་ཀྱི་རྒྱལ་དར་ལབ་ཡོང་དུས་བོད་མི་རིགས་ཀྱི་མདོ་སྟོད་མདོ་སྨད་དབུས་གཙང་ཚང་མའི་གི་རྒྱལ་དར་དེ་སྟོན་དགོས་རེད། ཆུ་བཞི་སྒང་དྲུག་ལབ་དུས་ཁོ་རང་ཚོ་ཁམས་པ་ཡིན་ནང་བཞིན་འདི་ཁོ་རང་ཚོ་མ་བཞིན་རྦད་དེ་མེད་མདོག་མདོག་བྱེད་ཀྱི་འདུག་ངས་ཀྱི་ཁོ་ཚོ་གི་བསམ་བློ་བཏང་སྟངས་དེ་དཔེ་ནོར་གྱི་འདུག་བསམ་གྱི་འདུག་ངས་ག་རེ་བསམ་གྱི་ཡོད་རེད་ཟེར་ན་རེད་བ། ཆུ་བཞི་སྒང་དྲུག་ལབ་ཡོང་དུས་ཁམས་པ་གཅིག་པོ་ལབ་པར་བྱས་ན་ཆུ་བཞི་སྒང་དྲུག་གི་ཝེ་ལུ་དེ་མར་ཆག་གི་འདུག་ད་ལབ་ཀྱི་ཡོད་རེད་ད་ངས། ཆུ་བཞི་སྒང་དྲུག་ལབ་དུས་རེད་བ། མདོ་སྟོད་མདོ་སྨད་དབུས་གཙང་གཉིས་གསུམ་ཆ་ཡོད་རེད་ད། འདི་སྐད་ཆ་བཤད་པར་བྱས་ན་ཆུ་བཞི་སྒང་དྲུག་གི་རིན་ཐང་དེ་ཆེ་འགྲོ་གི་རེད་ད། ཁོ་ཚོ་ཆུ་བཞི་སྒང་དྲུག་ལབ་དུས་ཁམས་པ་གཅིག་པོ་ཡིན་མདོག་མདོག་བྱེད་ཀྱི་འདུག་བ། འདི་སྐད་ཆ་དེ་བཤད་ཡོང་དུས་རེད་བ། ཆུ་བཞི་སྒང་དྲུག་གི་རིན་ཐང་མར་ཆག་གི་འདུག་ཟེར་ལབ་ཀྱི་ཡོད་རེད་ད་ངས། ཆག་གི་འདུག་འདི་ཚོ་གི་མི་དེ་འདི་གི་ཆུ་བཞི་སྒང་དྲུག་གི་ཝེ་ལུ་ཅིག་ཡོད་ར། ཀོན་ཊི་བིའུ་ཤན་ཅིག་གི་བོད་མི་རིགས་ལ་དཔེ་འཐབ་རྩོད་ཐོག་ནས་ཅིག་ཁོ་རང་ཚོ་གི་ཅིག་གི་ཀོན་ཊི་བིའུ་ཤན་ཅིག་ཡོད་ར། འདི་མར་ཆག་འགྲོ་གི་འདུག་ཁོང་ཚོ་གི་བྱེད་སྟངས་དེ་ལ་བལྟས་ནས་ཁོང་ཚོ་གི་བསམ་བློ་གོ་ཏོ་དེ་བཏང་ནས། ཆུ་བཞི་སྒང་དྲུག་ནང་ལ་དངོས་གནས་མདོ་སྟོད་མདོ་སྨད་དབུས་གཙང་ཡོད་རེད། འོ་དེ་སྐད་ཆ་དེ་བཤད་པར་བྱས་ན་དངོས་གནས་ཁོ་རང་ཆུ་བཞི་སྒང་དྲུག་གི་དཔའ་བོ་དེ་ཚོ་གི་ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་རྒྱུ་དེ་དངོས་གནས་ཁོ་རང་གནས་ཚད་མཐོར་འགྲོ་གི་རེད་བ། གནས་ཚད་མཐོར་འགྲོ་གི་རེད་བ། བོང་གུ་འདི་ཚོ་གིས་ཁོ་རང་ཚོ་ཁམས་པ་གཅིག་པོ་ཡིན་མདོག་མདོག་བྱས། ཨ་ནི་རྦད་དེ་ཁོ་རང་ཆུ་བཞི་སྒང་དྲུག་གི་རིན་ཐང་དེ་མེད་པ་བཟོས་བཞག་གི་འདུག་བ། འདི་ལབ་དགོས་རེད་ད། འདི་ང་ཚོ་གི་བོད་ཀྱི་བསམ་བློ་བཏང་སྟངས་ཀྱི་ཆབ་སྲིད་མགོ་ཚོས་མི་འདུག་ཟེར། ཁོ་སྐད་འབོད་རྒྱག་སྐད་འབོད་རྒྱག་ཡ་ལ་ག་རེ་ཧང་སང་ཡ་རེད་ད། སྐད་འབོད་ཀྱི་བི་ཌི་ཡོ་སྟོན་ག་ཡིན། རྒྱ་ནག་གི་འདི་ག་ས་གཞུང་ཚབ་ལ་ང་ཚོ་རྡོ་ག་ཚོད་གཞུས་ཚར་རེད། ངས་ཧ་གོ་གི་རེད། ནིའུ་ཡོག་ནང་ལས་མང་ཤོས་ངས་ཧ་གོ་གི་རེད་ལབ་གི་ཡོད། ག་ཅི་ཟེར་ན་ངས་ཕ་གི་པར་ཊི་སི་པེ་ཊི་བྱས་ཡོད་རེད། ངས་ཁྱེད་རང་ཚོ་རྒྱལ་དར་འཁྱེར་ནས་འདི་འདྲ་འགྲོ་གི་རེད་བ། ངས་ཀེ་མེ་ར་ལེན་སི་ནས་ལྟ་གི་ཡོད་རེད། མིག་ཆུ་ཐར་ཐར་བཏང་གི་བཏང་གི་དེ་ཀེ་མེ་ར་རྒྱག་གི་ཡོད་རེད། ཨི་མོ་ཤོན་མཐོང་གི་ཡོད་རེད་བ་ད། ག་རེ་ག་རེ་བྱེད་ཀྱི་འདུག་མི་རེ་རེ་ག་རེ་བྱེད་ཀྱི་འདུག་བསམ་བློ་ག་རེ་བཏང་གི་འདུག་ཁོ་རང་ཚོ་གི་ཨི་མོ་ཤོན་ག་རེ་རེད་འདུག་ངས་ལྟ་གི་ཡོད་རེད་བ། དེ་ཚོ་གྲངས་འདི་ཚོ་གི་རུ་བ་ད་ལྟ་དེ་ག་ས་ཆབ་སྲིད་བཙོན་པ་འདི་ནམ་མཁའ་ལ་ཕ་གིར་ཕེབས་བྱས་རུ་བ། ཨ་ནི་མདུན་ལ་མི་འདས་ཁྱེད་རང་ཚོ་སྐད་འབོད་རྒྱག་མཁན་ཡོད་པས་ཡོང་གི་མེད་པ་ཟེར་ལབ་ཡ་ཅིག་རུ་བ། ཁོ་རང་ཚོ་སྐྱག་པའི་རྐུབ་བཀྱག་ཡ་ཅིག་ཡོད་རུ་བ། རྡོག་རྩ་གཅིག་སྒྲིལ་སྐད་ཆ་ཞིག་འདུག་བ། རྡོག་རྩ་གཅིག་སྒྲིལ་དགོས་ཡོད་ན་སྤྱི་ཁང་ནང་ལ་ཤོག་དང་། མི་མང་གིས་བསྐོས་བཞག་རྒྱུའི་སྲིད་སྐྱོང་འདི་ལ་གུས་ཞབས་བྱེད་དང་། འདི་ཚོ་གུ་རུབ་འདི་ཚོ་རུ་བ་རྦད་དེ་ཁོ་རང་བློ་བཟང་སེང་གེ་རྐུབ་ཁོ་རང་འགྲོ། ཨ་ནི་སྤེན་པ་ཚེ་རིང་ལགས་ལ་རྦད་དེ་ཁོ་རང་མི་མང་བསྐོས་བཞག་རྒྱུ་དེ་བློ་བཟང་སེང་གེ་ལས་མང་ང་འོས་སྤེན་པ་ཚེ་རིང་ལགས་ལ་ཐོབ་ཡོད་རེད་ད། སྤེན་པ་ཚེ་རིང་ལགས་ལ་མི་འདས་བློ་བཟང་སེང་གེ་ལས་མང་ང་འོས་མང་ང་ཐོབ་ཡོད་རེད་ད། འདི་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་འགྲོ་རྒྱུ་འདི་ལ་ཁོང་ཚོ་ག་ཅི་ནས་རྒྱབ་སྐྱོར་བྱེད་དགོས་མ་རེད། ཁོང་ཚོ་ག་ཅི་ནས་རྦད་དེ་ཁོ་རང་ག་ས་སོ་སོ་རྦད་དེ་སྐྱེ་དམན་ལོ་དགུ་སྡེ་པ་གཞུང་ལ་འཕྲོད་པ་ནང་བཞིན་རྦད་དེ་ཁོ་རང་སྤྱི་ཚོགས་ནང་ལ་ག་ཅི་ནས་ཡོང་དགོས་མ་རེད། རྡོག་རྩ་གཅིག་སྒྲིལ་སྐད་ཆ་བཤད་དགོས་ཡོད་ན་འདི་རྡོག་རྩ་གཅིག་སྒྲིལ་རེད་པས། འདི་རྦད་དེ་བག་ཆགས་བཏང་ཡག་གི་ལས་ཀ་བྱེད་དགོས་རེད་བ། མི་མང་བསྐོས་བཞག་རྒྱུ་རེད། ག་རེ་ཡིན་ནའི་མིན་ནའི་མི་མང་བསྐོས་བཞག་རྒྱུ་དེ་ལ་ང་གུས་ཞབས་ཡོད་ལབ་མཁན་ཅིག་དགོས་རེད་ད། ལྟ་བ་དེ་འདྲས་འཁྱེར་མཁན་ཅིག་སླེབས་པར་བྱས་ན་ཨ་ནི་སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་རེད་བ། དེ་བསམ་བློ་བཏང་སྟངས་ཁོ་རང་རྦད་དེ་ཁོ་རང་སྤྱི་ཚོགས་དཀྲུག་ཡག་ཁོ་རང་ལས་ཀ་བྱེད་ཀྱི་འདུག་ཁོ། ཁོ་ཚོ་རིགས་ཅིག་ད་ལོ་2025ནས་30བར་དུ་རྦད་དེ་བོད་རང་བཙན་གྱི་ཐོག་ལ་འདི་བྱས་པ་ཡིན། བར་སྐབས་ཅིག་ལ་ཁོང་ཚོ་སྐད་ཞེ་པོ་ཅིག་རྒྱག་རེད། སྤེན་པ་ཚེ་རིང་གིས་བོད་དེ་རང་བཙན་མ་རེད་ཟེར་ལབ་བྱས་ཞེ་པོ་ཅིག་ཁོ་ཚོ་མེད་ནས་ཁོང་ཚོས་ཀྱི་རྦད་དེ་དྲ་རྒྱ་ནང་ལ་ཡུ་ཊུབ་ནང་ལ་ཁོང་ཚོ་ཁོ་རང་ཚོ་ཨབ་ཕྲུག་དེ་ཚོ་ཚང་མ་རྦད་དེ་སྤེན་པ་ཚེ་རིང་ལ་ལབ་སྡུག་རེད་སྙན་ཚིག་ལབ་སོང་ད། ལབ་མེད་ནས་ལབ་སོང་ལབ་བྱས། འདི་མཉམ་དུ་ལ་ཕ་གིར་གྲོས་ཚོགས་ནང་ལ་ཡ་བླུགས་འགྲོ་བ་འདི་ཁ་ཤས་ཡོད་པ་དྲ་ཕྱི་ཁོང་གི་དེ་ཚོ་འདི་ནང་བཞིན་ཁོང་ཚོ་གི་རྦད་དེ་ཁྱི་ཧ་བོ་ར་ཞིག་ཅིག་ཧབ་སོ་ཧབ་སོ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་མཐའ་གཉིས་མེད་པ་ཞིག་ན་དབུ་མའི་ལམ་བབ་གི་མ་རེད་ད་ཟེར་ལབ་ཀྱི་ཚིག་འདི་དེ་འདི་ངན་པ་ཅིག་very simplify བྱས་ཅིག་ལས་སླ་པོ་ཞེ་པོ་ཅིག་བཟོས་ཅིག་འདི་བྱས་དུས་ཁོ་ཚོ་ཁ་ཚུམ་ལྷག་ད་ཁ་གདངས་ཡིན་ལྷག་ད་ཁོང་ཚོ། མཐའ་གཉིས་མེད་པར་བྱས་ནས་དབུ་མའི་ལམ་བབ་གི་མ་རེད་བ། འདི་ཡིན་དུས་རང་བཙན་དེ་བཤད་དགོས་རེད་ཟེར་ལབ་ཀྱི་ཁོ་རང་གི་སྔོན་མ་ནས་དམིགས་ཡུལ་འདི་འདྲ་ཡོད་རེད། ཁོ་རང་འདི་ང་ཚོ་སྲིད་སྐྱོང་འདི་བསམ་ཤེས་ཡོད་ངེས་ཅིག་རེད། རྦད་དེ་ཁོ་རང་རྦད་དེ་གོ་བ་ཕེབས་སོང་ནས་རེད་བ། རྦད་དེ་འདི་ག་ས་geopolitics ནང་ལ་འདི་ག་ས་འཛམ་བུ་གླིང་གི་politics ནང་ལ་རྒྱ་ནག་གུང་ཁྲན་གྱིས་རེད་བ། བོད་འདི་རང་བཙན་ལབ་ཆོག་མེད་ཟེར་ལབ་ཀྱི་ཡོད་རེད་བ། ཁོ་རང་ཚོ་གི་བར་སྐབས་ཅིག་ལ་རྦད་དེ་ཡ་ཡོ་རྦད་དེ་indirectly རྦད་ཁོ་རང་ཚོ་གི་རྦད་དེ་ཁོ་རང་ལེམ་བཞག་ཡོད་རེད་ད། འདི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁ་ཕྱེ་ཡོད་རེད་ད། ཁྱེད་རང་ཚོ་གི་ཆབ་སྲིད་འགོ་ཚུགས་ཀྱི་ཡོད་ན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་བྱས་ཡོད་ཟེར་ན་རེད་བ། ཨེ་ཇུ་ཀེཊ་བྱས་རེད་ད། ལི་ཌར་དེ་ཚོ་ལ། Western leader དེ་ཚོ་ལ། ཨ་རི་གི་ལི་ཌར། European leader དེ་ཚོ་ལ་ར། ཝེ། ང་ཚོ་དབུ་མའི་ལམ་ལབ་དགོས་རེད་དེ། ཡིན་ནའི་རང་བཙན་དེ་ང་ཚོ་གཡུག་མེད་ད། ཁ་ཅིག་ཟེར་ན་མཐའ་གཉིས་མེད་པར་བྱས་ན་དབུ་མའི་ལམ་བབ་གི་མ་རེད་ད། ཁྱེད་རང་ཚོ་འདི་འགོ་ཚུགས་པ་བྱེད་དགོས་རེད་ད། རྒྱ་ནག་གུང་ཁྲན་གྱིས་འདི་ལབ་གི་འདུག་ཨ། བོད་འདི་རྦད་དེ་རྒྱ་ནག་གི་ཆ་ཤས་ཡིན་ཤག་ཤག་བརྩི་གི་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རེད་བ། ཡ་ཡུ་ངན་པ་བཙལ་ཡོད་རེད་ད། འདི་ཆབ་སྲིད་ནང་ལ་བསམ་བློ་བཏང་བར་བྱས་ན། ཧང་སང་གི་ཆབ་སྲིད་རེད་བ། གནས་ཚད་མཐོ་པོ། ཁོ་ཚོ་ལ་གོ་རྟོགས་སྤེལ་བ་རེད་ད། གང་ཞིག་འདི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་པ་དེ་རེད་བ། གྲོས་ཚོགས་ནང་ལ་ཁོ་རང་ཚོ་གི་ཆབ་སྲིད་པ་དེ་ཚོ་གི་ཀླད་པའི་ནང་ལ་འཛུལ་གི་ཡོད་རེད་བ། ང་ཚོ་སྐྱེས་པའི་ཞིབ་རྒྱལ་སོང་ན་རེད་བ། ཁོ་ཚོ་གི་ཀླད་པའི་ནང་ལ་ཤུགས་ཆེན་པོ་འཛུལ་གི་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕ་གིར་ཁོ་རང་ཚོ་གི་སྐད་བཏང་ཡོང་དུས་ཨ་ནི་འགྲེལ་བཤད་མི་ཌི་ཡ་དང་བ་སྐད་བཀའ་མོལ་རེ་རེ་གནང་ཡོང་དུས་རེད་བ། རྦད་དེ་བོད་ཀྱི་བོད་རང་བཙན་གཙང་མ་ཡིན་པ། བོད་རང་བཙན་གཙང་མ་ཡིན་གྱི་ཡིན་གྱི་ལ་ང་ཚོ་མི་དེ་དབུ་མའི་ལམ་ལ་བབ་དགོས་རེད། ད་རྒྱ་ནག་གུང་ཁྲན་ཤོག་ཤོག་ཤོག་ད་ཁྱེད་ཚོ་ཞེ་པོ་ཅིག་ཞི་བདེ་ཅིག་གི་འཛམ་བུ་གླིང་ལ་ཞི་བདེ་ཞེ་པོ་ཅིག་འཕེལ་ཡག་སྐད་ཆ་བཤད་ཀྱི་ཡོད་ན་ཤོག་ད་ང་ཚོ་བབ་ཡོད་ད། ང་ཚོ་བབ་ཡོད། ད་ཁྱེད་རང་ཚོ་United Nation འདི་ཚོ་ཁྱེད་རང་ཚོ་ཞི་བདེ་དང་ཞེ་པོ་ཅིག་ལབ་ཀྱི་ཡོད་པས། རྦད་དེ་འཛམ་བུ་གླིང་མ་དེ་ལུང་པ་མང་པོ་ཞེ་པོ་ཅིག་འབྲེལ་བྱས་ཁྱེད་རང་ཚོ་United Nation བཟོས་ཡིན་པས། ད་ཤོག་ད་ང་ཚོ་བབ་ཡོད། རྒྱལ་བ་རིན་པོ་ཆེ་ཁོང་གིས་ད་འདི་དབུ་མའི་ལམ་འདི་དངོས་གནས་ཧང་སང་ཡ་རེད་འདུག་བ། རྒྱལ་བ་རིན་པོ་ཆེ་ཁོང་རེད་བ་ད། གཙོ་བོ། ཁོང་གིས་གསུང་གི་ཡོད་རེད་ད། ད་ཞི་བདེ་དགོས་ཡོད་ལབ་མཁན་འཛམ་བུ་གླིང་ལ་World Peace དགོས་ཡོད་ལབ་མཁན་འདི་ཚོ་ད་ཤོག་ད་ད། ང་ཚོ་བབ་ཡོད་ད། ང་ཚོ་རང་བཙན་གཙང་མ་ཡིན། འདི་ལ་འཐབ་རྩོད་བྱེད་ཀྱི་མེད། ང་ཚོ་ད་སོ་སོ་རིག་གཞུང་དང་སྐད་ཡིག་དང་སོ་སོ་ཆོས་དང་དེ་མི་རིགས་འདི་རྦད་དེ་ཅིག་ག་ས་སྐྱབས་ཡ་ཆེད་དུ་protect བྱེད་ཡ་འདི་མ་ཞུ་དགོས་མི་འདུག་ང་ཚོ་བབ་ཡོད། ཁྱེད་རང་ཚོ་ད་ཞི་བདེ་དགོས་ཡོད་ན་ཁྱེད་རང་ཚོ་བབ་ཤོག་ཤོག་ལབ་དུས་རུ་ཁོ་ཚོ་ཁ་གདངས་ཀྱིན་ལྷག་བསྡད་ཀྱི་ཡོད་རེད་ད། ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གི་རེད་བ། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དེ་རྒྱལ་བ་རིན་པོ་ཆེ་ཁོང་གི་vision ནང་བཞིན་འགྲོ་ཐུབ་ཀྱི་འདུག་བ། ང་ཚོ་སྤོབས་པ་སྐྱེ་དགོས་རེད། འཛམ་བུ་གླིང་ལ་ང་ཚོ་གཉའ་ཆག་ཡོད་མ་རེད་ད། ང་ཚོ་ལ་དཔལ་འབྱོར་ཡོད་མ་རེད། མི་འབོར་ཡོད་མ་རེད། བཙན་བྱོལ་ནང་ལ་མི་དེ་འབུམ་གཅིག་དང་རྫ་སུ་མ་ཞིག་ཡོད་མ་རེད། ཡིན་ནའི་ང་ཚོ་རུ་སྤོབས་པ་སྐྱེས་ནས་འགྲོ་དགོས་རེད་ད། ང་ཚོ་མི་རིགས་ད་ག་བ་ག་མེད་ད། འཛམ་བུ་གླིང་ལ་བསམ་བློ་གཏང་དགོས་ཡོད་ད་ང་ཚོ། ཁྱེད་ཚོ་ཞི་བདེ་ཞི་བདེ་ལབ་དགོས་པ། ང་ཚོ་blueprint ཡོད་ལབ་དགོས་ད། ད་དེ་ཁ་སང་རྒྱལ་བ་རིན་པོ་ཆེ་ཁོང་གིས་དེ་ཁ་སང་Wisdom of Happiness ལབ་དེ་ཁྱེད་རང་ཚོ་ལྟད་མོ་དེ་ལྟ་ད། Wisdom of Happiness ལབ་དེ་ལྟད་མོ་དེ་ལ་དངོས་གནས་དྲང་གནས་ངས་ཀྱི་སྔོན་མ་ནས་བསམ་བསྡད་ཀྱི་འོ་དེ་ཏག་ཏག་སྟོན་ཐུབ་ཤག་ཁོང་ཚོ་གསུངས། ཏི་ཅིང་ན་ཞི་བདེ་དགོས་ཡོད་ན་འཛམ་བུ་གླིང་ལ་ཞི་བདེ་དགོས་ཡོད་ན་ཁྱེད་རང་གི་སེམས་ཁམས་དེ་དངོས་གནས་དགོས་རེད། Mind training དེ་བྱེད་དགོས་རེད། དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གིས་གནང་ཚར་ད། ང་ཚོ་mind training བྱེད་དགོས་རེད་ད། Mind དེ་འདི་འཛམ་བུ་གླིང་ལ་རྙོག་དྲ་བཟོས་དེ་གང་ཟག་འདི་རེད་བ་ད་དེ། སྒང་ལ་དེ་ངེས་དེ་ཚོ་འདི་ཡར་རྒྱས་བཏང་ཤོག་ད། Emotion ལབ་ཀྱི་ཡོད་རེད་བ། Emotion ག་རེ་ཡིན་པ། དེ་དུས་ང་ཚོ་མི་རིགས་འདི་རེད་བ། ད་ལྟ་བཙན་བྱོལ་ནང་ལ་ཡོད་རྒྱུ་དེ་ཚོ། རྒྱལ་བ་རིན་པོ་ཆེ་ཁོང་གིས་ལམ་སྟོན་གནང་བཞག་རྒྱུ་དེ་blueprint རེད་ད། ང་ཚོ་བསམ་བློ་བཏང་དགོས་མ་རེད་ད། འདི་ལམ་ལ་འགྲོ་ཡ་རེད་ད། ཁྱེད་རང་Times Square ཡིན་ན་རོ། Times Square ལ་འགྲོ་ཡ་ཡིན་ན་རོ། ལམ་ཁ་མེད་ན་ཁྱེད་རང་ལོ་གཞི་ནས་ལམ་ཁ་བཟོ་དགོས་རེད་བ། Queens ནས་ད། ད་Jackson Heights ནས་བསྡད་དགོས་ན་ལམ་ཁ་བཟོས་བསྡད་དགོས་རེད་བ། ཁྱེད་རང་ལམ་ཁ་གཅིག་ཡང་བཟོ་དགོས་མ་རེད། ཁྱེད་རང་རྦད་དེ་གནམ་གྲུ་ནང་ལ་གནམ་གྲུ་ཡིན་ནའི་རེད། མོ་ཊ་ཡིན་ནའི་རེད། Train ཡིན་ནའི་རེད། འོ་དེ་ལ་Times Square འགྲོ་ཡིན་ན་འགྲོ་ཆོག་ཆོག་བཟོས་ཡ་ད་སྲིད་སྐྱོང་འདི་རྒྱལ་བ་རིན་པོ་ཆེ་ཁོང་གིས། ད་དེ་ཡང་འགྲོ་གི་མེད་ལབ་དགོས་རེད་པས། Blueprint ཁོ་ན་བསྟན་ཤག་ད་དེ་གར་འདི་འདྲ་བྱས་སོང་ན་འདི་ཡག་པོ་རེད། འདི་འདྲ་བྱས་སོང་ན་འདི་འདྲ་འདི་འདྲ་འགྲོ་ཡ་ཡོད་རེད་ལ་ཏག་ཏག་བཟོས་ཡོད་རེད། དེ་འགྲོ་ཐུབ་མེད་ལབ་དགོས་རེད། ཞབས་ཏོག་དཀོན་མཆོག་གསུམ་པ། སོ་སོ་གི་སྤྱི་ཁང་དེ་ཡག་པོ་བཟོ་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་ཆུང་ཆུང་ཅིག་རེད་ད། སྤྱི་ཚོགས་ང་ཚོ་ནིའུ་ཡོག་ནང་ལ་མི་ག་ཚོད་རེད་ད། ཧ་ལས་ན་སྟོང་ཕྲག་15བརྩིས་པ་ཆ་བཞག་མེག་སི་མམ་ཨོ་ཁེ་སྟོང་ཕྲག་20ཡིན་པ་ཆ་བཞག་ཡོད་མ་རེད་ད། འདི་ནང་ལ་དེ་ཚོས་ང་ཚོ་བཟོ་ལྟ་བཟོ་ཐུབ་ཀྱི་ཡོད་མ་རེད། བཟོ་ལྟ་བཟོ་ཐུབ་ཀྱི་ཡོད་མ་རེད་ད། ང་ཚོ་འདི་ག་སྤྱི་ཁང་གི་རུ་བ་འདི་ག་ས་རྩིས་ཁྲ་འདི་རུ་བ་ཨེ་ཀའུན་ཊེ་བི་ལི་ཊི་བཟོ་ཐུབ་ཀྱི་ཡོད་མ་རེད། སྤྱི་ཁང་གི་ཆུང་ཆུང་འདི་ནང་ལ་རུ་བ་ང་རང་ཚོ་གི་དམངས་གཙོ་གོ་རྟོགས་སྤེལ་ཐུབ་ཀྱི་ཡོད་མ་རེད། དམངས་གཙོ་གོ་རྟོགས་སྤེལ་ཐུབ་ཀྱི་ཡོད་མ་རེད། མི་རྐང་ཁ་ཤས་ཀྱིས་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་ཀྱི་ཡོད་མ་རེད། སྐད་ཆ་འདི་ད་ལྟ་རྦད་དེ་ཐོག་དང་མ་ཐོག་དཀོན་མཆོག་གསུམ་ཨ། རྦད་དེ་ཀུན་རང་བཙན་དང་གཅིག་གི་ཆབ་ཏུ་དེ་པྲེག་ཊི་ཀལ་ཡོད་མ་རེད་ད། རང་བཙན་དགོས་ཡོད་ན་དེ་མི་གཅིག་གཉིས་ལ་དགོས་མ་རེད་བ། མི་གཅིག་གཅིག་པུ་མ་རེད་བ། རང་བཙན་དགོས་པ་ད་བོད་མི་ས་ཡ་དྲུག་ཚང་མ་ལ་རང་བཙན་དགོས་རེད། རང་བཙན་ལ་སོང་ནས་མི་གཅིག་གཉིས་ལ་དགོས་ཡ་དེ་འདི་མ་རེད་ད། ཁམས་པ་གཅིག་པོ་ལ་རང་བཙན་དགོས་ཡ། ཨ་མདོ་ལ་མི་དགོས་ཡ། དབུས་གཙང་ལ་མི་དགོས་ཡ་དེ་འདི་མ་རེད་བ། རང་བཙན་ཡིན་ན་ཚང་མ་ལ་དགོས་རེད་བ། ཡིན་ནའི་པྲེག་ཊི་ཀལ་འདུག་ཨེ་མི་འདུག་ཨེ། ནིའུ་ཡོག་ལ་བསྡད་མཁན་བོད་པ་ཡོད་ཚད་ཚང་མ་ལ་ཁང་པ་དགོས་འདུག་བ་ཡ། ཀླད་པའི་ནང་ལ་ཚང་མ་ང་བེད་རུམ་གཉིས་ཡོད་རྒྱུ། ཊུ་བེད་རུམ་ཁང་པ་དགོས་ཡོད། ཐི་རི་བེད་རུམ་ཁང་པ་དགོས་ཡོད། མོ་ཊ་དགོས་ཡོད་ལབ་མཁན་རྐྱང་རྐྱང་རེད་ད། ཚང་མས་ཀྱིས་ཉོ་ཐུབ་ཀྱི་འདུག་ཚང་མས་ཀྱིས་ཉོ་ཐུབ་ཀྱི་འདུག་བསམ་བློ་ནང་ལ་ཡོད་རེད་བ། ནང་སྤུ་གུ་བཞི་བཟོས་ཏེ་ང་ལ་ད་དཀོན་མཆོག་བེད་རུམ་བཞི་བཟོས་རྒྱུ་ཡོང་ཁང་པ་ཅིག་ཉོ་ངེས་འགྲོ་གི་འདུག་ལ་བསམ་བློ་ནང་ལ་འཁོར་དགོས་རེད། ཉོ་ཐུབ་ཀྱི་ཡོད་རེད། ཉོ་ཐུབ་ཀྱི་མེད་པ། ག་ཅིག་ཉོ་ཐུབ་ཀྱི་ཡོད་མ་རེད་ཟེར་ན་རེད་བ། འཇོན་གྱི་ཡོད་མ་རེད། འཇོན་གྱི་ཡོད་ན་རེད་བ། གོ་སྐབས་ཡོད་མ་རེད། པེ་ཤག་བཟོ་ཐུབ་ཀྱི་ཡོད་མ་རེད། བོ་ཊམ་ལའིན་འདི་རེད་ད། བསམ་བློའི་ནང་ལ་འཁོར་དགོས་རེད། འགྲོ། སྐྲ་དཀར་པོ་དཀར་རྐྱང་ཆགས་ཚར་དེ་ཡིན་ནའི་ད་ལྟའི་ཁང་པ་ཉོ་ཐུབ་ཀྱི་ཡོད་མ་རེད། ག་ཅིག་ཉོ་ཐུབ་ཀྱི་ཡོད་མ་རེད། བསམ་བློའི་ནང་ལ་ཡོད་རེད་ད། པྲེག་ཊི་ཀལ་ཡོད་མ་རེད། དཔལ་འབྱོར་བཟོ་དགོས་བསམ་སོང་ན་རེད་བ། ཡོན་ཏན་དེ་ཡོད་མ་རེད། དཔལ་འབྱོར་མང་པོ་བཟོ་ཡ་གི་ཡོན་ཏན་དེ་ཡོད་མ་རེད། འཇོན་ཐང་དེ་ཡོད་མ་རེད། འཇོན་ཐང་ཡོད་ནའི་གོ་སྐབས་ཡོད་མ་རེད། མང་པོ་ཅིག་མེད་དུས་རེད་བ། ཐོན་སྐྱེད་མང་པོ་ཅིག་ཚང་ནས་ཨ་ནི་གཞི་ནས་པེ་ཤག་དངོས་གནས་ཁོ་རང་ཁང་པ་ཉོ་ཐུབ་ཀྱི་ཡོད་རེད། དེ་མེད་ན་རེད་བ། དེ་མེད་ན་ཕ་ཐོག་བུ་ཐོག་གི་པེ་ཤག་དགོས་རེད་ཡ། ཡང་ཡང་ངས་ཕ་ཐོག་བུ་ཐོག་གི་པེ་ཤག་མང་པོ་ཞེ་པོ་ཅིག་ཡོད་ལབ་སོང་ན་ཡང་འདི་པེ་ཤག་འདི་བེད་སྤྱོད་བཏང་ཡོད་རེད་བ། འདི་ནས་མེད་པ་ང་ཚོ། ང་ཚོ་ཚང་མ་ཀང་གལ་ཡིན་པ། བོད་ཤོར་ནས་སླེབས་ཡོང་དུས། རྦད་དེ་ཁོ་རང་སོ་སོ་གཟུགས་པོ་འཁྲུ་ཤེས་ཀྱི་ཡོད་མ་རེད་ད། ཁ་ལག་ཟ་ཤེས་ཀྱི་ཡོད་མ་རེད། འདི་འདྲས་རྒྱལ་བ་རིན་པོ་ཆེ་ཁོང་གིས་གསོས་བཞག་རྒྱུ་རེད་ད། ནས་རྡོ་རྗེ་གླིང་དུ་ག་རེ་ལབ་ཀྱི་ཡོད་རེད་ཧ་གོ་ཡོད་པས། བོ་ཊེ་རུ་ཛུམ་ར་ཁ་ནས་ལབ་ཀྱི་རེད། ཤིག་ཟ་ངེས་ལབ་ཀྱི་རེད་ད། ཤིག་ཟ་དགོས་སོ་རོ་ཉི་མ། ནེ་པ་ལི་དེ་ཚོ་མཐོང་ཡོད་འགྲོ། ད་དེ་དེ་བྱས་ཏེ་རྒྱལ་བ་རིན་པོ་ཆེ་ཁོང་གིས་ད་འདི་འདྲའི་ལམ་སྟོན་བྱས་བྱས་རུ་བ། དེང་སང་ཧྲ་ཏག་ཏག་བཟོས་ཡོང་དུས། ད་རྦད་དེ་ཁ་རྒྱག་པ་བཤད་བྱས་རང་བཙན་དགོས། སོ་སོ་དཀོན་མཆོག་གསུམ་རྦད་དེ་རྐུབ་ཕྱེ་ཤེས་ཀྱི་ཡོད་མེད་ཧ་གོ་མེད་དངོས་གནས་ཁོ་རང་། པྲེག་ཊི་ཀལ་ཧ་གོ་མི་འདུག་རང་བཙན་ལབ་དུས་མཐོ་པོ་ཞེ་པོ་ཅིག་རེད་བ། ཨོ་ཁེ་རང་བཙན་དགོས་ཀྱི་འདུག་ཡིན་ནའི་སྤྱི་ཁང་ནང་ལ་ཤོག་ད། འདི་ག་ས་མི་མང་གིས་བསྐོས་བཞག་རྒྱུ་སྲིད་སྐྱོང་འདི་ལ་ད་གུས་ཞབས་བྱེད་ད། འདི་གུས་ཞབས་མ་བྱས་པར་བྱས་ན་གཞུང་འདི་མེད་པ་ཆགས་ཀྱི་རེད་བ། གཞུང་འདི་མེད་པ་ཆགས་པར་བྱས་ན་ཁྱོད་མི་གོབ་ཏོ་དེ་གིས་ག་རེ་བྱེད་ཐུབ་ཀྱི་རེད་ད། མི་རྐང་ཁ་ཤས་སུ་རྦད་དེ། གོབ་ཏོ་དེ་ཚོས་ག་རེ་བྱེད་ཐུབ་ཀྱི་རེད་ད། བོད་མི་རིགས་ཀྱི་སྐད་ཆ་བཤད་ཀྱི་རེད་ད་ད་ལྟ། ད་ལྟ་བོད་མི་རིགས་ཀྱི་བོད་རྩ་འཐབ་རྩོད་ཀྱི་སྐད་ཆ་བོད་མི་རིགས་ཀྱི་སྐད་ཆ་བཤད་ཀྱི་རེད་ད། མི་གཅིག་གཉིས་ཀྱི་འཇོན་ཡ་དེ་འདི་ག་གི་ཡོད་མ་རེད། བོད་མི་རིགས་ལ་སོང་ན་རུང་བ་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་རྡོག་རྩ་གཅིག་སྒྲིལ་བཟོ་དགོས་རེད། རྡོག་རྩ་གཅིག་སྒྲིལ་བཟོ་ཡ་ལ་དང་པོ་སོ་སོ་ས་གནས་ལ་གོ་བ་བསྡད་དགོས་ན་འོ་དེ་ཁོར་ཡུག་དེ་ལ་རྡོག་རྩ་གཅིག་སྒྲིལ་བཟོ་ཡ་གི་ཐབས་ཤེས་བྱེད་ད། ངེད་ཀྱི་སྐད་ཆ་འདི་བཤད་དགོས་རེད་ད། ང་པྲེག་ཊི་ཀལ་འགྲོ་དགོས་རེད་ད། པྲེག་ཊི་ཀལ་འགྲོ་དགོས་རེད་ད་ང་། ང་འདི་ཁྱེད་རང་ཚོ་ལ་སྐད་ཆ་སྙན་པོ་འདྲ་པོ་བཤད། བོད་རང་བཙན་རག་གི་རེད། བོད་དེ་ལ་གཅིག་བྱེད་དགོས་རེད། འདི་ག་ས་ང་ཚོ་ལི་ཌར་འདི་ཚོ་བཤད་གི་འདུག་ཨ། ངས་འདི་ཁྱོན་ནས་བཤད་དགོས་མ་རེད་ད། བཤད་ན་བཤད་ཡ་ཡོད་རེད་ང་། ཁྱེད་ཚོ་ཧང་སང་གི་རེད། ལྷག་བསམ་ད་སློབ་སྦྱོང་ཞེ་པོ་ཅིག་འདུག་ཨ་བསམ་གི་རེད། ངས་དགུ་བཅུ་གསུམ་མི་ཐལ་འགྲོ་འདི་ཚོ་མཉམ་དུ་རྟག་པར་འདི་ཕེ་སི་བུག་ནང་ལ་འཛིང་བསྡད་ཀྱི་འདུག་ཨ། ག་ཅི་ནི་ངས་བཟོ་ལྟ་བཟོ་དགོས་རེད་ད། ད་ཁྱེད་རང་འཇོན་ན་རེད་མ་འཇོན་ན་རེད། ཁྱེད་རང་རང་རེད་ཤག་བོད་པ་ནི་ཁྱེད་རང་རེད། འཇོན་ན་ཁྱེད་རང་खाना है तो यही खाना है, नहीं खाना है तो यही खाना है ལབ་ཅིག་ལབ་འདུག་རྒྱ་གར་གྱིས། ཟ་སྙིང་བྲོ་ན་ཟ་སྙིང་མ་བྲོ་ན་ཁ་ལག་ད་ག་རང་རེད། དེ་ལས་ལྷག་ཡོད་མ་རེད། ཨོབ་ཤན་ཡོད་མ་རེད་ལབ་དགོས་རེད་ད། དེ་ཡིན་དུས་ང་ཚོ་བོད་པའི་ནང་ལ་ཡོད་རྒྱུ་ཅིག་ཡོད་རེད། དེ་ལ་དངོས་གནས་ཁོ་རང་ཡར་རྒྱས་བཏང་ཡ་ག་རེ་བྱེད་དགོས་འདུག་སྐད་ཆ་ཡིན་ན། ཁོ་ལ་དཀོན་མཆོག་གསུམ་བོང་བུ་ལབ་ནས་ཨ་འདྲ། ག་རེ་ལབ་ནས་ཨ་འདྲ། གང་ཅི་གང་ཐུབ་ཁོ་ཉན་ཡོད་རྒྱུ་བཟོ་དགོས་འདུག་ད་ང་ཚོ། དེ་མེད་ན་ང་ཚོ་ཨལ་ཊར་ནེ་ཊིབ་མི་འདུག་ང་ཚོ་མི་འབོར་ཁོ་རང་ཉུང་ཉུང་ཞེ་པོ་ཅིག་རེད། ལས་ཀ་བྱེད་མཁན་ཁོ་རང་ཉུང་ཉུང་ཞེ་པོ་ཅིག་རེད། རྩ་ཁྲལ་བསྡུ་མཁན་ཉུང་ཉུང་ཞེ་པོ་ཅིག་རེད། དེ་ཡིན་དུས། སྐད་མ་བརྒྱབ་ན་འགྲིག་གི་མི་འདུག་ད་ཁ་ཐུག་ཁ་ཐུག་ལབ་གི། ད་ང་རང་ད་རྦད་དེ་སེ་ཀི་རི་ཕའི་སི་རེད་ད། ང་རང་སེ་ཀི་རི་ཕའི་སི་རེད་ད། ང་ལ་སྡུག་རུ་ངན་ཚིག་ལབ་གི་རེད་ད་ང་ལ། ལྷག་བསམ་མཐོང་པ་ད་ཁ་ཤས་མིག་ལོག་ལྟ་གི་རེད། རྦད་དེ་ཁོ་རང་ཆོ་མེད་རྒྱུ་ཞེ་པོ་ཅིག་མཐོང་གི་ཡོད་རེད་ད། མཐོང་ནས་མཐོང་། མཐོང་ནས་མཐོང་། ཡིན་ནའི་ང་ཤེས་ཀྱི་ད། ད་ང་ཚོ་བོད་པའི་གི་ད་ལྟ་སྤྱི་ཚོགས་ཀྱི་ཐེབས་ཆག་ཞེ་པོ་ཅིག་ཆགས་ཀྱི་འདུག་དཔེ་མ་སྲིད་གནས་ཚད་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ཨ་ནི་རྐུན་མ་ཧམ་ཅན་མིན་ཟེར་ན་ཅིག་ར། ཧམ་པ་བྱེད་མཁན་དེ་ཚོ་ཡར་འགྲོ་བསྡད་ཀྱི་འདུག་སེམས་པ་རྣམ་དག་བྱེད་མཁན་དེ་ཚོ་ལས་བསྡད་ཀྱི་འདུག་ད་ང་དེ་སེམས་པ་རྣམ་དག་བྱེད་མཁན། ལྷག་བསམ་ཡོད་མཁན། སེམས་ཤུགས་ཡོད་མཁན་དེ་ཚོ་ཁ་ཞེ་དྲག་གྲག་གི་མི་འདུག་ལས་བསྡད་ཀྱི་འདུག་ཁོང་ཚོ། དེ་ཡིན་དུས་ཁྱེད་རང་ཚོ་ལས་ཀྱི་ཡོད་ན་ལས་ཤིག་ང་ནི་ལས་ཀྱི་མེད་ད། ང་ནི་ཁོང་ཚོ་བཤད་རྐྱང་བྱེད་ཀྱི་ཡིན་ལབ་བྱེད་རོགས། ཁོང་ཚོ་སྣང་བ་འགྲོ་ནའི་རེད་མ་འགྲོ་ནའི་རེད་ལབ་བྱེད། ང་བཤད་ཀྱི་ཡིན་ལབ་བྱེད་དོན་བཞག་རྒྱུ་རེད། ལྷག་བསམ་ཁ་རུ་ཁུ་ཐུག་ལབ་དེ་དང་པོ་ཕོམ་ཆགས་ཡ་བྱེད་རོགས། འོ་དེ་འདྲ་ཆགས་རྒྱུ་རེད་ད། མི་ངས་ཁ་རུ་ཁུ་ཐུག་བཏགས་འདུག་ཨ། ད་མ་ཤེས་ན་འགྲིག་གི་མི་འདུག་ད། ག་ཅི་ཟེར་ན་སྤྱི་ཚོགས་ཐེབས་ཆག་ཞེ་པོ་ཅིག་ཆགས་ཀྱི་འདུག་རྒྱལ་བ་རིན་པོ་ཆེ་ཁོང་གིས་འདི་འདྲས་ཀྱི་ལམ་སྟོན་གནང་བཞག་རྒྱུ་འདི་ལ་རྦད་དེ་འགྲིག་གི་མེད་པའི་བཟོ་ཅིག་བྱབ་དུས་ཁོ་རང་ཚོ་རྐུབ་ཕྱི་ཞིག་མ་རེད། སྔོན་མ་ཁོང་ཚོ་རྐུབ་ཕྱི་ཡིན་དུས་རུ་བ་རྡོ་གི་ཕྱི་ངེས་དྲང་འདི་ཚོ་རེད། ཊོ་ལེ་ཊི་པེ་པར་ཧ་མ་གོ་ངེས་ནས་ཨ་རི་སླེབས་ནས་གཞི་ནས་ཊོ་ལེ་ཊི་པེ་པར་གཞི་ནས་འགོ་ཚུགས་རེད། ཊོ་ལེ་ཊི་པེ་པར་ལབ་དུས་གཞི་ནས་ཨ་རི་སླེབས་ནས་འགོ་ཚུགས་ཀྱི་རེད། སྔོན་མ་རྡོ་གི་རྐུབ་ཕྱི་གི་ཡོད་རེད། ཁ་ལག་ཟ་ཤེས་ཀྱི་ཡོད་མ་རེད། འཛམ་བུ་གླིང་གི་གནས་སྟངས་འགོ་ཚུགས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་དཀོན་མཆོག་གསུམ་པ་དེ་དུས་སྐབས་ལ་འཛམ་བུ་གླིང་གི་མི་མཐོ་རིས་མཐོ་ཚད་དཀོན་མཆོག་གསུམ་སའེན་ཊི་སི་གཅིག་པོ་མ་རེད། དཀོན་མཆོག་གསུམ་པོ་ལི་ཊི་ཤན་མཁས་པ་མཁས་པ་མཉམ་དུ་ཐུག་བྱས་ཁོང་ཚོ་ལ་བསླབ་བྱ་རྒྱག་དགོས་རེད་ད། ཞི་བདེ་དགོས་ཡོད་ན་དེ་འདྲས་བྱེད་དགོས་རེད། དེ་འདྲས་ཀྱི་དཀོན་མཆོག་གསུམ་གནས་ཚད་མཐོ་པོ་ཡོད་མཁན་རྒྱལ་བ་རིན་པོ་ཆེ་ཁོང་གིས་རུ་བ་བྷ་ལུ་པི་རིན་ཊི་ཁོ་ན་བཏོན་བཞག་རེད། ང་ཚོ་བོད་གཅིག་པོ་མ་རེད་ད། འཛམ་བུ་གླིང་ལ་བྷ་ལུ་པི་རིན་ཊི་བཏོན་ཡོད་རེད་ད། ད་འདི་འཛམ་བུ་གླིང་གི་ད་རྙོག་དྲ་ག་འདྲས་འདུག་ག་འདྲས་རྙོག་དྲ་འདུག་ང་ད་ཁྱོད་རྐྱང་རྐྱང་རེད་འདུག་ད་ལྟ་Wisdom of Happiness འདི་ལ་རུ་བ་འཛམ་བུ་གླིང་ལ་བྷ་ལུ་པི་རིན་ཊི་བཏོན་ཡོད་རེད། If you really care about world peace, so this is the deal. This is the way ལབ་ནས་རུ་བ་ལམ་ཁ་ཁོ་ན་སྟོན་བཞག་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ཁོང་གི་བྷ་ལུ་པི་རིན་ཊི་རེད་ད། ད་བྱབ་དུས་ཁ་ཤས་ཡོད་རེད་ད། བོད་པའི་སྤྱི་ཚོགས་ནང་ལ། ཨ་རི་སླེབས་ནས་གཞི་ནས་ཊོ་ལེ་ཊི་པེ་པར་འགོ་ཚུགས་ཀྱི་ཡོད་རེད་ད། འདི་སྔོན་ལ་རྡོ་གི་རྐུབ་ཕྱི་གི་ཡོད་རེད། ད་འདི་ཚོ་དྲངས་ཏེ་ད་རྒྱལ་བ་རིན་པོ་ཆེ་གི་ག་ས་ལམ་སྟོན་དེ་འགྲིག་གི་མི་འདུག་དོན་དེ་བྱེད་དགོས་རེད་བ། སྐད་འབོད་ཅིག་བརྒྱབ་པ་ལ་ག་རེ་ཧང་སང་ཡོད་རེད། རྐང་གཅིག་མི་ཌི་ཡ་དེ་སྐོང་ཐུབ་ཀྱི་ཡོད་མ་རེད། མི་ཌི་ཡ་རྐང་གཅིག་སླེབས་ཀྱི་ཡོད་མ་རེད་ད། མི་ཌི་ཡ་ཁོ་རང་ཁོ་རང་སྐད་འབོད་ཞེ་པོ་ཅིག་བརྒྱབ་ཨ་ནི་མིག་ཆུ་བཏང་ག་རེ་བྱེད་དགོས་རེད་ད། ཕ་གིར་དེ་ག་ས་རྒྱ་མི་གཞུང་ཚབ་ནང་ལ་རྒྱ་མི་དེ་ཚོ་སྐད་འབོད་བརྒྱབ་པ་ལ་ཁོང་ཚོ་ཀོ་ཕི་བཏུང་བསྡད་ཡོད་རེད་ད། སོ་སོ་སྐྱེ་དམན་མཉམ་དུ་ཨོ་སྐད་འདེད་བསྡད་ཡོད་རེད། ཁོང་ཚོ་རྦད་དེ་ཊི་ཝི་ལྟ་བསྡད་ཡོད་རེད་ད། རྒྱ་མི་གི་སྙིང་ལ་ཟུག་ཡ་ཡོད་རྒྱུ་བཟོ་གི་ཡིན་ན་རེད་བ། སྙིང་ལ་ཟུག་ཡ་ཡོད་རྒྱུ། རྦད་དེ་ནང་ལོགས་ལ་བསྡད་ཡོད་ནའི་རེད་བ། སྙིང་ལ་ཟུག་ཡ་ཡོད་རྒྱུ་ཅིག་བཟོ་གི་ཡིན་ན་རེད་བ། ང་ཚོ་སྤྱི་ཚོགས་དེ་རྡོག་རྩ་གཅིག་སྒྲིལ་དགོས་རེད་ད། མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ང་རང་ཚོ་རྦད་དེ་ག་ས་བོད་གཞུང་གི་སྐུ་ཉིད་ཁོ་ར་མི་མང་གིས་བསྐོས་བཞག་གི་སྲིད་སྐྱོང་འདི་ལ་རྒྱབ་སྐྱོར་བྱེད་དགོས་རེད་ད། འདི་རྒྱབ་སྐྱོར་བྱས། ཨ་ནི་སྤྱི་ཚོགས་འདི་ནང་ལོགས་ལ་འཛུལ་བྱས་རེད་བ། དང་བླངས་ཐོན། ཧུར་ཐག་པ་དང་དངོས་གནས་ཁོ་ན་དངོས་གནས་དྲང་གནས་ཁོ་ན་བོད་པ་སུ་གདོང་མཐོང་བར་བྱས་ནས་ཁོ་ཁམས་པ་རེད་ཤག་ཁོ་ཨ་མདོ་རེད་ཤག་ཁོ་དབུས་གཙང་རེད་ཤག་ལབ་ཡ་མེད་རྒྱུ་བྱས། བོད་པ་རེད་ཤག་ཟེར་ལབ་བྱེད་བ། བོད་པ་ལ་རྒྱབ་སྐྱོར་ག་འདྲས་བྱེད་དགོས་དོ། བོད་པ་ལ་ཡར་རྒྱས་ག་འདྲས་བཏང་དགོས་དོ། བོད་པའི་གི་ཚོང་རྒྱག་མཁན་དེ་ཚོ་ལ་ཡར་རྒྱས་ག་འདྲས་བཏང་དགོས་དོ། ཚོང་རྒྱག་མཁན་དེ་ཚོ་གིས་པེ་ཤ་དེ་བཟོས་སོང་ན་འོ་དེ་ནས་པེ་ཤ་དེ་སྤྲད་ཡ་ཅིག་ཡོད་བ། སྤྱི་ཚོགས་ལ་སྤྲད་ཡ་ཅིག་ཡོད་བ། འདི་འདྲས་ཡོད་མ་རེད་ད་ང་ཚོ། འདི་འདྲས་བྱས་འདུག་བ་མ་རེད། གཅིག་གཅིག་རྐང་པ་འཐེན་ནས་ཀྱག་ཀྱག་བརྩི་དགོས་རེད་ད། ཁོ་ཡར་རྒྱས་འགྲོ་གི་འདུག་ཟེར་ལབ་སོང་ན་ཐག་པ་འཐེན་གི་རེད། ཁོ་སྣ་ཁུག་སྤུ་ཡན་ཆད་བཀོག་བཞག་གི་རེད་ད། ད་སྤྱི་ཚོགས་ཡར་རྒྱས་འགྲོ་ས་རེད་པས་ད། ད་དེང་སང་དཀོན་མཆོག་གསུམ་པ་སློབ་སྦྱོང་ཡོད་མཁན་སྟོབས་ན་དེ་ཡོད་རེད་དེ་རྦད་ཁོ་རང་ཕྱིར་འགྲོ་ནས་ད། ཕྱིར་འགྲོ་ནས། སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་ཡོད་མ་རེད་ད། ཁ་སང་ནིའུ་ཡོག་གི་དབུ་མའི་ལམ་གྱི་འདི་ཁ་སང་ཚོགས་གཙོ་གིས་ལབ་ཡོད་འདུག་ལྷག་བསམ་ལགས་ནེགསི་ཁྱེད་རང་ལ་བྱེད་རོགས་བྱེད་ད་ཟེར། ང་ལ། ཡོད་མ་རེད་ད། རྒྱུན་ལས་སྡོད་མཁན་ཡོད་མ་རེད་ད། རྒྱུན་ལས་སྡོད་མཁན་ཡོད་མ་རེད་ད། ལྷག་བསམ་དཀོན་མཆོག་གསུམ་ལོ་10་18་20་ལས་ཀ་བྱས་བྱས་བསྡད་དགོས་རེད་ད། ག་ནས་དཀོན་མཆོག་གསུམ་སྤྱི་ཚོགས་དེ་ཡར་རྒྱས་བཏང་དགོས་དོ། ག་ནས་བསམ་བློ་བཏང་དགོས་དོ། ག་རེ་ལྟད་མོ་བཟོས་ནས་ཨང་འདྲ། དངོས་གནས་ཁོ་རང་དྲ་རྒྱ་ལ་ཐོན་ནས་ཨང་འདྲ། དངོས་གནས་སྤྱི་ཚོགས་ལ་འཛུལ་ནས་ཨང་འདྲ། ཚང་མ་དངོས་གནས་ཁོ་རང་དཔེ་དེ་གསར་གཏོད་བྱེད་དགོས་རེད་ད་གསར་གཏོད། ཕེ་སི་བུག་ལའིབ་བྱེད་མཁན་དང་ཤོས་ང་རེད་བ། ཡུ་ཊུབ་དེ་བ་ད་དང་པོ་དང་པོ་ང་ཡིན་པ། བོད་ནིའུ་ཡོག་གི་གནས་ཚུལ་དང་པོ་བླུག་མཁན་ལྷག་བསམ་རེད་འདུག་བ། ད་ལྟའི་ཁྱེད་རང་ཚོ་ང་ལ་འདི་ག་ས། དཀྲུག་ཤིང་རྒྱག་མཁན་རེད་གཡས་རེད་མེད་ལབ་གི་འདུག་བ། དོན་གཅོད་ཀྱིས་བཀག་གི་འདུག་བ་ང་ཚོ། ཌོ་ཀུ་མེན་ཊི་བཟོས་ཡོང་དུས་བཀག་གི་འདུག་བ། དོན་གཅོད་འདི་ཚོ་གི་རྡོག་རྒྱག་དེ་འདྲ་རེད། སྤྱི་འཐུས་འདི་ཚོ་གི་རྡོག་རྒྱག་དེ་འདྲ་རེད་ནི། རྡོག་རྒྱག་དེ་འདྲ་རེད་ད། ཕྱོགས་ཞེན་ཁོ་རང་འགྲོ་ནས། ཕྱོགས་ཞེན་ཁོ་རང་འགྲོ་བྱས་རུ་བ། ང་ཚོ་སྤྱི་ཚོགས་ཁྲ་ཆིལ་བི་ཆིལ་ཆགས་ཡ་དེ་རུ་བ་སྒང་ལ་བསྡད་མཁན་གྱིས་བཟོ་གི་འདུག་ད་དེ། མི་མང་དཔེ་ཡག་པོ་ཡོད་རེད་ད། ཁྱེད་རང་ཚོས་ད་ལྟ་ལི་ཌར་འདི་ཚོ་ལྟ་གི་ཡོད་ན་རུ་བ། ཁྱེད་རང་ཚོ་ལབ་གི་ཡོད་ད། ཁྱེད་རང་སྣ་ཁུག་ལ་མཛུབ་གུ་བཙུགས་གི་ཡོད་ད། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་དཔེ་ད་འཐབ་རྩོད་ནང་བཞིན་བཟོ་ཡ་གི་རེད་ད། མཚམས་བཞག་ན་ཡག་གི་རེད་ད། ཕྱོགས་ཞེན་ཁོ་རང་འགྲོ་གི་འདུག་བ། ང་ཚོ་སེམས་པ་རྣམ་དག་བྱེད་མཁན་དངོས་གནས་ཁོ་རང་ལྷག་བསམ་ལབ་ཅིག་ཁྱེད་རང་གི་མིང་དེ་ག་ཅིག་བཏགས་རེད་ཧ་གོ་ཡོད་པས། རྒྱབ་འདུག་མེད་པ། ལྷག་བསམ་ན་ལྷག་བསམ་མེད་པར་བྱས་ན་སངས་རྒྱས་ཀྱི་ཡོད་མ་རེད། ལྷག་བསམ་མེད་པར་བྱས་ན་སངས་རྒྱས་ཀྱི་ཡོད་མ་རེད། བསམ་བློ་འདི་འདྲས་གཏིང་རིང་པོ་བསམ་བློ་བཏང་བྱས་ལྷག་བསམ་ལབ་ཡ་དེ་བཙུགས་རྒྱུ་རེད། འདི་ནང་ལྷག་བསམ་ག་རེ་ཁ་ཐུག་ལབ་ཀྱི་ཡོད་རེད་བ། ལྷག་བསམ་ལབ་ཡ་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་ཡོད་མཁན་དགོས་མ་རེད། སློབ་སྦྱོང་མེད་མཁན་ཅིག་གིས་ལྷག་བསམ་བྱེད་ཐུབ་ཀྱི་རེད་ལབ་ཀྱི་ཡོད་རེད་ད་ངེད་ཀྱིས། ད་འུ་ཐུག་ནས་སྐད་ཆ་བཤད་རྒྱུ་རེད། པད་མ་བིན་ཁོ་རང་བྱས་ནས། ད་ཁྱེད་རང་ཚོ་ལྟ། ཁྱེད་རང་ཚོ་ལྟ་ད། བོད་གཞུང་གི་ལས་བྱེད་དེ་ཚོ། ད་བོད་གཞུང་ལ་ལས་བྱེད་བྱེད་ཡོང་དུས་པད་ཁོ་རང་ཚོ་མང་ཆེ་དེ་ཕྱི་རྒྱལ་ལ་ཡོང་ཡ་རེད་ད། མང་ཆེ་ཕྱི་རྒྱལ་ལ་ཡོང་གི་ཡོད་རེད་ད། ད་དེང་སང་ལོ་གཅིག་ལ་མི་24་ནས་15་བར་དུ་ལས་བྱེད་དེ་ཚོ་དགོངས་པ་ཞུ་གི་འདུག་ཟེར་ལབ་ཀྱི་འདུག་བ། ད་དགོངས་པ་ཞུས་ནས་ག་པར་འགྲོ་གི་ཡོད་རེད། ཚང་མ་བསྡད་ཡོང་གི་ཡོད་རེད་ད། ད་བསྡད་ཡོང་པ་ཆགས་ཤག་ད་བོད་གཞུང་ལ་ལས་ཀ་བྱེད་ཡོང་དུས་གླ་ཆ་རག་གི་ཡོད་རེད་བ། གླ་ཆ་སྤྲད་དགོས་རེད་བ། ཐོབ་ཐང་མང་པོ་ཞེ་པོ་ཅིག་ཡོད་རེད་བ། འདི་ག་ས་ཞབས་ཕྱི་ཞུ་རེད་ཟེར་ནས་ལབ་ཀྱི་ཡོད་མ་རེད་ད་དེ། You are getting paid. You are well paid. ད་ཨ་རི་ཡིན་ནའི་རེད། ཡུ་རོབ་ཁག་ཏུ་སླེབས་སོང་ན་ཁོང་ཚོ་གི་སྤྱི་པའི་ནང་ལས་ཀ་བྱེད་པ་བྱས་ན་རེད་བ། སྤྱི་ཚོགས་ཡར་རྒྱས་ཞེ་པོ་ཅིག་བཏང་ཐུབ་ཀྱི་ཡོད་རེད། ག་ཅི་ཟེར་ན་ཁོང་ཚོ་བོད་གཞུང་གི་སྒྲིག་འཛུགས་དང་འགྲོ་སྟངས་འགྲོ་ལུགས་དེ་ཡག་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད་བ། ཨ་ནི་ཁོང་ཚོ་མི་གཅིག་གཉིས་སྤྱི་ཚོགས་ནང་འཛུལ་བ་བྱས་ན་རེད་བ། ཁོང་ཚོ་གི་བསམ་བློ་བཏང་སྟངས་དང་ཁོང་ཚོ་གི་ཅིག་ག་ས་མང་ཆེ་སློབ་སྦྱོང་ཡོད་རྒྱུ་རྐྱང་རྐྱང་རེད་བ། ལས་ཀ་སྤྱི་ཚོགས་ནང་ལ་འཛུལ་བ་བྱས་ན་རེད་བ། ཡག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། དེ་ཟམ་པ་འདྲ་པོ་བཙུགས་ཐུབ་ཀྱི་ཡོད་རེད་ད། ཟམ་པ་འདྲ་པོ་ཅིག་བོད་གཞུང་དང་བོད་གཞུང་གི་ལམ་ཕྱོགས། ཨ་ནི་དེ་བོད་གཞུང་གིས་ག་རེ་གསུངས་སོང་ནས་ལམ་སང་འགོ་ཚུགས་ངེས། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བ་བྱས་ན་ཡ་ཡོད་ཕན་ཐོགས་ཡོད་རེད་ད། ད་དེ་ཞུ་རོགས་བྱེད་ཀྱི་མི་འདུག་བ། ཁུ་སིམ་མེར་བསྡད་ཀྱི་ཡོད་རེད་ད། མཐོང་ནའི་མཐོང་མེད་མདོག་མདོག་བྱས་རེད་བ། སྔོན་མ་ལས་བྱེད་ཡིན་ཟེར་ལ་སྔོན་མ་ལས་བྱེད་ག་རེ་ཁྱེད་རང་པེ་ཤག་རེད་བ། པེ་ཤག་སྤྲད་ཀྱི་ཡོད་རེད་བ། ཁྱེད་རང་སྤུ་གུ་དེ་ཚོ་ཊི་སི་པི་སློབ་གྲྭ་བཏང་གི་ཡོད་རེད་བ། བྱེད་ཀྱི་ཡོད་མ་རེད་ད། འདི་མ་བྱེད་དུས་རེད་བ། འདི་ཞེ་དྲག་མེད་མཁན་དེ་ཚོ་གིས་ཀུན་སྤྱོད་སྤྱི་ཚོགས་ནང་ལ་ཡིན་དུས་སེམས་ཤུགས་ཁོ་རང་བྱས་ནས་ཡར་ལངས་ཡོང་དུས་ཞེ་དྲག་བྱེད་ཐུབ་མི་འདུག་བ། ཡར་རྒྱས་བཏང་ཡ་ཡིན་ན་ད། སྤྱི་ཚོགས་རེད་བ་རྦད་དེ་ཡར་རྒྱས་བཏང་ཡ་ཡིན་ན། ད་གནས་ཚད་མཐོར་བཏང་གི་ཡིན་ན་ཨི་ཕེག་ཊིབ་བཟོ་ཡ་ཡིན་ན། སྔོན་མ་ལས་རྦད་དེ་ཡར་རྒྱས་ཨབ་གྲེཌ་བྱེད་དགོས་རེད་བ་ད། ཨའི་ཕོན་17་སླེབས་ཚར་རེད། ལག་པ་ལ་ཨའི་ཕོན་17་རེད་ད། ཀླད་པ་ཀུན་སྤྱོད་སྤྱི་ཚོགས་ནང་ལ་རེད་བ་བསམ་བློ་ཁྱོན་བཏང་དགོས། རྦད་སྤྱི་ཚོགས་རྦད་རྙིང་པ་རང་འཇགས་རེད་ད། ངས་དེ་གི་བོད་གཞུང་གི་ལས་ད་ཚིག་ཐོར་མ་ད། I don't agree ལབ་འདུག་ལས་ཀ་བྱེད་མཁན་ཡོད་རེད། ལས་ཀ་བྱེད་མཁན་དེ་ཚོ་ལ་ངས་ཐུགས་རྗེ་ཆེ་ཡོད་རེད་བ། གང་མང་མང་ཆགས་པ་ཞིག་ན་ཡག་པོ་ཡོད་རེད་བ། གང་མང་མང་དགོས་རེད། དེང་སང་ད་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་རག་གི་ཡོད་མ་རེད་ད། It's so difficult. རག་གི་ཡོད་མ་རེད་ད། སྤྱི་ཚོགས་ནང་ལ་ཡར་རྒྱས་བཏང་ཡ་ལ་ཅིག་ཡོད་རེད་བ། གནས་ཚད་མཐོར་བཏང་ཡ་ལ་མི་འདི་ད་གསར་གཏོད་བྱེད་ཡ་འདྲ་པོ་ད་དེ་འདི་ད་གོ་བ་གོ་བ་དཀོན་མཆོག་ཚོ་སྐད་ཆ་འདི་བཤད་སོང་ན་ཀླད་པ་རྙིང་པ་རྐྱང་རྐྱང་ཡོད་རེད་བ། གསར་པ་སྐད་ཆ་གསར་པ་དེ་ཚོ་གོ་ཡ་གོ་གི་མི་འདུག་བ། ཉན་གི་མི་འདུག་བ། ཉན་གི་མི་འདུག་བ། དེ་ཡིན་དུས་ངེད་ཀྱི་ད་ག་ས་བོད་པའི་སྤྱི་ཚོགས་འདི་རུ་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ But you don't have to be an ex-official to serve the Tibetan community in exile. That's true. ངས་འདི་ལབ་དགོས་ད་མ་རེད། ཚེ་རྡོར་མར་གྱི་སྐད་ཆ་ཁྱེད་རང་མགོ་ཚོས་མི་འདུག་ངའི་སྐད་ཆ་དེ། ངས་འདི་ག་ས་བོད་གཞུང་གི་ལས་བྱེད་ལས་ཀ་བྱས་སོང་ན་ཡག་པོ་ག་རེ་ཡོད་རེད་ལབ་ཅིག་གི་འདི་ངས་སྟོན་དགོས་རེད་བ། ཡིན་གཅིག་མིན་གཅིག་འདི་ག་ས་སྤྱི་པ་ལ་ཞབས་ཕྱི་ཞུ་ཡ་ལ་ཡིན་གཅིག་མིན་གཅིག་བོད་གཞུང་གི་ཞབས་ཕྱི་ཞུ་མཁན་དགོས་མ་རེད། ཡིན་གཅིག་མིན་གཅིག་ཁོ་རང་རང་དགོས་རེད་ལབ་དགོས་མ་རེད་སྐད་ཆ་དེ། ཚེ་རྡོར་མར་གྱིས། I serve almost 30 years for the Tibetan community in Switzerland. Thank you so much. ད་ཚེ་རྡོར་མར་གྱིས་ག་ལབ་འདུག་ཟེར་ན་ང་ལོ་30་ཞབས་ཕྱི་ཞུས་ཡིན་སྤྱི་ཚོགས་ནང་ལ། Thank you so much. ད་ཚེ་རྡོར་མར་གྱིས་ལགས་ལ་ལག་པ་ཅིག་བརྡབ་ད་ཡ། རེད་བ། ཚང་མས་ཀྱི་རེད་བ། ཡག་པོ་རེད། ད་ཁྱེད་རང་ཚོ་འདྲ་པོ་གིས་ང་ཚོ་སེམས་ཤུགས་འཕར་དགོས་རེད་བ། ཡིན་ནའི་ངེད་ཀྱི་སྐད་ཆ་ག་རེ་བཤད་དགོས་ཟེར་ན་རེད་བ། ཁྱེད་རང་ལོ་30་ཞབས་ཕྱི་ཞུ་ཚར་འདུག་བ། I really appreciate, I respect you རེད་བ། ངེད་ཀྱི་ག་རེ་ལབ་དགོས་ཟེར་ན་རེད་བ། ནིའུ་ཡོག་ལ་རེད་བ། ངེད་ཀྱི་ནོར་འཁྲུལ་མང་པོ་མཐོང་བ་ད། ད་དེ་རྩིས་པ་ཅིག་སླེབས་ཡོང་དུས་མཁས་པ་ཞེ་པོ་ཅིག་ཞུ་ད། ང་ཚོ་བར་སྐབས་ཅིག་ལ་བསམ་གཏན་ལ་ནིའུ་ཡོག་ག་ས་བོད་གཞུང་གི་རྩིས་པ་རེད་འདུག་བ། རྩིས་པ་ཡོད་དུས་བོད་གཞུང་གི་རྩིས་པ་དེ་ཨོ་ཌི་ཤན་བྱེད་སྟངས་དེ་ཚོ་ཡག་པོ་ཞེ་པོ་ཧ་གོ་བ་རོ། ཡར་རྒྱས་ཞེ་པོ་བཏང་ཐུབ་བ་དང་། མ་བིན་བྱེད་མཁན་དེ་ཚོ་རེད་བ། རྦད་དེ་ཁོ་རང་གི་ཏག་ཏག་བཟོས་ཐུབ་ཡག་གི་ཅིག་ཡོད་ར། ཁོ་རང་གི་རྦད་དེ་རྩིས་ཁོ་རང་གི་པྲོ་ཕེ་ཤ་ནལ་རེད་བ། རྦད་དེ་ཡག་པོ་ཞེ་པོ་ཅིག་ལས་ཀ་བྱེད་ཐུབ་འདུག་བ། བོད་གཞུང་གི་ལས་བྱེད་ཡིན་ན་རོ། ཁོ་ཚོ་ག་ས་through proper channel འགྲོ་སྟངས། ཨ་ནི་དེ་ཨོ་ཕི་ཤི་ལི་ཅིག་ཡོད་ལ་ཡི་གེ་བྲིས་སྟངས་དང་ག་རེ་ཡིན་ནའི་ག་འདྲས་ག་འདྲས་འབྲེལ་བ་བྱེད་དགོས་མེད་འདི་ཚོ་ཡག་པོ་ཞེ་པོ་མགོ་ཚོས་ཀྱི་འདུག་བ། ངས་སྐད་ཆ་འདི་བཤད་དགོས་རེད། ཨ་ནི་བོད་གཞུང་གི་འདི་ག་ས་ཁོ་རང་ཚོ་གི་ཅིག་ག་ས་བི་ཞན་ཅིག་ཡོད་རེད་བ། བོད་གཞུང་མཉམ་དུ་འདི་ག་ས་ཀོ་མུ་ནི་ཀེ་ཤན་བྱེད་སྟངས་དང་འདི་ཚོ་ཡག་པོ་ཞེ་པོ་མགོ་ཚོས་ཀྱི་འདུག་བ། ཚོགས་འདུ་ཚུགས་པའི་སྐབས་ལ་རེད་བ། ཁོང་ཚོ་སྐད་ཆ་བཤད་སྟངས་དེ་འདི་ཡོད་རེད་ད། ལོགས་ཀ་ཡོད་རེད། ཡང་སོ་སོ་ཨིན་ཌི་བི་ཇུ་ཨལ་ཁ་ཤས་འདི་འདྲ་འདུག་བ། ཨིན་ཌི་བི་ཇུ་ཨལ་ཁྱོན་ནས་མགོ་མ་ཚོས་མཁན་འདི་འདྲ་ཡོད་རེད། འདི་ཚོ་འཛུགས་བྱས་རྐང་བཙུགས་ནས་ང་ཚོ་སྤྱི་ཚོགས་འཕྲོ་བརླག་བཏང་དགོས་རེད་ད། ང་ཚོ་ནིའུ་ཡོག་སོར་བྱས་ན། ངས་ནིའུ་ཡོག་གི་སྐད་ཆ་བཤད་དགོས་རེད་ད། ད་སུའུ་ཙི་ལན་གྱི་སྐད་ཆ་ངས་བཤད་དགོས་མ་རེད་ད། ང་དེ་མི་ནི་སོ་ཊ་གི་སྐད་ཆ་བཤད་དགོས་མ་རེད། ང་ནིའུ་ཡོག་གི་སྐད་ཆ་བཤད་དགོས་རེད། ནིའུ་ཡོག་དེ་མི་འབོར་མང་ཤོས་འདྲ་པོ་ཆགས་དགོས་རེད་ད། ནིའུ་ཡོག་ལ་འཁྲུག་ཤོས་ད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ནིའུ་ཡོག་ནས་ཐོན་གྱི་འདུག་བ། ནིའུ་ཡོག་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད་ད། ག་ཅི་ཟེར་ན་སྔོན་མ་ནིའུ་ཡོག་ལ་ག་ས་ང་ཚོ་གི་སྤྱི་ཁང་ནང་ལ་འདི་ག་ས་སོ་པ་འཇུས་སོང་བ། སོ་པ་འཇུས་སོང་བ། ཀོབ་ཅིག་རེད། འཇུས་སོང་བ། གང་འདྲ་འཇུས་རེད། ཁྱེད་ཚོ་སུའུ་ཙེར་ལན་འདུག་བ་དེ། སུའུ་ཙེར་ལན་འདི་ཚོ་ད་ཁྱེད་རང་ཚོ་དཔེ་དེ་གླིང་འཇའ་པོ་རེད་ཁྱེད་རང་ཚོ། ད་དེ་དོལ་རྒྱལ་གྱི་རྙོག་དྲ་དེ་ཞིག་ཡོད་ན་མ་ཤེས་རུ་བ། ང་ཚོ་ནིའུ་ཡོག་ནང་བཞིན་ཡོད་མ་རེད། ཁྱེད་རང་ཚོ་ད་དཔེ་མ་སྲིད་ཀྱི་ན། འདི་ག་ས་ཤིང་སྡོང་དང་རྩྭ་དང་དེ་ཚོ་སྙིང་རྗེ་པོ་ཞེ་པོ་དེ་འདུག་བ། ཁྱེད་རང་ཚོ་ཁོར་ཡུག་བཟང་པོ་རེད་ཁྱེད་རང་ཚོ་གི། ནིའུ་ཡོག་དེ་ཡ་ཡུ་འཁྲུག་པོ་རེད་ད། འདི་མགོ་ཚོས་པ་བྱེད་དགོས་རེད་ད། ནིའུ་ཡོག་དེ་ཨེག་སི་ཊ੍ރིམ་ལི་ང་ཚོ་ད་ལྟ་དཔེ་དེ་མཁྲེགས་པོ་ཞེ་པོ་ཅིག་གནས་ཡ་དེ་རུ་བ། སེམས་ཤུགས་ཡོད་རྒྱུ་དེ་ཚོ་གནས་བསྡད་ཡ་དེ་རུ་བ། དངོས་གནས་བོད་རྩ་དོན་ཁོ་རང་ལ་ཕན་ཐོགས་དགོས་རེད་ད་ང་ཚོ་གི། ང་ཚོ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ཁོང་གི་ཅིག་ག་ས་བི་ཞན་དེ་རུ་བ། མགོ་རྩེ་ལ་འཁྱེར་འགྲོ་དགོས་རེད་ད་ང་ཚོ། རྩ་དོན་ལ་100%ཐམ་པ་ཕན་ཐོགས་དགོས་རེད་ད་ང་ཚོ་གི། ནིའུ་ཡོག་དེ་འཁྲུག་པོ་ཞེ་པོ་རེད། རྒྱ་ནག་གུང་ཁྲན་ཡིན་ནའི་རུ་བ། ནིའུ་ཡོག་གི་སྤྱི་ཚོགས་གཏོར་ཐུབ་སོང་ན། ཏག་ཏག་ཆགས་དགོས་རེད་ད། ཉི་མ་གཞོན་ནུ་ག་འདྲས། ནིའུ་ཡོག་གི་གཞོན་ནུ་འདི་ག་འདྲས་འདི་ཡོད། ག་རེ་ཟ། ང་ཚོ་གི་མི་སྟོང་ཕྲག་མང་པོ་སྐོང་ཐུབ་དགོས་རེད་ད། ནིའུ་ཡོག་གཞོན་ནུ་དཔེ་ད་ཐབས་ཆག་འདྲ་པོ་བཟོས་སོང་བ། ད་མི་གི་ཡིད་ཆེས་བྱེད་དགོས་མ་རེད་ད། ག་ཅི་ནི་རེད། ག་ཅི་འདི་ནང་ལ་རྙོག་དྲ་བཟོ་མཁན་འདི་ཚོ་གི་རྐང་བཙུགས་ནས་བཟོས་རེད། རྐང་བཙུགས་ནས་བཟོས་རེད་ད། འདིའི་རྗེས་ལ་བོད་མི་ཚོགས་པ་ཏག་ཏག་བཟོས་སོང་བ། རང་བཙན་ཁ་ལ་འཁྱེར་བྱས་རུ་བ། ད་ནོར་བུ་ལྷ་མོ་སོར་ཅིག་ནས་ག་ས་དཔེ་དེ་འདི་ག་ས་སི་ཊེཇ་སྒང་ལ་བསྡད་བསྡད་འདུག་དཔེ་དེ་དབུ་མའི་དཔེ་དེ་ག་ས་བོད་མི་ཚོགས་པ་ཁོ་ར་བག་ཆགས་བཏང་ཡས་མོ་ཡོད་ནི་མེད་ནི་བྱེད་ཀྱི་རེད་ད། དབུས་ཀྱི་ཐག་གཅོད་བྱེད་རྒྱུ་དེ་ལ་ངོས་འཛིན་མ་བྱེད་མཁན་གྲངས་དེ་ཚོ་རེད། དེ་ཚོ་རྙོག་དྲ་བཟོས་དང་མ་བཟོས་ད་ལྟ་དཔེ་དེ་ཡང་ཁོ་རང་ཚོ་ཡང་དཔོན་པོ་འདྲ་པོ་ཆགས་བྱས་དཔེ་དེ་ཁོ་རང་རྐུབ་བཀྱག་སྒང་བསྡད་ཀྱི་འདུག་བ། ཨ་ནི་དཔེ་དེ་མ་བིན་དང་འདི་ག་ས་བདེན་པ་འདི་ལ་རུ་བ། འདི་ག་ས་མི་མང་མགོ་མ་ཚོས་ན་ཚར་འདུག་བ་ནི། ཨ་ནི་འཐབ་རྩོད་དེ་ད་ག་རང་ཆགས་འགྲོ་གི་ད། ངེད་ཀྱིས་འདི་ལབ་དགོས་རེད་ད། སོ་སོ་སི་ཊེན་ཌི་ལ་དགོས་རེད། ལྟ་བ་སྣ་མིན་སྣ་ཚོགས་ཡོང་སྲིད་པ་རེད། རེད་བ། འདི་དམངས་གཙོ་ནང་ལ་འདི་དགོས་རེད་བ་ཡ། རྦད་དེ་དམར་མོ་རྐྱང་རྐྱང་ཆགས་པ་ཞིག་ན་སེར་པོ་རྐྱང་རྐྱང་ཆགས་པ་ཞིག་ན་འདི་དམར་ཤོག་གི་ལྟ་བ་ཆགས་དགོས་རེད་བ། དམངས་གཙོ་ནང་ལ་ལྟ་བ་སྣ་མིན་སྣ་ཚོགས་དགོས་རེད། འདི་དམངས་གཙོ་གི་ཁྱད་ཆོས་རེད། ཡིན་ནའི་ལྟ་བ་གང་འདྲ་ཅིག་ཡིན་པར་བྱས་ནས་རེད་བ། དྲང་པོ་དྲང་བཞག་བྱེད་མཁན། མི་རིགས་ལ་ཕན་ཐོགས་མཁན། སོ་སོ་སྒེར་གྱི་ཁེ་ཕན་མ་བཏང་མཁན། འདི་ཡོད་ན་ལྟ་བ་ག་རེ་ཡོད་ན་འགྲིག་གི་རེད་ཟེར་ལབ་ཀྱི་ཡོད་རེད། ད་ངས། རྡོག་རྩ་གཅིག་སྒྲིལ་ཆགས་ཡ་ཡིན་པ་རེད། ལྟ་བ་ཡོད་ད་ཁྱེད་རང་སེར་པོ་དགའ་གི་རེད། ང་དམར་མོ་དགའ་གི་རེད། ཡིན་ནའི་ཁྱེད་རང་སེར་པོ་དགའ་རྒྱུ་དེ་ཀུན་ནས་བོད་སོ་སོ་བོད་མི་རིགས་ཆེད་དུ་སེར་པོ་དགའ་གི་ཡོད། སོ་སོ་ནང་མི་ཆེད་དུ་མེད། སོ་སོ་ཚང་མ་བོད་མི་རིགས་ཆེད་དུ་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ཆེད་དུ་དགའ་གི་ཡོད་ལབ་སོང་ན་རེད་བ། ལྟ་བ་མཐུན་ཡ་ཡིན་པ་རེད། ཁྱེད་རང་སེར་པོ་དགའ་གི་ཡོད་ནའི་རེད་བ། ལྟ་བ་མཐུན་གི་རེད། ད་མ་མི་བྱས་ཡོང་དུས། དམངས་གཙོ་ནང་ལ་རེད་བ། རྦད་དེ། ལྟ་བ་གཞན་པ་ཡིན་པར་བྱས་ནས་ཨའི་ཌི་ཡོ་ལོ་ཇི་ལོགས་ཀ་ཡིན་པར་བྱས་ནས་རེད་བ། མ་བིན་བྱས་སོང་ན། ཁྲམ་པ་བྱས་སོང་ན། མི་དགེ་བ་10་དེ་མ་སྤངས་པར་བྱས་ན་རེད་བ། ཨ་ནི་རྙོག་དྲ་དེ་ཆགས་ཀྱི་ཡོད་རེད། ད་དེ་གཏིང་ཟབ་པོ། དགེ་བ་ལྷག་བཅས་དགེ་བ་10་དང་ཀ་ལའི་ཅི་བ། འདི་ག་ས། འོ་དེ་ང་ཚོ་སྤང་དགོས་ཡ་ཆགས་དགོས། ད་མི་རིགས་ཀྱི་སྐད་ཆ་བཤད་ཡོང་དུས་རེད་བ། སེམས་པ་རྣམ་དག་བྱེད་ཀྱི་ལ་ཞུ་རེད་བ། I don't care ཁོ་ག་རེ་མོ་ང་ལ་ག་ཚོད་སྡུག་ཅག་ལབ་ན་ལབ། མི་རིགས་ལ་གནོད་སྐྱེལ་ཡ་གི་ལས་ཀ་བྱེད་ཀྱི་མེད་ད་ཟེར་ལ་བྱེད་རེད་བ། དེ་ཡོད་ན་རེད་བ་རྡོག་རྩ་གཅིག་སྒྲིལ་ཆགས་ཡ་ཡིན་པ་རེད། དེའི་ཕྱི་ནས་ངས་བློ་བཟང་སེང་གེ་ལ་ངས་ད་ལྟ་ཡིན་ནའི་དགག་པ་རྒྱག་དགོས་རེད་ད། བློ་བཟང་སེང་གེ་གིས་ག་རེ་སྡུག་ཅག་བྱས་ཡ་རེད་ཟེར་ན་རེད་བ། ཁོ་རང་གིས་ད་སྲིད་སྐྱོང་ཡོད་པའི་སྐབས་ལ་རེད་བ། ཁོ་པྲོ་ཇེཀ་བྱས་རེད། རྦད་དེ་ཐབས་ཤེས་བྱས་རེད། ཁ་ཤས་མེད་པ་ཆགས་རེད། It's okay. It's okay. ད་ཁོ་རང་ཐབས་ཤེས་བྱས་རེད་བ། མཚམས་མཚམས་ཐབས་ཤེས་བྱས་སོང་ནས་ག་ས་ཚོང་མ་རྡིབ་སྲིད་རེད་བ། འདི་ལ་ངས་སྐྱོན་འཛུགས་ཁྱོན་ནས་བྱེད་དགོས་མ་རེད་ད། He tried his best མི་འདས། བློ་བཟང་སེང་གེ་ལ་ངས་ག་རེ་དགའ་གི་མ་རེད་ཟེར་ན། ད་ལྟ་ངས་སྐྱོན་འཛུགས་ག་རེ་བྱེད་དགོས་ཟེར་ན། ཁོ་གིས་ཨི་མེལ་སྦས་སོང་བ། ཨི་མེལ་དེ་དཀོན་མཆོག་གསུམ། སྲིད་སྐྱོང་གཅིག་གིས་གཅིག་ལ་ཨི་མེལ་དེ་སྤྲད་དགོས་རེད་བ་ད། ང་ལོ་10་ནང་ལ་ངས་འབྲེལ་བ་འདི་འདྲ་འདི་འདྲ་བྱས་ཡོད་ད། འདི་འདྲ་འདི་འདྲ་འབྲེལ་བ་བྱས་ཡོད་ད། འདི་འདྲ་འདི་འདྲ་འབྲེལ་བ་བྱས་ཡོད་ད། ད་ལྟ་འབྲེལ་བ་བྱེད་རྒྱུ་འདི་ལྷག་ཡོད་ད། ལོ་10་ནང་ལ་མི་འདྲ། མི་འདི་གི་ལས་ཀ་ཞེ་པོ་ཅིག་བྱེད་མཁན་ཅིག་ཡིན་ན་ཞེ་པོ་ཅིག་འབྲེལ་བ་མང་པོ་ཞེ་པོ་ཅིག་བྱས་ཡོད་ད། དེང་སང་every single minute ནང་ལ་ཨི་མེལ་འགྲོ་གི་ཡོད་རེད་བ། འདི་ཨི་མེལ་འདི་དངོས་གནས་བྱས་ན་སྤེན་པ་ཚེ་རིང་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཕུལ་དགོས་རེད་བ། ནག་བསུབ་བཏང་བྱས་རྦད་དེ་ལེབ་ཊོབ་སྟོང་པ་སྟོང་རྐྱང་སྤྲད་ཡོང་དུས་རེད་བ། That means སེམས་པ་ཡང་ནག་པོ་རེད་ལབ་དགོས་རེད་ངས། ཁོ་རང་ཁོ་ལ་རྡོག་རྩ་གཅིག་སྒྲིལ་མེད་པ་ཆགས་སོང་བ། སེམས་པ་ད་ལྟ་ཁོ་རང་གིས་བོད་དོན་ཐོག་ལ་ག་རེ་མོ་ག་ཚོད་བཤད་སོང་ནས་རེད་བ། ང་སེམས་པའི་ནང་ལ་ཁྱོན་ནས་འཛུལ་གི་མི་འདུག་ཁོ་རྦད་དེ་ཕ་ཕྱོགས་ལ་རྩིས་སྤྲད་ཡོང་དུས་རེད་བ། རྦད་དེ་ཁོང་ཁྲོ་ག་ཚོད་ཟ་གི་ཡོད་ནའི་རེད་ད། ངེད་ཀྱི་ལྟ་བ་དེ་རེད་ད། ལྷག་བསམ་གྱི་ལྟ་བ་དེ་རེད་ད། ང་མི་དེ་དགའ་གི་ཡོད་མ་རེད་ད། ང་མི་དེ་ཁྱོན་ནས་དགའ་གི་ཡོད་མ་རེད། ཡིན་ནའི། སྤྱི་པ་ལ་གནོད་གི་འདུག་ན་རེད་བ། མི་དེ་ལ་རེད་བ་ངས་དགའ་ཡ་ཡོད་རྒྱུ་བཟོ་གི་རེད། ག་རེ་ནས་ཨོ་ཁེ་ཁོ་བ་ལ་ངས་རྦད་དེ་ཁོ་ར་འདི་ག་ས་མགོ་སྒུར་དགོས་བྱུང་ནས་སྒུར་གི་རེད་ངས། ག་ཅི་ཟེར་ན་མ་སྒུར་བར་བྱས་ན་རེད་བ། ཁོ་གི་སྤྱི་ཡོངས་ཁོ་རང་ལ་རྦད་དེ་གནོད་ཞེ་པོ་ཅིག་སྐྱེལ་གི་ཡོད་རེད་བ། གནོད་སྐྱེལ་ཡིན་དུས་རེད་བ། ང་ཚོས་འཐབ་རྩོད་ལ་གནོད་གི་ཡོད་རེད་བ། གནོད་གི་ཡོད་རེད་བ། དེ་ཡིན་དུས་སྐད་ཆ་འདི་བཤད་དགོས་རེད་ད་ངེད་ཀྱིས་གང་ལྟར། སྒང་ལ་བསྡད་མཁན་གྱི་རེད་བ། གཅིག་གཅིག་ལ་བརྣབ་སེམས་བཙལ་བྱས་རེད་བ། ཕ་ཕྱོགས་ལ་མ་དགའ་ནའི་མི་འདས། མི་རིགས་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བ། མི་རིགས་ལ་བསམ་བློ་མ་བཏང་བྱས་ཨ་ནི་ཨི་མེལ་ཁོ་རང་རྦད་ཁོ་རང་སྟོང་པ་སྟོང་རྐྱང་སྤྲད་པ་ཞིག་ན་ག་ཚོད་གནོད་ཡོད་རེད་ད། ལས་ཀ་མང་པོ་ཞེ་པོ་ཅིག་འགག་བསྡད་ཡོད་རེད། དངོས་གནས་བྱས་ན་རྦད་དེ་གོམ་པ་10་བརྒལ་ས་འདི་ལ་རེད་བ། གཞི་ནས་རྦད་དེ་ལམ་ཁ་བཟོས་ཡོད་རེད་ད། ལམ་ཁ་གཞི་ནས་བཟོས་ཡོང་དུས་རེད་བ། ཁག་པོ་ཞེ་པོ་ཅིག་ལོ་10་བསྡད་མཁན་ཅིག་གིས་ལམ་ཁ་ཨོལ་རེ་ཌི་བཟོས་ཡོད་རེད་བ། འདི་ལམ་ལ་འགྲོ་ཤོག་ཟེར་ལབ་སོང་ན་ལས་ཀ་མང་པོ་ཞེ་པོ་ཅིག་ཚར་འགྲོ་གི་ཡོད་རེད། ཁོ་རང་སྐབས་ལ་རྡོག་རྩ་གཅིག་སྒྲིལ་མེད་པ་བཟོས་ཡོད་རེད་ད་ཁོ་རང་། རང་ཁ་རང་གསོ་གསར་གཏོད་གཅིག་སྒྲིལ་ལབ་དུས་གཅིག་སྒྲིལ་ཁོ་རང་མེད་པ་བཟོས་ཡོང་དུས་ཚར་ད། ནང་ཁོ་རང་ཁྱེད་རང་པ་ཕའི་གི་པེ་ཤག་ཞེ་པོ་ཅིག་བཟོ་དགོས་རེད་ད། ཨ་མའི་གི་པེ་ཤག་ཞེ་པོ་ཅིག་བཟོ་དགོས་རེད། སྤུ་གུ་གི་པེ་ཤག་ཞེ་པོ་བཟོ་དགོས་རེད། ཡིན་ནའི་ནང་ལ་ཁྱོན་ནས་མ་མཐུན་ན་ག་རེ་བྱེད་དགོས་རེད་ད། ནང་ཁོ་རང་ལ་མི་དེ་གཅིག་སྒྲིལ་མེད་པ་བྱས་ན་ནང་རྦད་དེ་སྲན་མ་འཐོར་བ་ནང་བཞིན་འཐོར། དེ་ཡིན་དུས་ད་ལྟ་བོད་སྤྱི་པ་དེ་ད་ལྟ་འདི་ནང་བཞིན་ཆགས་ཀྱི་ཡོད་རེད་ད། ངེད་ཀྱིས་རྟག་པར་ལབ་ཀྱི་འདུག་ང་འདི་ག་ས་ཁམས་དང་ཨ་མདོ་དང་འདི་འདྲ་སྐད་ཆ་བཤད་ཤེས་ཀྱི་མེད་ད་ཟེར། ང་ལ་འདི་སློབ་སྦྱོང་འདི་སྤྲད་ཡོད་མ་རེད་ད། ངའི་ཀླད་པའི་ནང་ལ་སོཕ་ཝེར་འདི་ཡོད་མ་རེད་ད། ང་བོད་མི་རིགས་ཁོ་རང་བསམ་བློ་བཏང་དགོས་ཡོད་ད། དེ་ཁོ་མདོ་སྟོད་རེད། ཁྱོད་ཕར་རྒྱུགས་ཤོག་མདོ་སྨད་ཚུར་ཤོག་ལབ་དེ་ང་འདི་བསམ་བློ་བཏང་ཤེས་ཀྱི་མེད་ད། ང་ཆུང་ཆུང་ཁོ་ར་ནས་དྲིན་ཆེན་ཕ་མས་ཀྱིས་བསླབ་མ་སོང་། སློབ་གྲྭའི་ནང་ལ་བསླབ་མ་སོང་། གོ་བ་ཡིན་ནས་ཅི་མ་ང་འདུག་འགྲོ་ཡིན་དུས་གོ་བ་འདི་འདྲ་དེ་བསླབ་ཡ་གོ་བ་གོ་ཙང་སོ་སོ་ཆོས་དང་སོ་སོ་གི་འདྲ་མ་འདྲ་བེད་ད་རིང་ནས་གསུམ་པ་མ་གཡུག་ཤོག་ཨ་ལ་བསླབ་གི་གོ་ཁྱོན་ནས་ཡོད་མ་རེད་འདི། མི་རིགས་ཁོ་རང་བསམ་བློ་བཏང་བྱས་བོད་པ་རེད། That's it། འདི་ཕྱི་ནས་ང་ཚོགས་པ་སྐྱིད་སྡུག་དང་འཛུགས་མི་འདུག་ཁ་ཅིག་ནི་ཕ་གིར་འཛུགས་ཡོང་དུས་ང་བུ་ཚུགས་གཏོང་ཡོང་དུས་ང་དེ་ང་བསམ་བློ་རྒྱ་ཆེན་པོ་བཏང་མཁན་མི་རེད། ཕ་གིར་ཆུང་ཆུང་ནང་བླུགས་བཞག་ཡོང་དུས་རོ་ང་རང་བུ་ཚུགས་གཏོང་ཡོང་དུས་ང་ནམ་ཞག་ཡོང་དུས་རྦད་དེ་བོད་མི་རིགས་བསམ་བློ་བཏང་མཁན་མི་རེད་བ། བོད་སྤྱི་པ་ལ་ག་རེ་བྱས་ཏོ། བོད་སྤྱི་པ་ལ་ག་འདྲ་བྱས་ཏོ། ད་བོད་སྤྱི་པ་དེ་ད་རྦད་དེ་ཆེ་དྲགས་སོང་ན་འདི་ལ་ཆུང་བཟོས་བྱས་ཡ་Tibetan community ལ་དོ་སྣང་སྤྲད་ཀྱི་འདུག་ད་བོད་འདི་དཔེ་ཆེན་པོ་རེད་བ། ད་བོད་ཀྱི་འཐབ་རྩོད་འདི་ལ་ཆེན་པོ་ཞེ་པོ་རེད་བ། ང་རང་ལ་དཔའ་བོ་བྱེད་དགོས་བ། ངས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ངས་སྤྱི་ཚོགས་འདི་ད་ང་རང་དཔེ་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་ང་བསྡད་དགོས་རེད། འདི་སྤྱི་ཚོགས་འདི་ད་ངས་དངོས་གནས་ཁོ་རང་ཕྱི་གསལ་ནང་གསལ་དངོས་གནས་ཁོ་རང་རྡོག་རྩ་གཅིག་སྒྲིལ་བཟོ་ཡ་གི་ནུས་པ་འདི་ང་ཚོ་ཚང་མ་ལ་འདུག་བ། ངས་འདི་ཁོ་རང་སྐད་རྒྱབ་འདུག་བ། སྐད་རྒྱབ་གི་འདུག་བ། ག་དུས་ནས་སྐད་ད་ག་རང་རྒྱབ་སྡོད་ཀྱི་ཡོད། ཁ་ཤས་ལབ་ཀྱི་རེད་དེ། བསམ་བློ་ཆེན་པོ་བཏང་སྟངས་ལ་ཡོད། བསམ་བློ་ཆེན་པོ་བཏང་ཡ་ལ་ག་རེ་ཧང་སང་ཡ་རེད། བྱས་ཚར་རེད། ཌོ་ཀུ་མེན་ཊི་བཟོས་ནས་འཛམ་བུ་གླིང་སྐོར་ར་བརྒྱབ་ཚར་རེད། མཐོང་ཚར་ད། གནས་ཚུལ་མཐོང་ཚར་རེད། ད་ག་རེ་ག་རེ་རེད་དོ། ཇི་ཨོ་པོ་ལི་ཊིག་སི་ག་རེ་ག་རེ་རེད་དོ། པོ་ལི་ཊིག་སི་ག་རེ་རེད་དོ། ཨ་རི་ལ་རྒྱ་ནག་གུང་ཁྲན་གྱི་དེ་ག་ས་པ་ཝར་ག་ཚོད་ག་ཚོད་འདུག་དེ་ངས་ཚང་མ་མཐོང་ཚར་ད། ཚང་མ་མཐོང་ཚར། མཐོང་ནས་ད་ལྐུགས་པ་ཨུ་ཚུགས་བྱས་བསྡད་པ་ཞིག་ན་སོ་སོ་མིང་བཟོས་ཡིན་ན་དེ་བསྡད་ཡོད་རེད་བ། ང་ལ་མིང་ནི་དགོས་མེད། རེད་བ། ང་ནི་འཐབ་རྩོད་ཁོ་ན་བསམ་བློ་བཏང་ཡས་མི་ཅིག་ཡིན། ད་ངས་མར་བབས་ད། ཇི་ཨོ་པོ་ལི་ཊིག་སི་རྒྱ་ནག་གི་ནུས་ཤུགས་ག་ཚོད་ཡིན་པ། ཨ་རིའི་ནང་ལ་ག་ཚོད་ཡིན་པ། ཡུ་རོབ་ནང་ལ་ག་རེ་ཡིན་པ་ངས་མཐོང་ཚར་ད། ཌོ་ཀུ་མེན་ཊི་སྟོན་ག་འགྲོ་རོགས། དེ་དུས་ཁོ་ན་ནི་མཐོང་ཚར་རེད། ག་ཚོད་སེམས་ཤུགས་འདུག་ག་ཚོད་སེམས་ཤུགས་མི་འདུག་དེ་ཕྱི་རྒྱལ་མི་གི་དོ་སྣང་ག་ཚོད་སྤྲད་ཀྱི་འདུག་ག་ཚོད་སྤྲད་ཀྱི་མི་འདུག་ངས་མཐོང་ཚར་རེད། ཨི་མོ་ཤོ་ནལ་ཆགས་ནས་གཅིག་པོ་འགྲིག་མ་རེད་བ། I have to be very practical. ངས་འདི་མཐོང་ཚར་རེད་བ། ད་ངས་ཀུན་སྤྱོད་ད་བསམ་བློ་ད་ང་ཌི་པི་རེ་ཤན་ནང་ལ་འགྱུར་རེད་བ། ང་ཚོ་བསམ་རྒྱུ་ནང་བཞིན་རེད་མི་འདུག་ཨ་ལ་འདི་ཚོར་བ་དེ་སླེབས་རེད་བ། ད་སླེབས་ཡོང་དུས་སོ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 ་སྡུག་བསྔལ་ལ་བད་ཌི་པི་རེ་ཤན་ལ་འགྱུར། ཌི་པི་རེ་ཤན་འགྱུར་ནས་ད་ཟླ་བ་ཁ་ཤས་ནང་ལ་ད་ཡང་འདི་ག་ས་སྒོམ་རྒྱག་མཁན་རེད་བ། དང་པོ་ཁོ་རང་ལ་ཊེ་ནིང་དེ་སྤྲད་བཞག་ང་རང་ལག་པ་ནང་ལ་ལག་ཆ་ག་རེ་ག་རེ་དགོས་ཡོད་མེད་ངས་དང་པོ་ཁོ་རང་བྱས་ཚར། ད་སྒོམ་རྒྱག་ཡ་ད་ཨ་ནི་རྦད་དེ་བྱང་ཆུབ་སེམས་ད་སྟོང་ཉིད་སྒོམ་ཡ་ཅིག་ཡོད་རེད་བ། ད་ཅིག་ཞེ་པོ་ཅིག་གཏིང་ཟབ་པོ་ད་ཞེ་པོ་ཅིག་དེ་སྒོམ་ཐུབ་ཀྱི་མ་རེད་དེ། ཡིན་ནའི་སོ་སོའི་གི་འཕྲོད་བསྟེན་ལ་ཕན་ཐོགས་ཡ་དེ་ཚོ་དེ་ངས་བྱེད་ཐུབ་ཀྱི་ཡོད་རེད་ད། བྱས་ཡིན་དུས་ཨ་ནི་རྗེས་ལ་ངས་སྤྱི་ཚོགས་ཁོ་རང་ལ་དོ་སྣང་སྤྲད་ཀྱི་འདུག་གཞན་པ་སྐད་ཆ་བཤད་ཀྱི་མི་འདུག་ག་ཅི་ཟེར་ན་པི་རེག་ཊི་ཀལ་དགོས་རེད་བ། ང་ཚོ་སྤྱི་ཚོགས་དེ་ཧྲ་ཏག་ཏག་བཟོས་སོང་ན་རེད་བ། སུའུ་ཙི་ལན་གྱི་སྤྱི་ཚོགས་དེ་ཁོ་རང་ཁྱེད་རང་ཚོ་གི་ཡག་པོ་ཞེ་པོ་ཅིག་ཕྱི་གསལ་ནང་གསལ་འདི་བཟོས་རེད་བ། ང་ཚོ་ནིའུ་ཡོག་ལ་བསྡད་མཁན་འདི་ཚོ་གི་དཔེ་ནིའུ་ཡོག་གི་སྤྱི་ཚོགས་དེ་གཙང་མ་གཙང་རྐྱང་ཅིག་བཟོས། མི་ནི་སོ་ཊ་གི་མི་ནི་སོ་ཊ་དེ་ཚོ་གཙང་མ་གཙང་རྐྱང་བཟོས་འདི་འདྲ་བྱས་སོང་ན་རེད་བ། ང་ཚོ་ཨོ་ཊོ་མེ་ཊིག་རྡོག་རྩ་གཅིག་སྒྲིལ་ཆགས་ཚར་ད། ཁ་ཅིག་ནི་ཕྱི་གསལ་ནང་གསལ་དང་ཨེ་ཀའུན་ཊེ་བི་ལི་ཊི་དང་འདི་ག་ས་འདི་ག་ཊེ་རན་སི་པེ་རེན་ཊི་འདི་དཔེ་གལ་ཆེན་པོ་རེད། འདི་ཆགས་སོང་ན་མི་ཚང་མ་ཡིད་ཆེས་སླེབས་ཀྱི་རེད་བ། ཡིད་ཆེས་སླེབས་སོང་ན་སྤྱི་ཚོགས་ནང་འཛུལ་ཡོང་གི་རེད་བ། སྤྱི་ཚོགས་ནང་ལས་ཀ་བྱེད་ཀྱི་རེད་བ། འོ་མི་འདི་ཀུན་སྤྱི་ཚོགས་འདི་དཔེ་དྲང་པོ་འདུག་དངོས་གནས་ཁོ་སེམས་པ་རྣམ་དག་རེད་ཤག་མི་རིགས་ལ་ཕན་ཐོགས་མཁན་རེད་ཤག་ཚང་མ་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་གཅིག་ནང་བཞིན་བརྩི་མཁན་འདི་རེད་ཤག་ལབ་ཀྱི་རེད་བ། ལབ་སོང་ན་རང་བཞིན་མེད་པ་སུ་ཡིན་ན་སླེབས་ཀྱི་རེད། ཚང་མ་ལ་བདེ་བ་དགོས་རེད་བ། ཚང་མ་ལ་བདེ་བ་དགོས་རེད་བ། བདེ་བ་དགོས་མཁན་སྐྱེ་མཁན་རེད་བ། རང་བཞིན་མེད་པ་སླེབས་ཡོང་གི་རེད་བ། སྐད་བཏང་གི་མ་རེད། པོ་སི་ཊར་སྦྱར་གི་མ་རེད། རང་བཞིན་མེད་པ་བོད་པ་ཡིན་པ་ཞིག་ལ་རང་བཞིན་མེད་པ་ང་ཚོ་ཁྲག་དེ་བོད་པའི་གི་ཁྲག་ཡིན་དུས་རང་བཞིན་མེད་པ་སླེབས་ཡོང་གི་རེད། རྡོག་རྩ་གཅིག་སྒྲིལ་ཕྱོགས་ཞེན་འདྲ་བོ་ཅིག་བྱས། རྦད་དེ་ཁོ་རང་སོ་སོའི་ཨ་ནི་མི་ཡག་ག་ངོ་མ་ཤེས། དངོས་གནས་ལས་ཀ་བྱེད་མཁན་དེ་ཚོ་ངོ་མ་ཤེས། སེམས་པ་རྣམ་དག་བྱེད་མཁན་དེ་ཚོ་ལ་ཕར་ཕུད། ཨ་ནི་སོ་སོ་དགའ་པོ་ཉེ་པོ་དེ་ཧམ་པ་ཆེན་པོ་རྦད་དེ་ཁོ་རང་ཅིག་ག་ས་ཁམས་པ་ཤེས་མཁན་དེ་ཚོ་ཁོ་ཚོ་མདུན་ལ་བཞག་སར་ཊི་ཕི་ཀེ་ཊི་ཁོ་ཚོ་ལ་སྤྲད། ལས་ཀ་དངོས་གནས་བྱེད་མཁན་དེ་ཚོ་ལ་མ་སྤྲད་དེ་འདྲ་བྱས་སོང་ན། ལས་ཀ་བྱེད་མཁན་དངོས་གནས་ལས་ཀ་བྱེད་མཁན་དེ་ཚོ་ལ་ཨ་ནི་མར་ཕུད་སོང་ན་གཞན་པ་ལས་ཀ་བྱེད་མཁན་རག་གི་མ་རེད་བ། དེ་ཁ་རྒྱག་པ་ཤེས་མཁན་དེ་ད་ཁོ་རང་མིང་བཟོ་ཡ་ཆེད་དུ་སླེབས་དགོས་བ་རེད་བ། ཁོ་ད་རེས་ཁོ་སར་ཊི་ཕི་ཀེ་ཊི་རག་པར་རྒྱག་ཡ་རག་སོང་ན་རེད་བ། སང་ཉིན་ནས་ཁོ་སྤྱི་ཚོགས་ཁོ་རང་ཡ་མེད་བཏང་གི་རེད། སྤྱི་ཚོགས་ཁོ་རང་ཡ་མེད་བཏང་གི་རེད། ཁ་ཅིག་ནི་ཁོ་མིང་ཆེད་དུ་ཡོང་གི་ཡོད་རེད་བ། ཁོ་དཔེ་ད་དྲ་རྒྱ་ནང་ལ་ཐོན་ཡ་ད་འདི་ཆེད་དུ་ཡོང་གི་ཡོད་རེད་བ། རེད་བ། དེ་ཡིན་དུས་ང་ཚོ་མགོ་ཚོས་པ་བྱེད་དགོས་རེད་ད། དེ་ཡིན་དུས་ངས་སྤྱི་ཚོགས་ཁོ་རང་ལ་དོ་སྣང་སྤྲད་དེ་རྒྱུ་མཚན་འདི་རེད་ད། སྤྱི་ཚོགས་འདི་ད་དཔེ་ད་རྒྱ་ནག་གུང་ཁྲན་ལ་ང་ཚོ་ཁ་གཏད་བཅག་ཐུབ་ཡ་ད་ད་ལྟ་ཟ་སོ་ཁོ་རང་མི་འདུག་ ས་སོག་གོ་ར་མི་འདུག་ད་ལྟ་ང་རང་ཚོ་གི་སྤྱི་ཚོགས་འདི་ཧྲ་ཏག་ཏག་བཟོས། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་རླུང་པ་ཞུས་ཡོད་ད། ཁོང་ཡིན་ན་དཀའ་ལས་རྒྱག་གི་ཡོད་ད་གསུང་གི་འདུག་བ། ང་115་བར་དུ་བསྡད། མཚམས་མཚམས་130། 113་བར་དུ་བསྡད་ཀྱི་ཨུ་ཚུགས་རྒྱག་གི་ཡོད་ད་གསུང་གི་འདུག་བ། དེ་གསུང་ཡོང་དུས་དཀོན་མཆོག་གསུམ་ཁོང་ཡིན་ནའི་དངོས་གནས་ཁོ་རང་ཨ། ད་ང་གཟུགས་པོ་གི་འཇོན་ཡ་ཡོད་མ་རེད་ཨ། ད་སྔོན་མ་ནང་བཞིན་འགྲོ་ཡ་ཡོད་མ་རེད། ཡིན་ནའི་ང་ཨ་ལའིབ། ང་དངོས་གནས་ཁོ་རང་ལས་སླ་པོ་ཤི་གི་མེད་ད། འདི་འདྲའི་ཐུགས་བསམ་བཞེས་ཡོང་དུས་རེད་བ། ཧ་ལས་པ་གི་མི་རིགས་ལ་ཕན་ཐོགས་གོ་ར། ང་ཚོ་ལ་ཅིག་དཔེ་ཅིག་ཡོད་བསམ་ས་ཅིག་ཚོར་བ་སླེབས་ཀྱི་འདུག་བ། དེ་དུས་སྐབས་ལ་ད་དཀའ་ལས་རྒྱག་དགོས་རེད་བ། དཀའ་ལས་རྒྱག་ར་ལ་སྤྱི་ཚོགས་ཁོ་རང་དཔེ་ད་ཁྲ་ཆིལ་བི་ཆིལ་རྐུན་མ་ཧམ་ཆེན་མི་ཟན་ནང་བཞིན་དཔེ་ད་ཆག་ཏུ་ཉག་ཏུ་འགྲོ་བསྡད་པ་རེད་ད། འདི་གི་གོ་བ་ཡོང་དགོས་རེད་ད། སྤྱི་ཚོགས་ནང་ལ་དང་བླངས་ཐོན་མཁན་ཡོད་མ་རེད་ད། ཨ་ནི་རིགས་གཅིག་ནི་དཀོན་མཆོག་སྤེན་པ་ཚེ་རིང་ལ་སོང་ན་ཁོང་ཚོས་དཔེ་ད་སྐད་ཆ་དྲི་ག་འགྲོ་སོང་ན་ཞབས་ཏོག་ཅིག་ཧ་གོ་མི་འདུག་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡ་དེ་ཕར་ཡོད་ཀྱི་རེད་བ། སྤྱི་ཚོགས་ཀྱི་གནས་སྟངས་དེ་ཡག་པོ་འགོ་ཚུགས་མི་འདུག་ཡིན་ནའི་ཁོང་ཚོ་གི་ཀླད་པའི་ནང་ལ་རེད་བ། སྤེན་པ་ཚེ་རིང་མི་འདུག་ལབ་དགོས། སྤེན་པ་ཚེ་རིང་ཡག་པོ་མི་འདུག་དེ་འདྲ་བཟོས་བཞག་ནས་ཁོང་ཚོ་གི་ཁ་ཆེ་བོང་གུ་རེད་བ། ཀླད་པ་ཁོ་རང་བོང་གུ་རེད་བ། སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་འགོ་ཚུགས་མ་རེད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མྱོང་ཡོད་མ་རེད་ཨ། ད་ལྟའི་སྤེན་པ་ཚེ་རིང་ཤེས་ཀྱི་མི་འདུག་སྤེན་པ་ཚེ་རིང་འཇོན་གྱི་མི་འདུག་གཡས་རེད་སྨད་རེད་པད་ད་སྐྲག་ལམ་སྐད་ཆ་རྐྱང་རྐྱང་བཤད་ནས། ད་སྐད་ཆ་དྲི་ག་འགྲོ་སོང་ན་རེད་བ། ཁྱེད་རང་ག་རེ་ཧ་གོ་འདུག་ག་འདི་ག་འདི་རེད་ལབ་སོང་ན་སྤྱི་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་ཨ་ནེ་གཅིག་འགོ་ཚུགས་མི་འདུག་བོང་གུ་བོང་ནག་རེད་ད། ད་ད་ཟེར་གཅིག་གི་རོ་འདི་རེད་ད། མི་གི་སྐྱེ་བ་ལེན་ཡ་རེད་མ་གཞི་མི་དེ། ཀླད་པ་བོང་གུ་རེད་པས་ད་ཁོ་རང་། མི་གི་སྐྱེ་བ་ལེན་ཡ་རེད་མ་གཞི་ཀླད་པ་བོང་གུ་རེད་ད། འཇོན་ཡ་ཡོད་མ་རེད་ད། འདི་ཚོ་པས་ད་སྤྱི་ཚོགས་ནང་ལ་ད་ད་ཟེར་གཅིག་ཁོ་རང་དུག་ལོག་རྫིག་པོ་འདྲ་བོ་གཅིག་གོན། མོ་ཊ་འདྲ་བོ་བཏང་། ཨ་ནི་གཅིག་ཡོད་ར་ད། ཁོ་རང་ཚོ་ཞེ་པོ་ཅིག་བསམ་ནས་འགྲོ་བསྡད་ཀྱི་ཡོད་རེད་ད། ལའིཕ་ལ་ཀླེ་རི་ཊི་གཅིག་ཡོད་མ་རེད། ལམ་ཡོད་མ་རེད། པར་པོས་ཡོད་མ་རེད་ད། ལའིཕ་ལ་པར་པོས་དགོས་རེད་བ། མི་ནིང་ཕུལ་བཟོ་དགོས་རེད་བ། ལའིཕ་ལ་པར་པོས་ཡོད་མ་རེད་ད། ད་འགྲོ་བསྡད་ཀྱི་ཡོད་རེད་ད། རྦད་དེ་གཉིད་ཁུག་གི་ཁུག་གི་འགྲོ་ཡ་ཅིག་ཡོད་བ། N.Y. Deva གི constructive argument is the jewel of democracy. That's true. དངོས་གནས་རེད་བ་ད། Maybe we need auditors or some independent body. Isn't that role of our སྤྱི་འཐུས། ད་སྤྱི་འཐུས་ད་ག་རེ་བྱེད་པ་ད་སྤྱི་འཐུས། Give me the ལྷག་བསམ་ལགས, your knowledge is super and our young generation must learn something from your experience. Younger generation ལ་རེད་བ། དཀོན་མཆོག་གསུམ། I have མི་ནི་ངས་སྐད་དུ་བླུ་པི་རིན་ཊི་ཅིག་བཟོས་ཡོད་ད་ངས་ཀྱི། ཁྱེད་རང་ཚོ་རེད་བ་ལའིཕ་ཡག་པོ་བཟོ་ཡ། བོད་པ་ནང་བཞིན་བཟོ་ཡ་ཅིག་ཡོད་རེད་བ། I already have མི་འདི presentation། གཞུག་མ་ང་ཡོང་གི་ཡིན། ཁྱེད་རང་ང་ད་ལྟ་འཆར་གཞི་མང་པོ་ཡོད། ང་ཡང་སེམས་ཤུགས་ཆག་མེད་ད། སེམས་ཤུགས་ཆག་མེད་དེ་ཡིན་ནའི་མཚམས་མཚམས་མི་འདི་ཧོབ་ལེས་མཐོང་གི་འདུག་ག་ཅི་ཟེར་ན་ཕ་ཕྱོགས་དེ་རྦད་དེ་ཁོ་ར་ཕི་ལེག་སི་བལ་ཀླད་པ་ལ་ཡི་དེ། Always flexible དགོས་རེད་ལབ་དགོས་རེད་ད། ངེད་ཀྱི་འདིར་ད་ངེད་ཀྱི་སའིན་ཊི་ཕིག་ཐོག་ནས་འགྲོ་དགོས་རེད་ད། ངས་ཀླད་པ་ལབ་ཡ་ཅིག་ཡོད་རེད་བ། You have to be very flexible. ལམ་སང་ཅིག་ཡོད་རེད་བ། རྡོག་རྡོག་མེད་པ་བྱས། སྔོན་མ་ང་འདི་འདྲ་བསམ་གྱི་ཡོད། ད་ང་འདི་ཨོ་ཁྱེད་རང་གིས་འདི་ལབ་སོང་། ཨོ་འདི་དཀོན་མཆོག་གསུམ་ངའི་བསམ་ཡོད་དུ་ནོར་འདུག་བ་ལབ་ཡ་ཅིག་ཡོད་རེད་བ། བསམ་བློ་འདི་འདྲ་བཏང་ཡ་ཅིག་དགོས་རེད་ད། This is how you upgrade your mindset. འོ་དེ་རུ་བ་མའིན་སེཊ་དེ་ཡག་ག་བརྩི་གི་རེད་ད་དེ། འདི་མེད་ན་ཁྱེད་རང་སའིན་ཊིསི་ཆགས་ཡ་ཁོ་ར་ཡོད་མ་རེད། ཁ་སའིན་ཊིསི་དེ་གི་རུ་བ་ཨེག་སི་པེ་རི་མེན་ཊི་བྱེད་ཀྱི་བྱེད་ཀྱི་ནོར་གི་བ་རུ་བ། ནོར་ཡིན་དུས་ཨ་ངས་འདི་ནོར་ཤག་ཨ་ཙི་ངའི་བྱེད་སྟངས་དེ་ནོར་འདུག་བ། ངས་ཀྱི་དཀོན་མཆོག་གསུམ་ཨ་འདི་འདྲ་སྤྲད་སྟངས་དེ་ནོར་གི་འདུག་བ་ལ་ཁོང་ཚོ་འདིའི་སྐོར་ཨ་བསམ་བློ་བཏང་བསྡད་སྐོར་ད། འདི་བླུགས་ན་ད་ལྟ་ཡག་འདུག་བ་ལ་བྱེད་བ། མི་ཕོ་ཅོ་དེ་གི་འདི་འདྲ་ཅིག་ལབ་སོང་ན་སའིན་ཊིསི་གཞན་པ་གི་ཁྱེད་རང་དེ་ཨེ་སིད་འདི་ནོར་ཤག་འདི་འདྲ་ཅིག་བླུགས་ན་ཡག་པོ་ཡོང་ས་རེད་ལབ་ཁོང་ཚོ་ཨོ་ལེཊ་སི་ལབ་གི་རེད་བ། ཨེག་སི་པེ་རི་མེན་ཊི་བྱེད་ཀྱི་རེད་བ། སོ་སོ་གི་ནོར་ཡོད་ན་ར་ཁོང་ཚོ་ལམ་སང་ཡང་ཨེ་ཌབ་བྱེད་ཀྱི་རེད། ཁྱེད་རང་གི་ཀླད་པ་དེ་ཨེ་ཌབ་ཊེ་བལ་དགོས་རེད་དེ། ཨོལ་ཝེ་སི་ཨེ་ཌབ་བྱེད་མཁན་ཅིག་ཡོད། སོ་སོ་གི་ང་ད་ག་རང་ཡིན་ལབ་སོང་ན་རུ་བ། ཀླད་པ་ལྗང་གུ་ལྗང་གུ་སྦྱངས་ན་ཀླད་པ་དཔེ་མ་སྲིད་ཀླད་པ་དེ་ལ་གོང་ཆེ་གི་ཡོད་མ་རེད། ད་དེ་དཀོན་མཆོག་གསུམ་ཧོལ་སེལ་ལ་བཏང་སོང་ན་རུ་བ། གོང་ཆེ་གི་ཡོད་མ་རེད། ད་དེ་དཀོན་མཆོག་གསུམ་ཁྱི་གས་ཟ་གི་མ་རེད་དེ། ཀླད་པ་དེ་ཡོད་རུ་བ་ཁྱི་གས་ཟ་གི་མ་རེད། ཀླད་པ་དེ་གང་འདོད་དགོས་ཟེར་ན་ད་ལྟ་ད་ལྟ་ཅན་བྱེད་ཡ་ཅིག་ཡོད། ད་ལྟ་ད་ལྟ་སོ་སོ་གི་པར་པོ་སི་ཅིག་ཡིན་པ་ཅིག་ལ་རོ། ཡར་རྒྱས་དང་ཨོ་ང་ཡར་རྒྱས་བཏང་གི་ཡིན་ད་ལབ་ཅིག་རོ། ང་ཡར་རྒྱས་བཏང་གི་ཡིན། ངའི་ཀླད་པ་དེ་རོ། ཌེ་ཊ་དེ་བླུག་དགོས་རོ་ཡ། དེང་སང་གི་AI་གི་སྐད་ཆ་བཤད་པ་ཞིག་ན། You need more data inside your brain. ཌེ་ཊ་ཡོད་རྒྱུ་དེ་ཁྱོད་པ་གཡུག་ཤོག་ན་ཁོང་ཚོ་དེང་སང་འཛམ་བུ་གླིང་ཌེ་ཊ་རོ་ཡ། Everything is data. ཌེ་ཊ་ཡག་ག་ཡིན་ནའི་སྡུག་ག་ཡིན་ནའི་ག་ཚོད་བྱུང་སོང་ནའི་རོ། ཌེ་ཊ་གང་མང་མང་གིས་ཕན་ཐོགས་པ་རོ། སོ་སོ་ལ་ཌེ་ཊ་ཏིས་མ་ཞིག་ཡོད་མ་རེད། གཞན་པ་གིས་ཌེ་ཊ་ཡག་ག་ཅིག་བླུགས་ཡོང་དུས་རོ། ཕར་རི་ཇེཀ་བྱེད་དགོས་རེད་ད། སྒོ་བརྒྱབ་བཞག་དགོས་རེད་ད། ལྐུགས་པ་ཞེ་པོ་རེད་བ། ཌེ་ཊ་ཏིས་མ་ཞིག་ཡོད་མ་རེད། འདི་ཡ་རྦད་དེ་ཁོ་རང་ཨབ་གྲེཌ་བྱས་ཡོད་མ་རེད། ཀླད་པ་ལྗང་གུ་ལྗང་ནག་འདི་ཌེ་ཊ་འདི་རྦད་དེ་ཨབ་གྲེཌ་བྱས་ཡོད་མ་རེད། རྦད་དེ་ཁོ་རང་ཨེ་རར་རྐྱང་རྐྱང་སྟོན་གྱི་ཡོད་རེད། ད་ཌེ་ཊ་གསར་པ་སླེབས་ཡོང་དུས་ད་ལྟ་ཨེག་སེབ་བྱེད་དགོས་མ་རེད། ཡར་རྒྱས་བཏང་དགོས་རེད་བ། ཨེག་སེབ་ག་པར་བྱེད་ཀྱི་རེད། ག་ཅི་ཌེ་ཊ་ཁོ་རང་སྔོན་མ་གི་རྦད་དེ་ཌའུན་གྲེ་ཌེ་རེད་བ། ཨ་ནི་ཊེ་ལི་ཆགས་ཀྱི་ཡོད་མ་རེད་ད། འདི་ཡིན་དུས་རོ་ང་ཚོ་བོད་པའི་གི་རོ་སྤྱི་ཚོགས་དང་པོ། ང་ཡིན་ན་སྔོན་མ་ཤེས་ཀྱི་མེད། པོ་ལི་ཊིག་ཤེས་ཀྱི་མེད། སྔོན་མ་སྐད་ཆ་དྲང་པོ་ཡིན་ད། སྔོན་མ་རོ་ངས་ག་སྔོན་མ་ག་ཅིག་བི་ཌི་ཡོ་འདི་ད་ང་པོ་ལི་ཊིག་ཤེས་ཀྱི་མེད། ཡིན་ནའི་དཀོན་མཆོག་གསུམ་ད་ངས་བསམ་བློ་ག་ནས་བཏང་བར་ཞེ་ན། ཆབ་སྲིད་རེད་ཤག་ལ་ཅིག་ང་ཚོས་ངས་གི་བསམ་བློ་ཞེ་པོ་བཏང་ཡིན་པ། ང་ཡི་སྔོན་མ་ཤེས་ཀྱི་མ་སྔོན་མ་གཞས་འདྲ་བོ་བཏང་སྣང་བ་སྐྱིད་པོ་བྱེད་ཀྱི་མི་རེད། ད་སྤྱི་ཚོགས་ལ་དོ་སྣང་སྤྲད་པ་ཞུ་ལ། ཆབ་སྲིད་ཀྱི་ང་ཚོ་ཤོར་རྒྱུ་རེད་འདུག་ངས་བསམ་བློ་ག་ནས་བཏང་བར་ཞེ་ན་རོ། ང་རང་གི་ཀླད་པའི་གི་བསམ་བློ་བཏང་ཡིན་དུས་རོ། ཆབ་སྲིད་ཀྱི་ང་རང་ཚོ་སྐྱོ་དྲགས་ནས་ང་ཚོ་ལུང་པ་དེ་ཤོར་རྒྱུ་རེད་འདུག་ད་ད་ལྟའི་དེ་དཀོན་མཆོག་གསུམ་པ་ཆོས་བྱས་བསྡད་འདུག་ད་ཆབ་སྲིད་ལ་དོ་སྣང་མང་སྟེ་སྤྱི་ཚོགས་ཡར་རྒྱས་དང་ཆབ་སྲིད་ལ་ནི་ཆབ་སྲིད་ཡག་ག་དེ་ལ་བོར་ད་སྤྱི་ཚོགས་ཡར་རྒྱས་བཏང་ཡ། གཞོན་སྐྱེས་དེ་ཚོ་ལ་སེམས་ཤུགས་སྤར་ཡ། གཞོན་སྐྱེས་དེ་ལ་མཐུན་རྐྱེན་སྤྲད་ཡ། ལས་ཀ་མེད་རྒྱུ་དེ་ཚོ་ལ་ལས་ཀ་སྤྲད་ཡ། ལམ་སྟོན་འདི་དགོས་ཡོད་ལབ་མཁན་དེ་ཚོ་ལམ་སྟོན་བྱེད་ཡ། འདི་ཆབ་སྲིད་ཀྱི་ཡོད་ནི་མེད་འདི་ཕའུན་ཌེ་ཤན་ཅིག་ཆགས་དགོས་རེད་བ། ཆབ་སྲིད་ལ་དེ་འདི་གཅིག་པུ་མ་རེད་བ། ཡ་དཀོན་མཆོག་གསུམ་རྐུབ་བཀྱག་སྒང་ལ་བསྡད་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ལབ་ན་འགྲིག་གི་མ་རེད་བ། ད་ང་ཚོ་སྤྱི་མཐུན་ཚོགས་པ་ནང་ལ་ལ་ཆོས་ཁོ་རང་བྱས་བསྡད་ཀྱི་འདུག་ག་རེ་བྱེད་དགོས་རེད་ད། ད་དངོས་གནས་ཁོ་རང་དཀོན་མཆོག་གསུམ་པ། ད་ཚ་ཚར་ད་འདི་གཅིག་པུ་མ་རེད། སྔོན་མ་ནས་ད་ག་རང་རེད། ད་འདི་འགྱུར་བ་འགྲོ་ཡ་འདི་རེད་བ། རི་བོ་ལུ་ཤན་དགོས་རེད། སྔོན་མ་ནས་ལབ་གི་འདུག་ངས། ད་དངོས་གནས་དྲང་གནས་དཀོན་མཆོག་གསུམ་པ་རི་བོ་ལུ་ཤན་ཅིག་བྱེད་དགོས་འདུག་ལབ་ཡིན་དུས་ཡང་བོད་པ་དེ་ཚོ་མི་འདུག་ཨ། ག་ཅི་ཟེར་ང་ཁ་ཆགས་སོང་སྣ་ཆགས་སོང་རྐུབ་རྡོལ་སོང་ལབ་མཁན་རྐྱང་རྐྱང་རེད། ཁ་ཆགས་སོང་སྣ་ཆགས་སོང་རྐུབ་རྡོལ་སོང་ལབ་མཁན་རྐྱང་རྐྱང་རེད་ད། དཔེ་ཁག་པོ་རེད་ད། དཔེ་ཁག་པོ་རེད། དཔེ་ཁག་པོ་རེད། འདི་འདྲ་ཁག་པོ་ཆགས་ཡིན་དུས་ཨ་ནི་ངའི་སེམས་པའི་ནང་ལ་ཅིག་ཧོབ་ལེས་མཐོང་གི་ཡོད་རེད། ལམ་ཁ་མཐོང་གི་ཡོད་མ་རེད། འདི་བྱས་ནས་ད་ང་རི་ཊ་ཡར་བྱེད་ཀྱི་ལབ་རྒྱུ་མཚན་འདི་རེད་ད། འགོ་ཚུགས་སེ། འགོ་ཚུགས་སེ། རི་ཊ་ཡར་བྱེད་ཀྱི་ལབ་ཡ་དེ་རེད་བ། ད་འདི་འགྱུར་བ་འགྲོ་ཡ་དེ་ད་དཔེ། It takes like, you know, almost like ལས་ཀ་ལོ་གཅིག་ནང་ལ་ཚར་ཡ་དེ་རེད་བ། ལོ་20་འགོར་སོང་ན་མི་ཕ་ཆོས་དེ་སེམས་ཤུགས་ཆག་གི་རེད་བ། ལོ་གཅིག་ནང་ལ་ཚར་ཡ་དེ་མི་འདས། ལོ་20་འགོར་བ་ཞིག་ན་རེད་བ། It's time. དཀོན་མཆོག་གསུམ། Time is life ལབ་དགོས་རེད་བ། ལོ་གཅིག་ནང་ལ་ཚར་ཡ་གི་ལོ་གཅིག་ནང་ལ་ཚར་ཡ་གི་ཅིག་གི་རོ། ཚང་མས་གི་ཧུར་ཐག་འབད་ཐག་བསམ་བློ་གུ་ཡངས་པོ་བཏང་བ་བྱས་ན་རོ། ལོ་གཅིག་ནང་ལ་གནས་ཚུལ་དེ་ཚང་མ་འཇམ་ཡ་བྱས། གནས་ཚུལ་ཚང་མ་རྡོག་རྩ་གཅིག་སྒྲིལ་ཆགས་ཡ་བྱས། སྤྱི་ཚོགས་ཡར་རྒྱས་ཞེ་པོ་ཅིག་བཏང་ཡ། ལོ་གཅིག་ནང་ལ་ཚར་ཡ་དེ་རོ། ལོ་20་འགོར་བ་བྱས་ན་རོ། དཔེ་ཐབས་སྐྱོ་པོ་རོ། ག་ཅི་ཟེར་ང་ཚོ་མི་འབོར་ཡོད་མ་རེད། མི་འབོར་ཉུང་ཉུང་ཡོད་དུས་རོ། ལས་ཀ་ག་རེ་བྱས་སོང་ནས་ལས་སླ་པོ་ཞེ་པོ་ཅིག་ཡོད་རེད། ད་མི་འབོར་མི་ལི་ཡན་མི་ལི་ཡན་འདི་འདྲ་ཡིན་ན་རོ་དཔེ་ཁག་པོ་རེད་ད། མི་ལི་ཡན་མི་ལི་ཡན་ཡིན་ན་རོ། It takes time མི་འདི་ཨ། རྦད་དེ་མི་ཞེ་པོ་ཅིག་ཡོད་དུས་འདི་ནང་བཞིན་གྱི་ཁོང་ཚོ་མཉམ་དུ་རི་ཆ་ཨའུཊ་བྱེད་ཡ་ལ་ཞེ་པོ་ཅིག་འགོར་གི་རེད་བ། ང་ཚོ་མི་དཀོན་མཆོག་གསུམ་པའི་ད་བཙན་བྱོལ་སྤྱི་ཚོགས་ཁོ་རང་ལ་100000་དང་ཙག་ཟེར། 50་ལ་དགོས་རེད། 80་ལ་དགོས་རེད། ཌེ་ཊ་དེ་རྩ་ཚང་ང་མཐོང་ཡོད་མ་རེད། ཌེ་ཊ་དེ་སྤྲད་དགོས་མ་རེད། ད་སྔོན་མ་སྲིད་སྐྱོང་གིས་དེ་ག་ས་ཁྱེད་རང་ཚོ་ག་ནིའུ་ཡོག་གི་མི་འབོར་ག་ཚོད་ཡོད་མེད་དེ་ཅིག་ག་ས་གྲངས་གཞི་དེ་འདི་བྱེད་ཡ་ཆེད་དུ་ཕོམ་འབར་ཤོག་ལབ་དུས་ཕོམ་དེ་འབར་དགོས་མ་རེད་ཁ་ཤས་ཀྱིས། ད་མེ་སི་དོ་བ་ད་ཡང་སོ་སོ་དུག་ལོག་བཙོང་པའི་ད་སྐྱབས་སོ་རག་ཡ་དོ་བ་ད་ཚང་མ་འབར་དགོས་རེད་ད་ཁོང་ཚོ། ད་བོད་གཞུང་གིས་འདི་ལ་འབར་རོགས་བྱེད་དགོས་མ་རེད་ད། ཡིད་ཆེས་བྱེད་དགོས་མ་རེད་ད། ཀྱག་ཀྱག་བྱེད་དགོས་རེད་ཁ་ཤས་ཀྱིས། ད་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་ཚར་རེད་ཟེར་དགོས་རེད་ད། སྤྱི་ཚོགས་དེ་འདི་ཕྱི་ནས་ང་ད་རི་ཊ་ཡར་བྱེད་ཀྱི་ཟེར་རྒྱུ་མཚན་འདི་རེད་ད། རྒྱུ་མཚན་འདུག་ཨ་ང་ལ། ངེད་ཀྱིས་བསམ་བློ་བཏང་དང་ད། ངེད་ཀྱིས་བསམ་བློ་ག་འདྲ་བཏང་གི་འདུག་བོད་སྤྱི་པ་ལ། རེད་བ། ད་ཕོ་ཅོ་འདི་གོ་ཆོད་བཏང་ཡ་ད་གོ་གོ་ད་ལྟའི་དགག་པ་རྒྱག་མཁན་ཀྱག་ཀྱག་ཡོད་སོང་ན་རེད་བ། ང་ལྐུགས་པ་འུ་ཚུགས་ཆགས་དགོས་རེད་བ། I'm wasting my energy, I'm wasting my time. འདི་ལས་རྒྱབ་ཤིག་རྒྱབ་སོ་སོ་གི་ཕེ་མི་ལི་མཉམ་དུ་དེ་སོ་སོ་ནང་བ་སྐྱིད་པོ་བྱས་སོང་ན་འདི་ཡག་ས་རེད་བ། དེ་མིན་ན་ཕོ་ཅོ་འདི་ལ་དུང་ཁ་རྒྱབ་བསྡད་སོང་ན་ང་ལྐུགས་པ་རེད་བ། ཕོ་ཅོ་འདི་ཉན་གི་ཡོད་མ་རེད། ཕོ་ཅོ་འདི་ལྐུགས་པ་འདྲ་པོ་རེད་ཤག་གླེན་པ་འདྲ་པོ་རེད་ཤག་ད་ང་འདི་ག་སོ་ལྐུགས་པ་འུ་ཚུགས་ན་ཤི་ཨ་ཡོང་གི་རེད་ལ་བསྡད་པ་ཞིག་ན་ང་ལྐུགས་པ་རེད་བ། སྐད་ཆ་འདི་བཤད་དགོས་རེད། ད་ད་རེས་ཁྱེད་རང་ཚོ་ལ་ད་ས་མ་རི་བཟོ་ཅིག་རེད་བ། ས་མ་རི་བཟོ་ཅིག་ཁྱེད་རང་རྡོག་རྡོག་ག་རེ་བཤད་ཡ་ཟེར་ན་རེད་བ། ངས་ཁ་སང་ངས་རི་ཊ་ཡར་བྱེད་ཀྱི་ལབ་ཀྱི་ཡོད་རེད་བ། རི་ཊ་ཡར་བྱེད་ཀྱི་ལབ་དུས་རྒྱུ་མཚན་ད་ཧ་གོ་འདུག་བ། ལོ་གཅིག་གཉིས་ལ་ལས་ཀ་བྱེད་ཡ་ཅིག་མི་འདི་ལོ་20་འགོར་བ་ཞིག་ན་ཕངས་པོ་རེད་བ། གྱོང་དེ་སུ་ལ་རག་དགོས་རེད། ང་ཚོ་ཚང་མ་ལ་རག་དགོས་རེད། ཌའི་རེག་ལི་རག་དགོས་མ་རེད། ཚང་མ་སོ་སོ་སོ་འཚོ་བ་རང་སྐྱོང་རེད་བ། ང་རང་ང་རང་འཚོ་བ་སྐྱེལ་དགོས། བོད་གཞུང་མིན་གཅིག་རེད་མེད། ཡིན་ནའི་ཨིན་ཌའི་རེག་ལི་ཨི་མོ་ཤ་ནི་ལི་རེད་བ། སའི་ཀོ་ལོ་ཇི་ཀ་ལི་རེད་བ། If you really think you are Tibetan མི་འདི་ཁྱེད་རང་བོད་པ་ཡིན་བསམ་གི་འདུག་ན་རེད་བ། སའི་ཀོ་ལོ་ཇི་ཀ་ལི་ཨི་ཕེག་ཊི་ཐེབས་ཀྱི་རེད་ད། འཚོ་བ་ལ་ཁྱེད་རང་ག་གི་འཚོ་བ་འདི་ཨ་རི་ལ་སྐྱེལ་བསྡད་ཡོད་རེད་བ། ཁྲལ་ཨ་རི་ལ་བརྒྱབ་བསྡད་ཡོད་རེད་བ། ཞེ་པོ་ཅིག་གནོད་ཡ་འདི་ནི་ག་གི་ཡོད་མ་རེད། ད་ཁྱེད་རང་སི་ཊི་ཛན་ཆགས་ཚར་རེད་བ། ང་རང་སོ་སོ་ཅིག་ནས་སི་ཊི་ཛན་ཆགས་ཚར་རེད་བ། I don't care མི་འདི། བོད་པ་ཡོད་ནའི་རེད་མེད་ནའི་རེད། ང་ད་སི་ཊི་ཛན་ཆགས་ཚར་རེད། ང་རང་འདི་སྐྱེལ་གི་རེད་ད་ལའིཕ། ངེད་ཀྱི་ཇེ་ནེ་རེ་ཤན་ནས་ཇེ་ནེ་རེ་ཤན་ད་ག་རང་སྐྱེལ་གི་རེད། ཡིན་ནའི། བོད་པ་ལབ་ཅིག་ང་བསམ་བློ་ནང་ལ་ཡོད་ད། ང་བོད་པ་ཡིན་ལབ་ཅིག་བ། I'm a proud Tibetan. ང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ་ཡིན། ང་རྒྱལ་བ་རིན་པོ་ཆེ་ཁོང་དཔེ་མ་སྲིད་ཀྱི་འཛམ་བུ་གླིང་ལ་བྷ་ལུ་པི་རིན་ཊི་ཅིག་བཏོན་ཡོད་རེད། འདི་ང་སྐུ་ཉིད་ཁོ་རང་སྤོབས་པ་ཁྱེར་ནས་འགྲོ་གི་ཡིན་ད་ལབ་ཅིག་ཚོར་བ་དེ་ཡོད་ད། འདི་ཁྱེར་མཁན་ཅིག་ཡིན་ན་རེད་བ། སྤྱི་ཚོགས་ནང་ལ་རྙོག་དྲ་བྱུང་རྒྱུ་ཅིག་ཡོད་རེད་བ། སེམས་པའི་ནང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་བ། སྤྱི་ཚོགས་ཡར་རྒྱས་མ་འགྲོ་དུས་ཨ་ནི་རྦད་དེ་སེམས་པའི་ནང་ལ་དཀའ་ངལ་དེ་འཕྲད་ཀྱི་འདུག་བ། དེ་ཡིན་དུས་ངས་ད་རིང་འདི་སྐད་ཆ་ག་རེ་བཤད་ཟེར་ན་རེད་བ། ཁྱེད་རང་ཚོ་ལ་ས་མ་རི་ཞིག་སྐོར་ད་ངས་ད་ཅི་ནས་ད་ཅི་སྐད་ཆ་མང་པོ་བཤད་སོང་། ད་ག་རེ་ག་རེ་བཤད་རེད་ཟེར་ལབ་སོང་ན་རེད་བ། ངས་ཀྱིས་ད་ལྟ་འདི་ག་ས་རི་ཊ་ཡར་བྱེད་ཀྱི་ཟེར་ལབ་ཀྱི་རེད་བ། རྒྱུ་མཚན་འདིའི་ཐོག་ལ་བཤད་ཀྱི་ཡོད། རི་ཊ་ཡར་བྱེད་ཀྱི་ཟེར། ཐབས་ཤེས་མི་འདུག་བ། རྦད་ཕོ་ཅོ་དེ་རྦད་ར་ཀོ་ཁོ་རང་རྦད་བླངས་བྱས་སླེབས་ཡོང་དུས་དཔེ་ཁག་པོ་བྱེད་ཀྱི་འདུག་ཨ། སྐད་ཆ་དེ་བཤད་དགོས་རེད། གཉིས་པ་དེ་ལ་དེ་ག་ས་དེ་ནིའུ་ཡོག་ལ་ནམ་མཁའ་ལ་དེ་ག་ས་ཆབ་སྲིད་བཙོན་པ་ཕེབས་ཡོང་དུས་ཕ་གིའི་ཚེ་བརྟན་ལགས་ཀྱིས་དེ་ཚོ་སྐད་ཆ་བཤད་ཀྱི་འདུག་ཨ། སྐད་འབོད་རྒྱག་ག་སླེབས་མ་སོང་ཟེར། ཁྱེད་ཚོ་ཡོང་གི་མེད་པ་ཟེར་ལབ་ཅིག་བཤད་ཡ་དེ་རེད་བ། འདི་ནང་ལོགས་ཁོ་རང་ལ་སྐད་འབོད་རྦད་དེ་སྤྱི་པ་ལ་ཞབས་ཕྱི་ཞུ་མཁན་མང་པོ་ཞེ་པོ་ཅིག་འདུག་ཁོ་ཚོ་ཁ་གྲག་ཡོད་མ་རེད། མ་གཞི་ཁ་གྲག་པ་བྱས་ན་ཁོ་རང་རྫུན་གོ་ཐོན་གི་རེད་བ། ཡང་ཕ་གིའི་ཆབ་སྲིད་བཙོན་པ་འགྲམ་ལ་ཡང་ལྟད་མོ་རྦད་དེ་ག་ས་གཏམ་བརྗོད་དེ་འཁྲབ་རྒྱུ་ཁག་གི་རེད་བ། ཧ་གོ་མཁན་དེ་ཚོ་གིས་ཁུ་སིམ་མེར་བསྡད་ཡོད་རེད། རེད་བ། ནིའུ་ཡོག་ནང་བཞིན་སྐད་འབོད་རྒྱག་མཁན་རེད་བ། བཙན་བྱོལ་སྤྱི་ཚོགས་ཁོ་རང་ཡོད་མ་རེད། སེམས་ཤུགས་ཆེན་པོ། རྦད་དེ་ཁོ་རང་སྐད་འབོད་རྒྱག་ས་ལ་ཏག་ཏག་རྒྱག་ག་ཡོང་གི་ཡོད་རེད། ཁོ་རང་རྩ་ལ་ཁ་ཆེན་ཡོང་གི་ཡོད་མ་རེད་ཟེར་ན། ཁོ་རང་བོད་ཀྱི་རྒྱལ་དར་མ་འཁྱེར་བ་བྱས་རྒྱ་མི་དེ་ག་ས་ཆུ་བཞི་སྒང་དྲུག་གི་རྒྱལ་དར་འཁྱེར་ནས་སླེབས་བསྡད་ཀྱི་འདུག་བ། འདི་བྱས་ནས་ཁོ་ལ་ཡིད་ཆེས་བྱེད་དགོས་མ་རེད། ཁོ་གིས་འགོ་ཁྲིད་བྱས་སོང་ན། ཁོ་ཚོ་གིས་འགོ་ཁྲིད་བྱས་སོང་ན་ཡོང་གི་ཡོད་མ་རེད། མི་གཅིག་གིས་ཡོང་གི་ཡོད་མ་རེད། ག་ཅི་ཟེར་ན། ཁོ་རང་ཚོ་རང་བསམ་བློ་བཏང་སྟངས་རྦད་དེ་ཁོ་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་བ། ནིའུ་ཡོག་གི་མི་མང་ཐབས་སྐྱོ་པོ་མ་རེད་བ། ནིའུ་ཡོག་གི་མི་མང་སྤྱང་པོ་ཞེ་པོ་ཅིག་ཡོད་རེད་ད་བ་ཡིན། ཁྱེད་ཚོ་ཧ་གོ་བ་བྱེད་མ་ཤེས། ང་ཚོ་དེ་དཀོན་མཆོག་གསུམ་པ་ལས་ཀ་བྱེད་དགོས་པ་རེད། མི་རིགས་གང་དེ་མཉམ་དུ་ཁ་གཏད་བཅག་དགོས་པ་རེད། སྤྱི་ཚོགས་ནང་ཡོང་དགོས་པ་རེད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་གང་དེ་གང་དེ་ངན་པ་དེ་འདྲ་ཡོད་རེད། ནིའུ་ཡོག་གི་མི་མང་དེ་སྐད་འབོད་དེ་ག་སེམས་ཤུགས་མེད་རྒྱུ་དང་དེ་འདྲ་མ་རེད་ད། ཁོ་གིས་ད་ག་འདི་བཟོ་གི་འདུག་རྐང་བཙུགས་ནས། རྐང་བཙུགས་ནས་ནིའུ་ཡོག་གི་མི་མང་འདི་སེམས་ཤུགས་མེད་རྒྱུ་ན་བཟོ་གི་འདུག་འདི་མ་རེད་ད། ཁོ་རང་ཚོ་ལྟ་བ་འཁྱེར་སྟངས་འདི་དཔེ་ཐབས་སྐྱོ་འདུག་ཁོ་ཚོ་ལ་ང་ཚོ་ཡིད་ཆེས་བྱེད་དགོས་མ་རེད། སྐད་ཆ་དེ་རེད་ད། མེན་པོ་ཡིན་ཊི་འདི། སྐད་ཆ་འདི་རེད། ད་རེས་འདི་ང་འདི་ག་ས་སྐད་ཆ་འདི་མ་བཤད་དགོས་བསམ་སོང་བ། གཡུག་བཞག་དགོས་བསམ་སོང་བ། གཡུག་ཐུབ་ཀྱི་མི་འདུག་ག་ཅི་ཟེར་ན་མང་པོ་ཞེ་པོ་ཅིག་ལྐུགས་པ་ཞེ་པོ་དེ་འདྲ་ཡོད་རེད་ད། ད་ཁོ་སྐད་ཆ་བཤད་རྒྱུ་དེ་བྷའི་རལ་བྱེད་བསྡད་ཀྱི་འདུག་མི་དེ་དེ་སེམས་ཤུགས་ཆེ་ལ་དངོས་གནས་བདེན་པ་རེད་ཤག་བསམ་གྱི་རེད་བ། ང་བསམ་གྱི་ཡོད་མ་རེད་ད། ཁོ་ཆབ་སྲིད་སྡུག་ཅག་ཞེ་པོ་ཅིག་བཙལ་གྱི་འདུག་བསམ་གྱི་ཡོད་རེད་ད་ངས། ང་བསམ་གྱི་ཡོད་མ་རེད་ད། ཁོ་མི་ཡག་ག་ལ་སེམས་ཤུགས་ཆེ་ལ་བསམ་གྱི་ཡོད་མ་རེད། ཁོ་ཆབ་སྲིད་ནག་པོ་ཞེ་པོ་ཅིག་བཙལ་གྱི་འདུག་ད། ནིའུ་ཡོག་གི་མི་མང་འདི་ཚོ་སེམས་ཤུགས་ཆག་ཡ་དེ་ག་ས་ནམ་མཁའི་ལ་འགྲམ་ལ་རྦད་ག་ས་ཆབ་སྲིད་བཙོན་པ་མདུན་ལ་མི་འདི་ནིའུ་ཡོག་གི་མི་མང་འདི་ཚོ་རྦད་དེ་ཐབས་སྐྱོ་པོ་ཞེ་པོ་ཅིག་བཟོ་གི་འདུག་ཁོ་ཌི་མོ་ར་ལའིཛ་བྱེད་ཀྱི་འདུག་བསམ་གྱི་ཡོད་རེད་ད་ངས། ག་ཅི་འདི་ཁོ་གི་བྱེད་སྟངས་འདི་ཡག་པོ་ཁྱོན་ནས་ཡོད་མ་རེད་ད། ག་དུས་ནས་འདི་ག་ས་ཆབ་སྲིད་ནག་པོ་བཙལ་བསྡད་ཀྱི་འདུག་ཁོ། འོ་དེ་སྐད་ཆ་བཤད་དགོས་ད། NY Deva གིས། Wait, His Holiness advocates for oneness and we are pointing out Chinese disparities. Am I confused or are we progressing in a state of confusion? མ་རེད། ཆབ་སྲིད་ལབ་ཡ་དེ་རེད་བ། ངས་སྐད་འབོད་རྒྱག་དགོས་མ་རེད་ལབ་ཀྱི་ཡོད་མ་རེད་ད། སྐད་འབོད་དེ་དཔེ་གལ་ཆེན་པོ་རེད། རེད་བ། ཡིན་ནའི་ནིའུ་ཡོག་གི་མི་མང་དེ་ཚོ་མགོ་ཚོས་ཀྱི་ཡོད་རེད་ད། སྐད་འབོད་ག་དུས་རྒྱག་དགོས་ཡོད་མེད། གནད་འགག་ཆེ་ག་གི་རེད་འདུག་ལབ་ཀྱི་ཡོད་རེད། རྟག་པར་འགྲོ་ཐུབ་ཚང་མ་འགྲོ་ཐུབ་མ་རེད་བ། སྐད་འབོད་མི་ཚེ་ཁོ་ར་རྒྱབ་བསྡད་རེད། སྐད་འབོད་ཀྱི་ཨི་ཕེག་ག་ཚོད་འགྲིག་དང་འགྲིག་འོང་། འདི་ལས་ད་ངེད་ཀྱིས་ག་རེ་ལབ་དགོས་ཟེར་ན་རེད་བ། སྐད་འབོད་རྒྱབ་པ་ལས་རེད་བ། སྤྱི་ཚོགས་འདི་ང་ཚོ་གི་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་པ་བྱས་ན་སྐད་འབོད་ལས་འདི་ཨི་ཕེག་ཊིབ་འདུག་ལབ་དགོས་རེད་ད། གོ་ཚུལ་ཚེ། སྐད་འབོད་དེ་འདྲ་ཞིག་བརྒྱབ་པ་དང་མི་ཌི་ཡ་ཡོང་གི་ཡོད་མ་རེད། མི་ཌི་ཡ་སླེབས་སོང་ན་ག་ཅི་ཡོད་རེད། ཚང་མ་དཔེ་དེ་རྒྱ་ནག who cares རྒྱ་ནག་དཀོན་མཆོག་གསུམ་ཨ་རི་གི་དེ་ཊྲམ་ཡིན་ནའི་དཀོན་མཆོག་གསུམ་རྐུབ་བཀྱག་བཟོ་གི་ཡོད་རེད། དཀོན་མཆོག་100%ཊེ་རིཕ་བརྒྱབ་བྱས་དཀོན་མཆོག་གསུམ་དཔེ་དེ་རྒྱ་མི་གི་ཅ་ལག་ག་རེ་ཡོད་ནའི་རེད་བ། 100%བརྒྱབ་ནའི་རེད་བ། ལག་འཁྱེར་གི་ཡོད་མ་རེད། རྒྱ་ནག་དོ་དགོས་ཀྱི་སྟོབས་ཆེན་ཆགས་ཚར་ད། ཊྲམ་ག་འདྲ་དཔེ་དེ་དཀོན་མཆོག་གསུམ་ཤུགས་ཆེན་པོ་རེད། ལག་འཁྱེར་གི་ཡོད་མ་རེད། ཨ་ནི་ང་ཚོ་སྐད་འབོད་ཅིག་བརྒྱབ་ནས་ཅིག་བག་ཆགས་ཞེ་པོ་ཅིག་བཞག་ཡ་ཡོད་རེད། ཞེ་པོ་ཅིག་ཡོད་མ་རེད། མི་ཌི་ཡ་གིས་ཀ་ཝ་རེཇ་བྱེད་ཀྱི་མ་རེད། They don't give a shit. སྔོན་མ་ནས་བྱས་ཡོད་མ་རེད། ད་ལྟ་བྱེད་ཀྱི་མ་རེད། ད་འདི་ལས་ཨལ་ཊར་ནེ་ཊིབ་དེ་ཨོ་ཁེ་ད་ག་གི་དེ་ཨི་ཕེག་ཊིབ་འདུག་ལབ་སོང་ན་རེད་བ། ཨི་ཕེག་ཊིབ་ལྟ་དགོས་རེད་བ། ད་ལས་ཀ་བྱེད་པ་ཞིག་ལ་གྲུབ་འབྲས་ཐོན་ཡ་ཡོད་རྒྱུ་ཅིག་ལས་ཀ་བྱེད་དགོས་རེད་བ། དེ་བྱོས་དང་པོ་ཁོ་རང་ཚོ་རེད་བ། མདོ་སྟོད་དེ་ཚོ་ཚང་མ་ཁམས་པ་དེ་ཚོ་ཚང་མ་སྤྱི་ཚོགས་ནང་ལ་ཡོང་དགོས་རེད། ཁྱེད་རང་ཚོ་རྨོངས་སྡེ་པ་གཞུང་ལ་ལོ་དགུ་འཕྲོད་པ་ནང་བཞིན་འཕྲོད་བྱས་འགྲོ་བར་བྱས་ན་རུ་འདི་འགྲིག་གི་ཡོད་མ་རེད། ཁྱེད་རང་གིས་རྡོག་རྩ་གཅིག་སྒྲིལ་མེད་པ་བཟོ་དགོས་རེད། ཁྱེད་རང་ཚོ་སྤྱི་ཁང་ནང་ལ་ཡོང་དགོས་རེད། སྤྱི་ཁང་ནང་ལ་ཡོང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་བྱེད་དོ། སེམས་པ་རྣམ་དག་ཐོག་ནས་ཁོ་རང་གིས་ལས་ཀ་ག་རེ་ག་རེ་བྱེད་དོ། ལྟ། ཨ་ནི་འདི་ལ་རྗེས་སུ་ཡི་རང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དང་པོ་ཁོ་རང་རྦད་དེ་མིག་ཤེལ་ནག་པོ་གོན་སླེབས་སོང་ན་རེད་བ། ཨ་ནི་མཐོང་གི་མ་རེད་བ། དང་པོ་ཁོ་རང་མིག་ཤེལ་ནག་པོ་གོན་སླེབས་སོང་ན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ལས་ཀ་ག་རེ་ག་རེ་བྱེད་དོ། མ་བིན་གཏོར་མ་ཡེ་ཤེས་འདི་ཚོ་གིས་མ་བིན་ག་རེ་བཤད་དོ། སོ་སོ་མགོ་ཐོག་ག་ཚོད་ཐེབས་དོ། སོ་སོ་མགོ་ཐོག་ཞེ་པོ་ཅིག་ཐེབས་རྒྱུ་དེ་མགོ་མ་ཚོས་བྱས། ཞྭ་མོ་ནག་པོ་གོན་ཚར་རེད། མིག་ཤེལ་ནག་པོ་གོན་ཚར་རེད། ཨ་ནི་མི་ཕ་ཆོས་དཀར་པོ་དེ་ལ་ནག་པོ་བཟོས་སོང་ན། ཁྱེད་རང་གི་རྡོག་རྩ་གཅིག་སྒྲིལ་གཏོར་དགོས་རེད་ད། ཁྱེད་རང་རྡོག་རྩ་གཅིག་སྒྲིལ་དགོས་ཡོད་ན་རེད་བ། བོད་མི་རིགས་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཀྱི་བསམ་གྱི་འདུག་ན་རེད་བ། དང་པོ་སྤྱི་ཚོགས་ནང་ལ་ཤོག་སྤྱི་ཚོགས་ནང་ལ་ཤོག་སྔོན་མ་བློ་བཟང་སེང་གེ་ལ་ག་རེ་བྱས་པ་ནང་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་ལ་བྱེད་ཤོག་འདི་བྱེད་དང་ཨ་ནི་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད། འདི་མིན་ན་ཆགས་ཀྱི་མ་རེད། ད་ལྟ་ཁྱེད་རང་གི་གཏམ་བརྗོད་འཁྲབ་བསྡད་ཡ་འདི་རེད་བ། ང་ཚོ་གི་སྤྲང་པོ་སྤྲེའུ་འཁྲབ་རྒྱུ་ནང་བཞིན་མཐོང་གི་ཡོད་རེད་ཁྱེད་ཚོ། སྤྲང་པོ་སྤྲེའུ་འཁྲབ་ཀྱི་འདུག་བ། འདི་ནང་བཞིན་མཐོང་གི་ཡོད་རེད། གད་མོ་ཤོར་གྱི་ཡོད་རེད། གཞན་པ་དེ་ཚོ་ང་ནང་བཞིན་ཤེས་ཀྱི་ཡོད་མ་རེད། ངས་ཤེས་ཀྱི་ཡོད་རེད་ད། ང་ཏུ་རི་ཤོར་གྱི་ཡོད་རེད་ད། ཁྱེད་ཚོ་གི་བྱེད་སྟངས་འདི་ལ་ལྟ་ཡིན་དུས་རེད་བ། ཨ་ཙི་ད་སྙིང་རྗེ་ད་ཁོང་ཚོ་ལས་མ་ཐག་ཡོད་ཞེ་པོ་ཅིག་རེད་ཤག་ཟེར་ལབ་བྱེད་རེད་བ། ང་རྐུབ་ནས་ཏུ་རི་ཙར་ཙར་བཏང་ནས་འགྲོ་གི་རེད། སྐད་འབོད་ལ་ཡོང་གི་མི་འདུག་སྐད་འབོད་ནིའུ་ཡོག་ལ་ད་ངས་བི་ཌི་ཡོ་བཏོན་སོང་ན་ཁྱེད་རང་ཚོ་ཧང་སང་གི་རེད་ད། སྐད་འབོད་ག་འདྲ་ག་འདྲ་རྒྱག་ཡོད་རེད་ད། མི་རིགས་ལ་ཕན་ཐོགས་ཡ་གི། ཆབ་སྲིད་བཙོན་པ་གཅིག་མ་རེད་བ། རང་ལུས་མེར་སྲེག་བཏང་པའི་སྐབས་ལ་ག་འདི་ག་འདི་བྱས་ཡོད་རེད། ངས་མཐོང་ཡོད་རེད། སྐྱག་པའི་འབུ་འདི་ཚོ་ཡོད་མ་རེད། ད་སྐྱག་པའི་འབུ་འདི་ཚོ་སྐྱག་པའི་འབུ་རང་རེད། ད་ཁོང་ཚོ་གསུམ་ད་ཁྱེད་རང་ཚོ་ལ་དངོས་གནས་ཁོ་རང་བྱང་ཆུབ་སེམས་སྒོམ་དགོས་ཡོད་ད། ང་ཁྱེད་ཚོ་ལ་ཁོང་ཁྲོ་མེད་ད་ཡང་། སྐྱག་པའི་འབུ་འདི་ཚོ་ལ་ཁྱེད་རང་ཚོ་ལ་བྱང་ཆུབ་སེམས་སྒོམ་བྱེད་རོགས། ཨ་ཙི་སྙིང་རྗེ། ད་དངོས་གནས་ཁོ་རང་ད་མི་འདུག་ད་མི་སྐྱེ་བ་ད་ལེན་འདུག་དེ་བསམ་བློ་བཏང་ད་ཁྱོན་ནས་མི་འདུག་ད་ཁོང་ཚོ་ཐབས་ཤེས་བྱེད་དགོས་ད། རྒྱལ་བ་རིན་པོ་ཆེ་ཁོང་གིས་དོ་དགོང་ཅིག་གནང་ཡ་དེ་ད་ག་རང་རེད་བ། ཉན་གི་ཡོད་མ་རེད། ཁོང་གིས་མཁྱེན་གི་ཡོད་རེད། བི་ཌིའོ་ནང་ལ་གསུངས་འདུག་ད་དུས་འཁོར་དབང་ཆེན་ལ་སོང་ན་ཚང་མ་ཡོང་གི་འདུག་བར་སྐབས་ཅིག་ལ་ཁོང་གིས་དུས་འཁོར་དབང་ཆེན་དེ་དཔེ་ད་ཉན་གི་ཡོད་ས་མ་རེད། ཁོང་གིས་ནང་ཆོས་ངོ་སྤྲོད་གནང་ཡ་འགོ་བཙུགས་སོང་། ཁ་ནས་མཐོ་འབྲིང་མཐོ་དྲགས། At least མི་ཚང་མ་འཛོམས་ཡོང་དུས་ཅིག་ཁོར་ཡུག་དེ་མི་འདི་ཅིག་ནང་པའི་གི་ཁོར་ཡུག་དེ་ཡག་པོ་ཆགས་ཡོད་རེད་བ། ཅིག་ག་ས་མེད་པ་ལས་ད་ཡོད་པ་ཡག་ག་རེད་བ། ཁོང་གིས་གསུངས་དང་བི་ཌིའོ་ཁོ་ན་ཡོད། དུས་འདི་ད་སྙིང་རྗེ་སྒོམ་ཡ་མ་ཞིག་མི་འདུག་རྒྱལ་བ་རིན་པོ་ཆེ་ཁོང་གིས་ད་དཔེ་ད་ཐལ་ལ་ཚུད་པའི་གི་ལ་ཀ་ལ་སྐབས་ལ་ཁོང་ནི་རྡོ་རྗེ་གདན་དུ་བ་ས་ཆ་ཚོགས་པོ་དེ་འདི་གི་ལ་ད་གནས་ད་རྩ་ཆེན་པོ་རེད། ཁོང་གིས་ད་གནང་གི་ཡོད་རེད་ད། བསྡད་ཐུབ་ཀྱི་ཡོད་མ་རེད། ག་ཅིག་སྙིང་རྗེ་སྒོམ་བྱས། ཨ་ཙི་ད་ངས་མ་བཤད་ན་སུ། ངས་ཤེས་དགོས་པ་རེད། ད་ངས་ཤེས་མ་བཤད་ན་ཁོང་ཚོ་ནི་རྦད་དེ་འཐོམ་བསྡད་ཤག་ནག་ཁུང་ནང་ལ། མི་ཁ་ཤས་འཐོམ་སངས་བཅུག་པར་བྱས་ནས་ཅིག་རྒྱལ་བ་ཅིག་ཡོད་རེད་བསམ་བྱས་རོ། རྒྱལ་བ་རིན་པོ་ཆེ་ཁོང་གིས་དེ་འདྲས་ཀྱི་ཐུགས་བསམ་བཞེས་དགོས་པ་རེད། ང་ཡིན་ནའི་ང་ཁོང་ཁྲོ་ཁྱོན་ནས་མེད་ད། ཁྱེད་རང་ཚོ་ང་ལ་སྡུག་ཅག་ག་ཚོད་ལབ་ན་ལབ་རོ། ངས་རྒྱུ་མཚན་དྲང་གི་རེད་ད། རྒྱུ་མཚན་དྲང་གི་རེད་རོ། རྒྱུ་མཚན་ཡང་དག་པ་ཤེས་སོང་ན་རོ། ངས་དགོངས་དག་ལབ་གི་རེད་ད། ང་ལ་ཁྱད་ཆོས་དེ་ཡོད་རེད་ད། ག་ཅི་ཟེར་ན་ང་ནང་པའི་ཆོས་འདི་ག་ས་scientific point of view ནས་ལྟ་དགོས་རོ། ནང་པའི་ཆོས་དེ་རྨོངས་དད་ནང་བཞིན་འགྲོ་གི་ཡོད་མ་རེད་ད། ནང་པའི་ཆོས་དེ་scientific base ལ་འགྲོ་ཡི་འདུག་རོ། ཨོ། ང་ལས་ཡག་ག་ཤེས་ཀྱི་འདུག་ན་ཡིན་ད་ཡིན། བཀྲ་ཤིས་བདེ་ལེགས་ལབ་ནས་ངས་ལམ་སང་ཁ་ཤས་ཡར་རྒྱས་འགྲོ་གི་རོ་དེ། ད་ངས་ཤེས་རྒྱུ་དེ་ང་རང་རང་ཡིན་ལབ་སོང་ན་རོ། ང་འདི་ནང་པའི་ཆོས་ཤེས་ཀྱི་ཡོད་མ་རེད། ནང་པའི་ལྟ་གྲུབ་དེ་ངས་མགོ་ཚོས་ཀྱི་ཡོད་མ་རེད། དེ་ཡིན་དུས་རོ། ད་རིང་ངས་ཁྱེད་རང་ཚོ་གསལ་པོ་ཞེ་པོ་ཅིག་བཟོས་ཡོད་ད། ད་ཁྱེད་རང་ཚོ་དྲི་བ་ཡོད་ན་དྲི་བ་དྲིས་ཤོག་དྲི་བ་མེད་ན་ང་ནི་ད་ལ་སོགས་ལ་འགྲོ་བཞག་གི་ད། དངོས་གནས་བཤད་མ་རེད། དུས་ཚོད་དངོས་གནས་ཁོ་རང་འུ་ཐུག་ཅིག་བཤད་རྒྱུ་ཡིན། ནིའུ་ཡོག་ལ་བསྡད་ཀྱི་ཡོད་རེད་བ། ཁ་ཤས་ཧམ་པ་བཤད་ཀྱི་འདུག་བ། ཚེ་ཐར་ལགས་ཀྱིས་དེ་ཚོ་ཧམ་པ་བཤད་ཀྱི་འདུག་བ། སྐད་འབོད་ཡོང་གི་མི་འདུག་སྐད་འབོད་ཁྱེད་རང་ཚོ་མགོ་ཁྲིད་རྒྱུ་ཡོད་ན་ང་ཚོ་ཡོང་གི་མ་རེད། ཁྱེད་རང་ཚོ་བོད་ཀྱི་རྒྱལ་དར་མ་འཁྱེར་བ་བྱས་ཆུ་བཞི་སྒང་དྲུག་རྒྱལ་དར་འཁྱེར་འགྲོ་གི་འདུག་བ། ཁྱེད་རང་ཚོ་འདི་ག་ས་བློ་བཟང་སེང་གེ་འདི་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཕྱག་གཉིས་གསུམ་པ་ཁྱེད་རང་ཚོ་འདི་སྤྱི་ཁང་ལ་ཡོང་གི་མི་འདུག་བ། ཁྱེད་ཚོ་ལ་ཡིད་ཆེས་ག་འདྲ་བྱེད་དགོས་རེད། ཁྱེད་ཚོ་རྡོག་རྩ་གཅིག་སྒྲིལ་འདི་རུ་བ། ཁྱེད་རང་ཚོ་གཅིག་པོ་རུབ་རུབ་བཟོས་ནས་རྡོག་རྩ་གཅིག་སྒྲིལ་ལབ་དགོས་རེད། དངོས་གནས་མི་རིགས་ཀྱི་རྡོག་རྩ་གཅིག་སྒྲིལ་འདི་ཁྱེད་རང་ཚོ་གི་བསམ་བློ་འདི་བཏང་དགོས་པ་མ་རེད། ད་ནིའུ་ཡོག་སྡེ་བ་གི་100% tariff to attract industrial investor back to the USA. I understand that. འདི་སྐད་ཆ་འདི་རུ་ང་ཚོ་རྗེས་ལ་བཤད་དགོས་རེད་བ། ད་ལྟ་tariff གི་ད་ངས་ད་འདི་ག་ས་རྒྱ་ནག་སྟོབས་ཤུགས་ག་ཚོད་ཡིན་པ་དེ་འོ་འདི་སྐད་ཆ་བཤད་དགོས་རེད་བ། དེ་ཡིན་དུས་ད་འདི་སྐད་ཆ་tariff གི་འདི་subject ཁོ་ན་ད་རྦད་ལོགས་ཀ་བཞག་དགོས་རེད། ད་ལྟ་སྐད་ཆ་འདི་རུ་བ་fresh fresh ཁ་སང་རང་བྱུང་རྒྱུ་ཅིག་ཡོད་རེད་བ། འོ་འདི་བཤད་དགོས་རེད། དེ་འདྲ་རེད། དེ་ཡིན་དུས་ཐུགས་རྗེ་གཟིགས་རོགས་བྱེད་རོགས། སྤྱི་ཚོགས་ལ་དངོས་གནས་སེམས་པ་རྣམ་དག་བྱེད་དགོས་དེ་དཔེ་སོ་སོ་ནང་མི་ཡིན་ནང་བཞིན་བསམ་བློ་བཏང་བ་ཞིག་ན་རོགས། སེམས་པ་ཡིན་ན་སྐྱིད་པོ་འདུག་ད་ངས་སྐད་ཆ་དྲང་པོ་ཡིན། ངའི་སྤྱི་ཚོགས་དེ་སེམས་པ་མ་བིན་དེ་ཚོ་ང་ཁྱོན་ནས་དགའ་གི་མི་འདུག་མ་བིན་དེ་ཚོ་ངས་རེ་རེ་བྱས་ནས་མ་ནང་ནས་སྤུ་བཏོན་པ་ནང་བཞིན་བཏོན་ཐུབ་དགོས། ད་ང་འདི་ལོ་20་འགྲོ་ཚར་རོགས། ངས་འགོ་ཚུགས་རོགས་ད། སུ་དེ་སེམས་པ་རྣམ་དག་བྱེད་མཁན་རེད་དོ། སུ་མ་བིན་བྱེད་མཁན་རེད་དོ། སུ་ཡར་པ་ར་ལ་དོན་བྱེད་རོགས་ཨ། དེ་འདི་ག་ས་ཙག་སྒྲ་སྤར་མཁན་རེད་དོ། ངས་རེ་རེ་བྱས་ནས་འགོ་ཚུགས་དགོས་ད། སུ་གིས་བེད་སྤྱོད་བཏང་གི་འདུག་ལྷག་བསམ་ལ་ཡ་ཁ་ཤས་ཡོད་རེད། ལྷག་བསམ་བསྟོད་ར་ཞེ་པོ་ཅིག་བཏང་མཁན། དངོས་གནས་དངོས་ཡོད་གནས་ཚུལ་ལ་རོགས་ཡ་ཡ་མེད་བཏང་གི་འདི་ཡོད་རེད་ད། ད་ང་གོ་ཆོད་བཏང་ཐུབ་མ་རེད་ད། ང་བེད་ཁོ་ར་ཨ། ཀ་བ་ལ་མ་སོང་ནས་ར་ཀ་བ་བརྟན་པོ་ཞེ་པོ་ཅིག་ཡོད་རེད་ད་ང་། ག་དུས་ལོ་མང་པོ་དཀོན་མཆོག་གསུམ་པ་དཀའ་ངལ་འཕྲད་པའི་སྐབས་ལ་ངེད་ཀྱིས་འདི་པི་རིན་སི་པལ་འདི་བློས་བཏང་ཡོད་མ་རེད། དཀའ་ངལ་འཕྲད་པའི་སྐབས་ལ་མི་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་ཕུ་ཤོར་གི་འདུག་ཨ། ཕུ་ཤོར་གི་འདུག་ཨ། དཀའ་ངལ་འཕྲད་པའི་སྐབས་ལ་སྐྱིད་པོ་སྐབས་ལ་ད་ཕུ་ཤོར་གི་མ་རེད། དཀའ་ངལ་འཕྲད་པའི་སྐབས་ལ་ཕུ་ཤོར་གི་རེད་བ། ང་ཕུ་ཤོར་ཡོད་མ་རེད་ད། བརྟན་པོ་ཡོད་རེད། ཀི་ལེ་རི་ཊི་གཙང་མ་གཙང་རྐྱང་ཡོད་རེད། ད་ཅིག་ཡོད་རོ། ང་ག་རེ་བྱེད་ཀྱི་ཡོད་པ་དེ་ངས་གཙང་མ་གཙང་རྐྱང་བྱས་ད་ཤེལ་སྒོ་ནང་ལ་ལྟ་ཡོད་ན་ཞིག་ལྟ་ཐུབ་ཀྱི་རེད། དེ་ཡིན་དུས་འདི་ག་ས་ལི་ཌར་འདི་ཚོ་གིས་གླགས་འཁེལ་གི་མ་རེད་ང་ལ། ལི་ཌར་མ་བིན་འདི་ཚོ་ངས་ལམ་སང་མགོ་ཚོས་ཀྱི་འདུག་བ། ལི་ཌར་མ་བིན་སུ་ཡིན་པ། སོ་སོ་ཁེ་ཕན་ཆེད་དུ་བྱེད་མཁན་ལམ་སང་མགོ་མཐོང་གི་འདུག་མི་དེ་ད་མ་བིན་རེད་ཤག་ལབ་ཀྱི་ཡོད་རེད་བ། ཁ་ནས་མ་ལབ་ནས་མི་དེ་ཚོ་ད་མ་བིན་རེད་ཤག་ལབ་ཀྱི་ཡོད་བ། ལི་ཌར་ཡིན་ན་ལི་ཌར་ནང་བཞིན་ཅིག་ཡ་ཡུ་བཙན་མཁན་ཅིག་བྱེད་དགོས་རེད་བ། ཡོད་མ་རེད། སོ་སོ་རྦད་དེ་གོ་བརྒྱ་ཆ་70་སོ་སོ་བཞག་བརྒྱ་ཆ་30་དེ་ཕ་མི་མང་ལ་ཞེ་པོ་ཅིག་བསམ་བློ་བཏང་བར་ཅིག་འདི་ལི་ཌར་ལབ་གི་མ་རེད། འདི་ཡིན་དུས་ང་ལ་དགའ་དགོས་རེད་ཧ་གོ་དེ། ངས་དྲང་པོ་དྲང་བཞག་བཤད་དགོས་རེད་བ། དེ་བྱས་ནས་ང་ལ། ངས་འདི་འདྲས་ད་རེས་འདི་སྐད་ཆ་བཤད་དུས་ངས་དགྲ་ཁ་ཤས་བཟོས་ཚར་ད། དགྲ་ཁ་ཤས་བཟོས་ཚར་ད། དེ་འདི་སུ་ཆེད་དུ་བཤད་རྒྱུ་རེད་ཟེར་ན་ངའི་ཆེད་དུ་ནི་མ་རེད་བ། མི་མང་ཆེད་དུ་རེད་བ། མི་མང་ཡག་ག་དེ་ཚོ་ལ་དངོས་གནས་ཁོ་རང་ད་མི་མང་ལ་རྒྱུ་དག་ཡོད་མ་རེད་ད། ང་དཀའ་ངལ་འཕྲད་པའི་སྐབས་ལ་ཡ། ད་ཁོང་ཚོ་གི་འདོད་པ་མ་ཁེངས་རྒྱུ་ཅིག་ངས་བྱས་པ་ཞིག་ན་རུ། ཁོ་རང་ཚོ་མགོ་མ་ཚོས་བྱས་ངས་མགོ་ཚོས་ནས་སྐད་ཆ་བཤད་རྒྱུ་ཅིག་བཤད་པ་ཞིག་ན་རུ། ཨ་ནི་མི་མང་ད་ག་རང་ད་ལྟ་ང་ལ་བསྟོད་ར་བཏང་བསྡད་མཁན་ཅིག་རུ། ད་ག་རང་ང་ལ་ཡ་རྦད་དེ་ཁོ་རང་འདི་བྱེད་ཀྱི་རེད་ད། ག་ས་དགྲ་ནང་བཞིན་གཏོང་བྱེད་ཀྱི་རེད། ཡོད་མ་རེད། ག་ས་རྒྱུ་དག་མེད་རྒྱུ་རུ། རྒྱུ་དག་ཡོད་པ་ཞིག་ན་མི་དེ་གིས་ནམ་སྔ་མ་ནས་ཁོ་ལས་ཀ་འདི་འདྲ་ཅིག་བྱེད་རྒྱུ་སླེབས་འདུག་ད། རྒྱུ་དག་ཡོད་མཁན་ཅིག་ནི་མི་དེ་དངོས་གནས་ཁོ་རང་གཅིག་ནང་བཞིན་རེད་འདུག་ཨ། དངོས་གནས་ཁོ་རང་མི་རིགས་ཆེད་དུ་བསམ་བློ་བཏང་གི་འདུག་ཨ་ཟེར་བྱས་བསམ་བློ་དེ་འཁོར་གི་མ་རེད། ཁོ་ད་རེས་ཁ་སང་སྐད་ན་བི་ཌི་ཡོ་ཁོ་ཚོ་གིས་གཏུབ་བྱས་ཡར་མར་གཏུབ་བྱས་འདི་སྐད་ཆ་འདི་བཤད་རྒྱུ་ཅིག་ཁོ་རང་ཚོ་གིས་འདི་ག་སྔོག་བསྡད་ཀྱི་རེད། སྔོག་དུས་མཐོང་ཡོང་དུས་རེད་བ། ང་སྡུག་ནང་ཚུད་ཚར། ཞིབ་འཇུག་བྱེད་ཀྱི་མ་རེད། ག་རེ་ལབ་ཀྱི་འདུག་ག་འདི་སུ་ག་འདི་རེད་ད་ཟེར་ལ་ལྟ་གི་མ་རེད། འདི་འདྲའི་ཐབས་སྐྱོ་བོ་རེད། མི་མང་ཡང་ཐབས་སྐྱོ་བོ་རེད། ད་འདི་ཡིན་དུས། བོ་ཊམ་ལའིན་དེ་རྒྱུ་དག་ནང་ལ་ཐུག་ཡོང་འདུག་བ། དེ་ཕྱིན་ནས་ང་ཉི་མ་ཁ་ཤས་ཡིན་ལ་རྒྱུ་དག་གི་སྐད་ཆ་ཤུགས་ཆེན་པོ་ཞིག་བཤད་ཡིན། མི་ཁོ་རང་ལ་གཟུངས་གཞུག་ཁོ་རང་ལ་རྒྱུ་དག་མེད་རྒྱུ་ཡིན་ན་རེད་བ། མི་འདི་ལ་ག་རེ་མོ་ག་རེ་བྱེད་ཟེར་ནས་རེད་བ། འདི་བསྡད་ས་སྤྲད་སོང་ན་རྐྱང་ས་དགོས་རེད། རྐྱང་ས་སྤྲད་སོང་ན་ཁ་ལག་དགོས་རེད། ཚང་མ་འདི་རྗེས་ལ་ཨ་ནི་ཁོ་རང་གི་འཇོན་ཡོད་དོན་དུ་བྱེད་ཀྱི་འདུག་རྒྱུ་དག་མི་འདུག་ཟེར་ལབ་དགོས་ད་ངས། བོ་ཊམ་ལའིན་དེ་རྒྱུ་དག་མི་གི་DNA་ཁོ་རང་ལ་སྐྱོན་འདུག་DNA་ཁོ་རང་ལ་དཀའ་ངལ་འདུག DNA་ཁོ་རང་ལ་རེད་བ་པོ་རོབ་ལེམ་ཡོད་ན། Something is wrong. You can't change the DNA་རེད་བ། རྒྱུ་དག་ཅིག་ཡོད་རེད། རྒྱུ་དག་དེ་ངས་གྲུ་གུ་རེད་བ། ང་ལྐུགས་པ་མ་རེད་བ། ང་ག་ཅིག་ནས་སྐད་ཆ་དེ་འདྲའི་ཡག་པོ་བཤད་ཀྱི་ཡོད། དངོས་གནས་རྒྱུ་མཚན་དྲངས་ནས་བཤད་སོང་ནས་ཉན་གྱི་མི་འདུག་ཨ་ནི་ཡང་རྒྱལ་བ་རིན་པོ་ཆེ་ཁོང་གིས་དེ་འདྲའི་རྩ་ཆེན་པོ་བྷི་ལུ་པི་རིན་ཊི་བསྟན་བཞག་རྒྱུ་དེ་ཁོང་ཚོ་མགོ་ཚོས་ཀྱི་མི་འདུག་གང་དེ་ཡིན་ན་བསམ་དྲན་དེ་སྤྱི་ཚོགས་ནང་ལ་ཆོ་མེད་རྒྱུ་དེ་ཚོ་བཙན་རྒྱབ་བསྡད་འདུག་སྤྱི་ཚོགས་ནང་ལ་ཆོ་མེད་རྒྱུ་དེ་ཚོ་དེ་མ་བིན་བཤད་བསྡད་འདུག་དེ་འདི་ག་ས་སྐྱེ་དམན་ཆུ་སྐྱིད་ལབ་མཁན་འདུག་ཆུ་སྐྱིད། ཆུ་སྐྱིད་ལབ་མཁན་དེ་སྐྱེ་དམན་ཐེབས་ཆག་ཞེ་པོ་ཅིག་རེད་ད། མ་བིན་ཁོ་རང་བཤད་རེད་ད། ང་ལ་ངའི་མིང་ཆད་བཟོ་ཡ་ཅིག་རེད། ཧང་སང་ང་དེ་ཁུངས་ལུང་སྐྱེལ་ཡ་དང་མོ་སྐྱེ་དམན་དེ་ངས་དེ་འདྲའི་ཡག་པོ་བྱས་ཡིན། མོ་དེ་རེབ་ཀེ་སི་གཅིག་རེད་ལ་ཅིག་དང་པོ་ལག་པ་འཆང་ཡིན་ང་རེད། འདི་ང་ལ་ད་བོད་པ་སྤྱི་ཚོགས་ནང་ལ་ངོ་ཤེས་མི་འདུག་ལག་པ་འཆང་བྱས་ངས་དཀོན་མཆོག་མོ་སྐད་གྲགས་ཆེན་པོ་བཟོས་སོང་། ད་རྗེས་ལ་དཀོན་མཆོག་གསུམ་ང་ལ་དཔེ་ད་ཉི་མ་གཅིག་ཐུག་མྱོང་ཡོད་མ་རེད། ད་སྐད་ཆ་འདྲ་མ་འདྲ་བཟོས་བྱས་རོ། ད་དཔེ་ད་ཡུ་ཊུབ་ནང་བླུགས་བྱས་དཔེ་ད་ཁོ་རང་མ་བིན་བཤད་ནས། མ་བིན་བཤད་བྱས་རོ། ང་ནག་པོ་བཟོ་ཡ་གི་ཐབས་ཤེས་བཏང་འདུག་ང་མགོ་སྒུར་གི་མ་རེད་ད། ཁྱེད་རང་ཧ་གོ་རོགས། ཁྱེད་ཚོ་ང་ག་འདྲ་ག་འདྲ་དཀའ་ངལ་ནང་ལ་ཚུད་ཚར་རེད། ད་ལྟའི་མགོ་སྒུར་ཡོད་མ་རེད། ཁ་ཤས་ང་ལ་ཆོ་མེད་རྒྱུ་མཐོང་གི་ཡོད་རེད་དེ། ཡིན་ནའི་མི་འགྲམ་ལ་སླེབས་སོང་ན་ངས་ཁུངས་ལུང་སྐྱེལ་ཡ་ཡོད། མི་རེ་རེ་བྱས་ནས་རོ། ལྷག་བསམ་ཁྱེད་རང་ལ་འདི་ལབ་གི་འདུག་ང་ཚོ་ལྟ་ན་མཐོང་ཆུང་ལ་འདི་མཐོང་གི་འདུག་ཁྱེད་རང་གིས་འདི་འདི་བྱས་ཤག་ལབ་སོང་ན་ངེད་ཀྱིས་འགྲེལ་བཤད་རྒྱག་ཡོང་དུས་རོ། ཁ་བཏང་གིན་བཟོས་བཞག་གི་ཡོད་ད། ཁོ་ཚོས་སུ་པར་ཕི་ཤལ་ལེ་ཝེལ་ལ་ལྟ་ལྟ་བྱས་སྐད་ཆ་བཤད་དགོས་རོ། ལྷག་བསམ་ཞིབ་ཚགས་པོ་དང་འགྲོ་དགོས་རོ། གཏིང་ཟབ་པོ་ཐོག་ནས། འགྲོ་ཡོང་དུས་ཡང་རྗེས་ལ་དགོངས་དག་ལབ་ཡི་འདུག་དོ། རྗེས་ལ་ཨོ་ང་ཚོ་འདི་འདྲ་བསམ་གི་ཡོད་དེ་འདི་འདྲ་རེད་མི་འདུག་ཨ་ལབ་ཀྱི་ཡོད། འདི་མ་གཞི་བཤད་ཡ་ཡོད་མ། མདུན་ལ་ཤོག་ད་ལ་མདུན་ལ་ཡོང་ཕོད་ཀྱི་མ་རེད་ད། ག་ཅི་ནས་མདུན་ལ་ཡོང་ཕོད་ཀྱི་མ་རེད། མདུན་ལ་ཡོང་ཡ་ལ་ཀ་རེ་ཇི་དེ་དགོས་རེད་བ། ཀ་རེ་ཇི། ཅི་ག་ས། དྲང་བདེན་གྱི་སྤོབས་པ་དེ་དགོས་རེད་བ། དྲང་བདེན་གྱི་ཀ་རེ་ཇི་དེ་དགོས་རེད་བ། འདི་ཡོད་མ་རེད། དེ་རིང་སྐད་ཆ་རེད་བ་དཔེ། མགོ་ཚོས་མཁན་ཅིག་ཡིན་ན་རེད་བ། སྐད་ཆ་དེ་དངོས་གནས་ཁོ་རང་ཡོན་ཏན་ཡོད་ད། མགོ་མ་ཚོས་མཁན་ཅིག་ཡིན་ན་རེད་བ། ཐབས་ཆག་ཞེ་པོ་ཅིག་གཏོང་དགོས་ད། ད་སོ་སོ་རག་ལས་ད། ད་ནི་ངས་བོད་མི་རིགས་ཆེད་དུ་ལས་ཀ་དེ་སྐད་ཆ་བཤད་ཡོད་ད། མི་དེ་ཚོ་ལ་མཛུབ་གུ་བཙུགས་བྱས་སྐད་ཆ་བཤད་ཡོད་ད། ད་དགྲ་བཟོས་ཚར་ད་ངས། ད་འདི་ཚོ་སྣང་བ་འགྲོ་གི་མ་རེད་བ། ངས་ག་ཅིག་བི་ཌིའོ་ལྟ་གི་རེད་བ། སྣང་བ་འགྲོ་གི་མ་རེད་བ། ཨ་ནི་ངས་གང་ལ་བམ་གང་ཐུབ་ཐུབ་བླུག་ཡ་ཊ་རའི་བྱེད་གི་ད། བསྟན་འཛིན་ཆོས་འཕེལ་ལགས་བཀྲ་ཤིས་བདེ་ལེགས། Good morning. Good morning, brother. དུས་འདི་རྣམ་པ་ཚོ་རེད་བ། ཐུགས་བསམ་ཡག་པོ་བཞེས་རོགས་གནང་རེད་བ། ད་ལྟ་རྒྱལ་བ་རིན་པོ་ཆེ་ནང་བཞིན་དངོས་གནས་ཁོ་རང་ང་ཚོ་ང་ག་རེ་བསམ་གྱི་ཡོད་ལ། བཅོམ་ལྡན་འདས་འགྲམ་ལ་ཡོད་ན་ག་རེ་ཕིལ་བྱེད་ས་རེད་ཁྱེད་རང་ཝོ། ང་འདི་ནང་བཞིན་བསམ་གྱི་ཡོད་པ། ད་རྒྱལ་བ་རིན་པོ་ཆེ་ང་རང་གི་བི་ཞུ་ལའི་ཛི་བྱས་བྱས་བཅོམ་ལྡན་འདས། བཅོམ་ལྡན་འདས་རེད་ཤག་བསམ་གྱི་ཡོད་ང་རང་གི། འདི་བསམ་རོགས་ང་བསོད་བདེ་ཆེན་པོ་ཞེ་པོ་ཅིག་རེད་བ། I'm so fortunate མི་འདི། ཁོང་གི་ནང་བཞིན་དངོས་གནས་ཁོ་རང་ཐུགས་སེམས་བཞེས་མཁན། དངོས་གནས་བྱམས་དང་སྙིང་རྗེ་འཛམ་བུ་གླིང་ལ་ག་རེ་མོ་ག་རེ་བྱས་སོང་ནས་བོ་ཊམ་ལའིན་དེ་བྱམས་དང་སྙིང་རྗེ་སླེབས་རེད། བོ་ཊམ་ལའིན་དེ་རེད་བ། དེ་འཛམ་བུ་གླིང་ལ་ཞི་བདེ་དགོས་མཁན་རྐྱང་ཡོད་རེད། ཡ་བྱས་མ་བྱས་ག་རེ་མོ་ག་རེ་བྱས་སོང་ནས་བྱམས་དང་སྙིང་རྗེ་ནང་སླེབས་འདུག་དེ་རྒྱལ་བ་རིན་པོ་ཆེ་ཁོང་གིས་སྔོན་མ་ནས་གསུངས་ཚར། ད་སྔོན་མ་ང་ཚོ་ཐོབ་མ་སོང་དུས་སྐབས་ལ་ཁོང་གིས་རི་པིཊ་བྱས་བསྡད་དགོས་ད། རི་པིཊ། ཨེ། བྱམས་དང་སྙིང་རྗེ། བྱམས་དང་སྙིང་རྗེ། བྱང་ཆུབ་སེམས། བྱང་ཆུབ་སེམས་ལ་བྱེད་རོགས། དཀོན་མཆོག་སྟོང་ཕྲག་མང་པོ་གསུངས་ཚར་ད། Well immunized, if so, nation interest versus individual. Individual, no, ཨ་རི་གི་ཨིན་ཌི་བི་ཇུ་ལིསི་ཊི་རེད་བ། འདི་ཨ་རི་གི་བསམ་བློ་བཏང་སྟངས་རེད་བ། ང་ཚོ་ཕྲུ་གུ་དེ་ཚོ་ད་ཨིན་ཌི་བི་ཇུ་ལ་ཞེ་པོ་འདུག་བ། ང་ཚོ་ལ་འདི་ལབ་ཡོད་མ་རེད། ང་ཚོ་གི་ཇེ་ནེ་རེ་ཤན་ཅིག་ཡོད་རེད་བ། Those who came from, like, you know, India, who studied in, like, in Tibetan schools, རེད་བ། ང་ཚོ་ལ་ག་རེ་ལབ་ཡོད་རེད་ཟེར་ན། རང་ལས་གཞན་རྩ་ཆེན་པོ་རེད། ད་དམིགས་བསལ་གྱི་ཕ་མ་གིས་ཡག་པོ་ཞེ་པོ་ལབ་ཤག་ཕ་མ་གིས་རེད་བ། ཕ་མ་གིས་མིན་ཕ་མ་རེད་ད། ཕ་མ་གིས་ཡག་པོ་ཞེ་པོ་ལབ་ཤག་ང་ལ། ད་ལྟ་ང་འདི་དེ་ག་རེ་ཆགས་ཡ་ཅིག་རེད་བ། ཕ་མ་བཀའ་དྲིན་ཡིན་བསམ་འདུག་ཕ་མས་ཀྱིས་རང་ལས་གཞན་རྩ་ཆེན་པོ་རེད་ད་ཟེར་འདུག་བ། འདི་ཡག་པོ་ཞེ་པོ་ཅིག་ཆུང་ཆུང་ཁོ་རང་ནས་ཡག་པོ་ཞེ་པོ་ཅིག་བླུགས་ཤག་ང་ལ། ཨ་ནི་རྒྱུ་དག་ལ་ཡ་ཅིག་ཡོད་རེད། རྒྱུ་དག་ལ་ཡ་ཅིག་ཕ་མས་ཀྱིས་ཡག་པོ་ཞེ་པོ་བླུགས། ད་འདི་བྱས་ཏེ་ང་རང་གི་སྤུ་གུ་ལ་ཡ་གི་འདི་ཐོག་ལ་ང་ཚོ་གཉིས་ག་དུས་ནས་འཛིང་བསྡད་ཀྱི་འདུག་ང་ཚོ་གཉིས་དེ་རྒྱུ་དག་འདི་དགོས་རེད་ད། རང་ལས་གཞན་རྩ་ཆེན་པོ་དེ་རྒྱུ་དག་དགོས་རེད་ད་ལབ་ཅིག་རོ། ངས་ཤུགས་ཆེན་པོ་ཞེ་པོ་ཅིག་བཤད་དགོས་རེད་ད་དེ། ཁ་ཅིག་ཨ་རི་གི་འདི་ག་ས་འདི་ཡང་འདི་འདུག་ཨིན་ཌི་བི་ཇུ་ལ་ཞེ་པོ་འདུག་འདི་འདི་རེད། ད་ད་རེས་འདི་ཙམ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། གཟིམ་འཇག་གནང་གོ། ད་ང་ཡ། ད་ལས་ཀ་བྱེད་དགོས་ར། དེ་རྗེས་ལ་ཡང་ཁ་ཤས་ག་རེ་ལབ་ཀྱི་ལ། རིང་པོ་ཞེ་པོ་འདུག་བ་ལབ་ཀྱི་རེད། ཁ་ཤས་ཡང་སྐད་ཆ་མི་འདུག་ལྗིད་ཁོག་ཆེན་པོ་བཤད་རྒྱུ་དེ་ཡོད་རེད་བ། དེ་མགོ་ཚོས་མ་རེད། ད་ག་རེ་བྱེད་དགོས་ད། དུས་ཚོད་བཏང་རྒྱུ་དེ་ལས་རེད་བ། ཐུགས་རྗེ་ཆེ་ཡོད་མ་རེད། རྒྱུ་དག་མི་འདུག་རྒྱུ་དག་མེད་རྒྱུ་རེད་ཤག་ལབ་དགོས་བ་ད་ངས། དུས་ཚོད་བཏང་རྒྱུ་དེ་ལ་རེད་བ། སྐད་ཆ་དངོས་གནས་ཁོ་རང་མི་རིགས་ལ་ཕན་ཐོགས་པའི་སྐད་ཆ་བཤད་རྒྱུ་དེ་ལ་ཐུགས་རྗེ་ཆེ་ཡོད་མ་རེད་ད། རིང་དྲགས་ཤག་ད་ད་ལྟའི་ཌི་མཱན་འདྲ་བོ་སྤྲད་ནས་མི་འདུག་ཧ་ལམ་མོ་སུ་ན་འདི་ཚོ་གིས་ང་ལ་པེ་ཤག་ཞེ་པོ་ཅིག་སྤྲད་ནས་བཞག་རྒྱུ་ནང་བཞིན། དངོས་གནས་བྱས་ན་སྐད་ཆ་འདི་ཚོ་དོན་གཅོད་ཀྱིས་བཤད་དགོས་རེད་བ། དངོས་གནས་བྱས་ན་སྐད་ཆ་འདི་ཚོ་སྤྱི་འཐུས་ཀྱིས་བཤད་དགོས་རེད་བ། དངོས་གནས་བྱས་ན་སྐད་ཆ་འདི་ཚོ་རེད་བ། ཀོ་མུ་ནི་ཊི་ལི་ཌར་འདི་ཚོ་གིས་བཤད་དགོས་རེད་བ། འདི་ཚོ་བཤད་ཐུབ་ཀྱི་ཡོད་མ་རེད་ད། བཤད་ཀྱི་ཡོད་མ་རེད། ཧ་གོ་ནས་གོ་མེད་གཏོང་ནས་བསྡད་ཀྱི་ཡོད་རེད་ད། ད་ང་སེམས་པ་མ་བཟོད་པ་ཅིག་བཤད་ཀྱི་ཡོད་རེད་ད་དེ། ཐུགས་རྗེ་ཆེ་དུ་ཕར་གཡུག་ཞུ་རོགས། ད་ལྟའི་ལྷག་བསམ་འགྲིག་མི་འདུག་ཟེར་ལབ་ཀྱི་རེད། ཁ་ཅིག་ཏུ་རྒྱུ་དག་ཡོད་མ་རེད། རྒྱུ་དག་མེད་ན་ཚ་བཞག་ལ་ཁྱོད་མི་ངོ་ཤེས་མི་འདུག་ཨ། མི་ཡག་ག་དང་སྡུག་ག་མི་གི་དེ་ག་རེ་བྱེད་ཀྱི་འདུག་མི་དེ་ག་རེ་བྱེད་ཀྱི་འདུག་མི་དེ་གི་ད་ལྟ་བར་དུ་ག་རེ་ག་རེ་བྱས་ཤག་མི་དེ་གི་འདི་འདི་ག་འདྲས་བསམ་བློ་ག་རེ་བཏང་འདུག་མི་དེ་ཀུན་སློང་ག་རེ་འདུག་ཧ་གོ་གི་མི་འདུག་ཨ། རྒྱུ་དག་མེད་དུས་ཨ་ནི་ཚར་རེད། ད་ག་ཅི་ནི་མི་དེ་གཙང་མ་གཅིག་ནང་བཞིན་སྐྱོ་མ་འདྲེས་པ་ནང་བཞིན་ཡག་ག་དང་སྡུག་ག་ཧ་མ་གོ་ན་ཚར་རེད། ད་རྒྱལ་བ་རིན་པོ་ཆེ་ཁོང་གིས་ག་རེ་གནང་ཤག་ད་ལྟ་བར་དུ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་གནང་འདུག་གནང་གི་འདུག་ད་ལྟ་འདི་ཚོ་གཏིང་ཟབ་པོ་མགོ་མ་ཚོས་ན་རྒྱུ་དག་མེད་ན་མགོ་ཚོས་མ་རེད་བ། ཁོ་ལྟ་ཡག་ཁོ་རང་ཉོབ་གི་རེད། ཁོ་ལྟ་ཐུབ་གི་མ་རེད། ཉན་ཐུབ་གི་མ་རེད། ག་ཅི་ཟེར་ན་ཁོ་ཕྱོགས་ཞེན་ནང་ལ་འགྲོ་ཚར་རོ། NY བདེ་བ་སྐྱིད་ལགས། Oneness has no borders, whereas nation has its borders. Confusion. Oh, that's true. ཁྱེད་རང་གི་ལོ་རྒྱུས་འདི་རུ་བ། འདི་ག་ས། Oneness ལ་བོ་ཌར་དགོས་མ་རེད། Oneness ལ་འདི་རུ་བ། བོ་ཌར་དགོས་མ་རེད་བ། ཨ་ནི་འདི་ག་ས་ཡ། འདི་ག་ས་ལུང་པ་རེ་རེ་ལ་བོ་ཌར་ཡོད་རེད་བ། འོ་འདི་ང་མགོ་ཚོས་འདུག I know that. བ། འདི་ཡང་ཊོ་པིག་འདི་དཔེ་གཏིང་ཟབ་པོ་ཞེ་པོ་ཅིག་འགྲོ་དགོས་རེད་ད། གཏིང་ཟབ་པོ་ཅིག་ཞེ་པོ་ཅིག་འགྲོ་དགོས་རེད་བ། འདི་ད་ནི་ཁྱེད་རང་གི་དྲི་བ་འདི་རེད་བ། སེམས་པའི་ནང་ལ་བཞག One day we will talk about specific for this topic. འདི། Oneness has no borders, whereas nation has its borders ལབ་ཀྱི་ཡོད་རེད་བ། འདི་ཀོན་ཕིའུ་ཞན་རེད། ད་མགོ་མ་ཚོས་མཁན་དེ་ཚོ་ཀོན་ཕིའུ་ཞན་ཆགས་ཀྱི་རེད་བ། ཡིན་ནའི་His Holiness གི་གསུང་ཡ་དེ་རེད་བ། It's beyond our imagination རེད་བ། ད་འདི་ཀོན་ཕིའུ་ཞན་ཡོད་རེད། ང་ཡི་འདི་འདྲ་ཀོན་ཕིའུ་ཞན་ཆགས་མྱོང་བ། ཡིན་ནའི་འདི་ཁྱེད་རང་གི་ཊོ་པིག་དེ་ is very relevant, especially in this, like, you know, century རེད་བ། Oneness དང་ཨ་ནི་འདི་ནེ་ཤན་ག་ཅིག་ཡ་འདི་གི་བོ་ཌར་ཡོད་རྒྱུ་དང་ཝན་ནེས་ལ་བོ་ཌར་མེད་རྒྱུ་ཅིག་ཡོད་རེད་བ། འོ་དེ་ཀོན་ཕིའུ་ཞན་རེད། ད་དངོས་གནས་ཀོན་ཕིའུ་ཞན་རེད། འདི་ཊོ་པིག་འདི་རེད་བ། གཞུག་མ་ང་ཚོ་སྐད་ཆ་བཤད་ཆོག་གི་རེད་འདི་ཐོག་ལ། ལ་ག་ས་ལེ་པར་སན་པར་སི་པེག་ཊིབ་ནས་རེད་བ། འདི་ག་ས་པར་སི་པེག་ཊིབ་ནས་རེད་བ། འོ་དེ་ང་ཚོ་བགྲོ་གླེང་བྱས་དེ་དཔེ་གལ་ཆེན་པོ་རེད། འདི་ཐོག་ལ་རེད་བ། ང་ཚོ་ཡང་བོད་པ་མང་པོ་ཞེ་པོ་ཅིག་ཡང་ཁ་ནས་ཝན་ནེས་ལབ། སོ་སོ་གི་སྒོ་འགྲམ་ལ་མི་ཡོང་བཅུག་མ་རེད། བོད་པ་ནང་ལ་ཁ་ཤས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ལག་བྱེད་རོགས། སྤྱི་ཚོགས་ལ་ཞབས་ཕྱི་ཞུ་གི་མ་རེད། ཨ་ནི་ག་རེ་བྱས་རེད། འགྲོ་བ་རིགས་དྲུག་ཁ་ནས་ལབ་དགོས་ད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ན་ཚ་མ་ཡོང་བ་ཤོག་ནད་ན་ཚ་དེ་ཚོ་མ་ཡོང་བ་ཤོག་ཨ་ནི་རྦད་དེ་ཁོ་རང་ལམ་འགྲོ་གྱུར་པ་ཤོག་རྦད་དེ་འཛམ་གླིང་ལ་ཞི་བདེ་གནས་པ་ཤོག་ཨེ་རེད་མེད་རེད་ལབ་བྱས། ཨ་ནི་མང་པོ་ཅིག་ག་མཇལ་དར་ཕུལ། ཨ་ནི་ག་བསང་བཏང་འདྲ་མ་འདྲ་བྱེད་ཀྱི་རེད་བ། སྤྱི་ཚོགས་ལ་ཞབས་ཕྱི་ཞུ་དགོས་མ་རེད། སྤྱི་ཚོགས་ལ་ཞབས་ཕྱི་ཞུ་དགོས་ཤོག་ལབ་ཞུ་ན་ང་ཁ་ཆག་སོང་། སྣ་ཆག་སོང་། མགོ་ན་སོང་། ང་རྐུབ་རྡོལ་སོང་ལབ་མཁན་རྐྱང་རྐྱང་རེད། དེ་དུས་ཀོན་ཕིའུ་ཞན་ནང་ལ་ཚུད་དགོས་རེད་ད། མགོ་ཚོས་དགོས་མ་རེད། Confused། དེ་འདྲ་རེད། དེ་དུས་སྐད་ཆ་དེ་རྗེས་ལ་ཡིན་རེད་བ། ཚང་མ་ལ་བཀྲ་ཤིས་བདེ་ལེགས།